ཀྱི་ཕྱིར། ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་ཇི་བཞིན་དམ་པའི་ཆོས་ཉན་ཅིང་གནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་གསུང་ལས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྤྱོད་འཆབ་པར་བྱེད་པ་དེ་ཡིས་ནི། གང་ཞིག་མེ་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་ནི་ཆེས་རབ་བླུན་པ་ལགས་གསུངས་ནས། འཇིག་རྟེན་འདིའི་ནང་ན་སྤྱིར་རིན་པོ་ཆེ་དང་། ལྷག་པར་དུ་གསེར་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་ཅིག་འཇིག་རྟེན་དུ་གྲགས་པ་དང་། འཇིག་རྟེན་པའི་རྟོག་པས་བཏགས་པ་རེད། སྤྱིར་བཏང་བེད་སྤྱོད་དང་བྱ་བ་བྱེད་པའི་ངོས་ནས་བལྟས་པ་ཡིན་ན། གསེར་དང་ཟངས་དང་ལྕགས་དང་ཤིང་ལ་སོགས་པ་ལ་ཡང་རང་བཞིན་གྱིས་རིན་ཐང་ཆེ་ཆུང་ཡོང་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། ཡིན་ན་ཡང་འཇིག་རྟེན་གྲགས་ཚོད་དང་རྟོག་པས་བཏགས་ཚོད་ལ་ཡང་གསེར་ཟེར་ཡ་དེ་ཞེ་པོ་གོང་ཆེན་པོ་ཡིན་པ་དང་། ད་འཇིག་རྟེན་སྤྱི་ཡོངས་ནང་ནས་དེ་རིན་ཐང་ལ་བརྗོད་རེད་པ། བྱས་ཙང་འཇིག་རྟེན་པས་ད་གནའ་སྔ་མོ་ནས་ད་ལྟའི་བར་དུ་གསེར་དེ་རྩ་ཆེན་པོ་བརྩི་བ་རེད། དེ་འདྲ་བའི་གསེར་ལས་གྲུབ་པའི་སྣོད། བ་ལམ་ལ་སོགས་པ་རིན་པོ་ཆེ་རིན་ཐང་ཅན་མང་པོས་ཕྲ་རྒྱན་གྱིས་མཛེས་པར་བྱས་པ། དེ་འདྲས་ཀྱིས་བེད་སྤྱོད་ཡག་པོ་མ་བཏང་བ་བྱས་ནས། བཙོག་པ་ཆགས་ཡ་དང་། སྐྱུག་མེར་ཆགས་ཡ་བྱས་ནས་བེད་སྤྱོད་བཏང་པ་ཡིན་ན། ད་འཇིག་རྟེན་ཕལ་པ་དེ་ཚོས་དེ་འདྲའི་བེད་སྤྱོད་བཏང་མཁན་དེ་མི་དེ་ལ་བླུན་པོ་ཤེས་རབ་མེད་པ་ཅིག་ལ་བརྩི་གི་རེད་པ། ལྐུགས་པ་ར་ཅིག་བརྩི་གི་རེད་པ། སྣོད་རྩ་ཆེན་པོ་དེ་རྩ་ཆེན་པོ་ཡིན་པ་མ་ཤེས་པ་བྱས་ནས་གང་བྱུང་མ་བྱུང་བེད་སྤྱོད་བཏང་གི་འདུག་ཟེར་ནས། ད་དེ་དཔེ་ལ་བཞག་ན། གང་ཞིག་མེ་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་ནི་ཆེས་རབ་བླུན་པ་ལགས། ད་དེ་ཞེ་དྲག་དེ་འདྲའི་བེད་སྤྱོད་བཏང་མཁན་དེ་ཧ་ཅང་གི་བླུན་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་མིའི་ལུས་རྟེན་ལ་སྐྱེ་བ་བླངས་ནས། སྐྱེ་བ་བླངས་པ་ཙམ་དུ་མ་ཟད་པའི་དལ་འབྱོར་ཚང་བའི་མིའི་ལུས་རྟེན་ཅིག་ལ་སྐྱེ་བ་བླངས། བླང་དོར་གྱི་གནས་ཕྲན་བུ་ཤེས་མཁན་དེ་ཚོས་མིའི་ལུས་རྟེན་གྱི་སྟེང་ནས་གཏན་དུ་ཕན་པའི་ཆོས་དང་དགེ་བའི་བྱ་བ་མ་བསྒྲུབས་པ་བྱས་ནས། སྡིག་པའི་ལས་ལ་ཡང་མིའི་རྟེན་དེ་བསྐུལ་བ་དེ། ཆེས་རབ་བླུན་པ་ར་ཆེས་རབ་ཚིག་གཉིས་སྦྱར་ནས། ད་དེ་ལས་ཧ་ཅང་གི་བརྒྱ་ཕྲག་བརྒྱ་འགྱུར་མང་པོས་བླུན་པ་རེད་གསུང་དགོས་རེད། དེ་རེད་ཡ་རེད་པ། མིའི་རྟེན་ལ་ཡང་སྡིག་པའི་ལས་བྱས་པ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་རྟེན་གཞན་པ་གང་གི་ཐོག་ནས་ཀྱང་སྡིག་པ་ཚད་ཀྱི་སྟོབས་ཆེན་པོ་བྱེད་མི་ཐུབ་པ་མཚམས་མེད་ལྔ་ལ་སོགས་པ་དེ་ཚོས་མིའི་ལུས་རྟེན་བྱས་ཡོད་རེད་པ། བྱས་ཙང་མིའི་ལུས་རྟེན་གྱི་ཐོག་ནས་སྡིག་གི་ག་རེ་བྱས་པ་ཡིན་ན་སྟོབས་ཆེ་བ་ཡིན་ཙང་། མི་རུ་སྐྱེས་པའི་རྗེས་ལ་ཡང་མིའི་ལུས་རྟེན་དེ་སྡིག་པའི་བྱ་བ་ལ་བསྐུལ་བ་དེ་བྱས་ཏེ། གསེར་གྱི་སྣོད་རིན་པོ་ཆེས་སྤྲས་པ་ངན་སྤྱོད་བྱ་བའི་ཆེད་དུ་བེད་སྤྱོད་བཏང་བ་ལས་ཀྱང་བླུན་ཚབས་ལྐུགས་ཚབས་ཆེ་བ་རེད་གསུངས། བགྱིས་པ་ནི་ཆེས་རབ་བླུན་པ་ལགས། འོ་དེ་འདྲ་ཡིན་ཙང་། ང་རང་ཚོས་རང་གིས་རང་ལ་ཡ་ལྐུགས་པ་དང་གླེན་པའི་གྲས་ལ་མི་བཞག་ཡག་གི་འདུན་པ་ཅིག་ཡོད་པ་ཡིན་ན། ཨ་ནི་མིའི་ལུས་རྟེན་དེ་བེད་སྤྱོད་ཡང་དག་པ་ཅིག་བཏང་དགོས་ཡ་དང་། གལ་སྲིད་བེད་སྤྱོད་ཡང་དག་པ་ཅིག་བཏང་མ་ཐུབ་པ་ཡིན་ན་ཡང་། བེད་སྤྱོད་ལོག་པ་ལ་ཡ་སྐྱེ་བ་མང་པོ་ངན་སོང་མུ་མཐའ་མེད་པའི་གནས་སུ་འཁྱམ་དགོས་ཡག་གི། སྡིག་པ་གསོག་ཡག་གི་བེད་སྤྱོད་ལོག་པ་ལ་མི་བཏང་ཡག་ཅིག་བྱེད་དགོས་ཡག་དེ་གལ་ཆེན་པོ་རེད། ད་དེ་འདྲ་བའི་མིའི་ལུས་རྟེན་དེ་ བེད་སྤྱོད་ལོག་པ་ལ་མ་ཕྱིན་པ་དང་། བེད་སྤྱོད་བཟང་པོ་ཡོང་ཡག་གི་རྒྱུ་རྐྱེན་རེ་བ་ག་པར་ཐུག་པ་རེད་ཟེར་ན། དགེ་སྡིག་བླང་དོར་གྱི་གནས་ལ་བློ་གྲོས་མ་རྨུགས་པ་ཅིག་ཡོད་པ་ཡིན་ན། ཨ་ནི་དེ་མིའི་ལུས་རྟེན་ཡིན་ན་ཡང་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡག་གི་རེ་བ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་དགེ་སྡིག་བླང་དོར་གྱི་ཚུལ་ལ་ཕྱོགས་རིས་པ་དང་རགས་པ་ཙམ་མ་ཡིན་པའི་ཕྱོགས་ཐམས་ཅད་ནས་ཡག་པོ་ཅིག་ཤེས་ཡག་གི་འབད་རྩོལ་བྱེད་དགོས་པ་རེད། ད་དེའི་ཆེད་དུ་ཆོས་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་ཐོས་བསམ་བྱེད་པ་ལས་ལྷག་པའི་མིའི་རྟེན་ལ་སྙིང་པོ་ལེན་པའི་ཚུལ་མགྱོགས་པོ་དང་ཆ་ཚང་བ་ལས་སླ་པོ་ཅིག་ནས་ཤེས་ཐུབ་ཡག་གི་གཞུང་ལུགས་གཞན་དཀོན་པོ་རེད། དཀོན་པོ་རེད་ཅེས་མ་གཞི་ད་མེད་པ་རེད་ཟེར་ཡ་རེད་ཅེས་ལབ་པ་ཡིན་ནའི་འགྲིག་ཡ་རབ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་ངེས་པར་དུ་ད་རེས་དལ་བའི་རྟེན་བཟང་ལན་གཅིག་ཐོབ་པའི་སྐབས་འདི་དོན་མེད་ཆུད་ཟོས་མ་སོང་བ་བྱས་ནས་སྙིང་པོ་ཡང་དག་པ་ཅིག་ལེན་དགོས། ད་སྙིང་པོ་ལེན་པའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་དགོས་པ་ཅིག་འདུག་ཟིན་པ་རེད། ད་དམ་པའི་ཆོས་དེ་ཡང་ཁོས་ཆོས་གང་བྱུང་གིས་མི་ཆོག་པར། འདྲེན་པ་མཉམ་མེད་སྟོན་པ་ཤཱཀྱ་ཐུབ་པས་ལེགས་པར་གསུངས་པའི་སྡེ་སྣོད་གསུམ་གྱི་ཆོས་མདོ་སྔགས་གཉིས་དང་བཅས་པ་ཡོངས་སུ་རྫོགས་པ་གནད་བསྡུས་པ་ཅིག་གི་ཆོས་ཤིག་གསན་ཐུབ་པ་ཡིན་ན། དེ་ཞེ་དྲག་གི་རླབས་ཆེ་བ་ཡིན་ཙང་དེ་འདྲ་བའི་ཆོས་ཤིག་གསན་སྙམ་པས། མདོར་ན་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཐོབ་པ་ཡང་དག་པར་རྫོགས་སངས་རྒྱས་གོ་འཕང་རིན་པོ་ཆེ་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པས། ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་སེ་ཡིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། སྐལ་ལྡན་སྐྱེས་བུ་སངས་རྒྱས་སར་བགྲོད་པའི། ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་དཔལ་ཆོས་རྗེ་ཙོང་ཁ་པ་ཆེན་པོའི་ཐུགས་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོ། སྙིང་པོའི་གནད་ཐམས་ཅད་མ་ཚང་མེད་པར་གང་ཟག་གཅིག་འཚང་རྒྱ་བའི་ལམ་རིམ་གྱི་རིམ་པར་བྲིས་པ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་མདོ་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལས་ས་བཅད་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་དང་། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་ཆོས་ལ་ངེས་ཤེས་ཇི་ལྟར་བཙལ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཅས་བཞི་ཡོད་པའི་ནང་ནས། མཛད་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བའི་ས་བཅད་གཉིས་པོ་གསུངས་ཟིན་པ་ཡིན། ད་འཆི་བ་གཉིས་དང་ལྡན་པའི་བྱང་ཆུབ་ལམ་གྱི་རིམ་པའི་ཆོས་ལ་ཡང་ངེས་ཤེས་ཇི་ལྟར་བཙལ་དོན་ལ་ཡང་། ཆོས་ཉན་པའི་ཚུལ་དང་། བཤད་པའི་ཚུལ་དང་། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ཟེར་བྱས་ནས། གསུམ་བྱས་ནས། ཉན་པའི་ཚུལ་བཤད་པའི་ཚུལ་མཇུག་ཐུན་མོང་དུ་ཇི་ལྟར་བྱ་བ་གསུམ་བྱས་ནས་འདུག་ཟིན་པ་རེད། ད་དེའི་ནང་གི་ས་བཅད་དང་པོ། ཆོས་ཉན་པའི་ཚུལ་དེ་རེད། ད་ཉན་པའི་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས་ནས། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ། ཉན་ཚུལ་དངོས་བཅས་འདུག་སེ། ད་དེའི་དང་པོ་ཆོས་ཐོས་པའི་ཕན་ཡོན་བསམ་པ་ཟེར་ཡ་དེ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་སྟེ་ཞེས་པ་ལ་སོགས་པ་ནས་གསུངས་པ་ནང་བཞིན་གྱི། ཆོས་ཐོས་པ་ལ་བརྟེན་ནས་མི་ཤེས་པའི་རྨོངས་པའི་མུན་པ་བསལ་བྱས་ཤེས་རབ་ཀྱི་སྣང་བ་རྒྱས་དགོས་པ་ཡིན་ཙང་ཆོས་ཐོས་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ། ངེས་པར་དུ་དྲན་པར་བྱས་ནས་ཆོས་ཐོས་པ་ལ་སྤྲོ་བ་སྐྱེ་དགོས་ཡ་བྱས། ད་ཆོས་ཐོས་པ་ལ་སྤྲོ་བ་སྐྱེས་པ་ཙམ་མ་ཡིན་པས། ཆོས་དང་ཆོས་སྨྲ་བ་ལ་གུས་ཞབས་དང་རིམ་གྲོ་དགོས་རེད། ཆོས་ཞེས་པ་དེ་གང་ཉན་པར་བྱ་བའི་ཆོས་དེ་དང་ཆོས་སྨྲ་བ་ཟེར་རང་ལ་དེ་སྟོན་མཁན་གྱི་བླ་མ་དེ་གཉིས་ཆ་ལོག་ལ་ཡ་གུས་ཞབས་དང་རིམ་གྲོ་ཚད་ལྡན་པ་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་དེ་གཉིས་སྔོན་དུ་སོང་བའི་རྗེས་ལ་ཡ་ཆོས་ཉན་པའི་ཚུལ་དངོས་བྱས་ནས་འདུག་ཟིན་པ་རེད། ད་ཆོས་དང་ཆོས་ཐོས་པའི་ཕན་ཡོན་བསམ་པ་དེ་ད་ཞུས་ཟིན་པ་བྱས། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ་ཟེར་ཡ་དེ། ཆོས་ལ་ཡ་དཔེར་ན་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ཡིན་ན། ཆེ་བ་བཞི་དང་ཁྱད་ཆོས་གསུམ་ལ་སོགས་པའི་ཡོན་ཏན་དེ་ཚོ་བསམ་ནས་བྱང་ཆུབ་ལམ་གྱི་རིམ་པའི་ཆེ་བ་དེ་ཚོ་ཤེས་པར་བྱས་ནས་གུས་ཞབས་བྱེད་ཡ་བྱས། ཆོས་སྨྲ་བ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་ནས། མ་གུས་པ་ལྔ་ལ་སོགས་པ་མེད་པའི་ཉོན་མོངས་མེད་པའི་བློས་ཨ་ནི་གུས་ཞབས་བྱེད་ཡ་བྱས་འདུག་ཟིན་པ་རེད། ད་དེའི་རྗེས་ལ་ཡང་ཆོས་ཉན་པའི་ཚུལ་དངོས་དེ་རེད། ཆོས་ཉན་པའི་ཚུལ་དངོས་དེ་ལ་ཡང་འགལ་ཞིང་གནོད་ཀྱི་སྐྱོན་གསུམ་སྤང་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཏེ་ད་ཆོས་ཉན་པའི་སྐབས་ལ་ཡང་ངེས་པར་དུ་དགོས་ཡག་གི་རིམ་པ་དེ་དེ་ཡིན་པ་རེད། ད་དང་པོ་འགལ་ཞིང་གནོད་ཀྱི་སྐྱོན་གསུམ་སྤང་ཟེར་ཏེ་གནོད་ཀྱི་སྐྱོན་དེ་ལ་ཡང་སྣོད་དྲི་མ་ཅན་ལྟ་བུའི་སྐྱོན། ཀུན་སློང་མ་དག་པ། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། ཆོས་ལ་ཡིད་མ་གཏད་པ། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། ཆོས་ཐོས་པ་བྱས་ཏེ་ཡིད་ལ་དྲན་པས་བཟུང་མ་ཐུབ་པ་བྱས་ནས་ལམ་སང་ལམ་སང་བརྗེད་འགྲོ་ཡ། དེ་འདྲ་བོ་དེ་ཕྱིའི་སྣོད་ལ་ཡ་སྐྱོན་ག་འདྲ་ཡོང་གི་ཡོད་པ་དེ་དཔེ་ལ་རེ་བཀོད་ནས། དེ་ལྟ་བུ་མ་ཡིན་པའི་སྣོད་ཀྱི་སྐྱོན་གསུམ་སྤང་དགོས་ཡ་དེ་གསུངས་པ་རེད། སྣོད་ཀྱི་སྐྱོན་གསུམ་པོ་དེ་མ་སྤངས་པ་ཡིན་ན་ཆོས་ཉན་པ་དེ་ཚད་དང་ལྡན་པ་ཅིག་ཆགས་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་དེ་ཀུན་སློང་རྣམ་པར་དག་པ་བྱེད་ཡ་བྱེད། དེ་དང་ཆབས་ཅིག་ཏུ་ཆོས་ལ་དོན་གཉེར་ཆེན་པོའི་ཐོག་ནས་གོ་སྒྱུར་དང་ལྟ་སྒྱུར་བརྩོན་འགྲུས་ཀྱིས་ཡག་པོ་བྱས་ཉན་ཡ་བྱེད། ནི་གང་ཉན་པ་དེ་ག་ཚོད་ཐུབ་ཐུབ་ཀྱིས་བློ་ལ་ངེས་པར་བྱེད་ཐབས་ཤིག་བྱས་ཏེ་སྣོད་སྐྱོན་གསུམ་སྤོང་ཚུལ་དེ་རེད། ད་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་ཡ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དམིགས་བསལ་གྱི་གསུང་ཚུལ་ཅིག་རེད། དེ་འདྲ་ཡིན་ཙང་འདུ་ཤེས་དྲུག་གི་ནང་ནས་འདུ་ཤེས་དང་པོ་དེ། རང་ལ་ནད་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཆོས་སྟོན་པ་པོ་ལ་ཡང་སྨན་པ་མཁས་པའི་འདུ་ཤེས། ཆོས་ཉམས་སུ་ལེན་པའམ་ཆོས་ཐོས་པ་ལ་བརྟེན་ནས་རང་ལ་ཕན་ཐོགས་པ་དེ། ནད་གསོ་བའི་འདུ་ཤེས། ནད་དང་བཅས་པ་ནད་གསོ་བའི་འདུ་ཤེས། འོ་ད་དེ་འདུ་ཤེས་བཞི་པོ་དེ། ཆོས་ཉན་པའི་སྐབས་ལ་ཡང་མེད་དུ་མི་རུང་བའི་འདུ་ཤེས་བཞི་པོ་དེ་རེད། དེའི་ནང་ནས་ཀྱང་རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ཡ་དེ་གལ་ཆེ་ཤོས་ཡིན་པ་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་ཚད་དང་ལྡན་པ་བྱུང་བ་ཡིན་ན། འདུ་ཤེས་གཞན་པ་དེ་བྱས་ཏེ་རང་བཞིན་གྱིས་ཡོང་ཐུབ་ཡ་རེད་པ་ཅིག་རེད། གང་ཡིན་ཟེར་ན། ཆོས་ཉན་པའི་འདུན་པ་དེ་རང་གི་རྒྱུད་ལ་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་། རྒྱུད་མ་ཞི་བར་བྱེད་པའི་ཉོན་མོངས་ཀྱི་བློ་མང་པོ་ཡོད་པ་དེའི་དབང་གིས། སྤང་བྱའི་ཉོན་མོངས་པའི་བློ་དེ་ཚོ་རང་ལ་དཀའ་ངལ་སྤྲད་ཀྱི་ཡོད་པ་དང་། དེ་ལས་ཐར་བར་འདོད་པའི་འདུན་པ། དེ་ལས་ཐར་བར་འདོད་པའི་འདུན་པ་དང་དེ་ཐར་བའི་ཐབས་དེ་ལ་ཆོས་མ་གཏོགས་མེད་པ་ཤེས་པ་ཅིག་ཆོས་ཉན་པ་ཡིན་ན། གང་ཉན་པ་དེ་ཉམས་ལེན་ལ་ཐེབས་ཐུབ་ཡག་གི་རེ་བ་ཡོད་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས་མེད་ན་ཆོས་ཉན་པ་ཡིན་ན་ཡང་གཟབ་གཟབ་བྱས་ནས་ཉན་པ་ཡིན་ན་ཡང་། ཅི་ཡི་ཤེས་བྱའི་མཐའ་རྒྱ་གཅོད་པའི་ཚུལ་རབ་ཅིག་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན། ཐ་སྙད་ཀྱི་རིག་གནས་དང་ཐུན་མོང་བའི་རིག་གནས་དང་བཟོ་ཡི་གནས་ལ་སོགས་པ་དེ་ཚོ་ཡང་བླ་མའི་རྩ་ནས། དགེ་རྒན་གྱི་རྩ་ནས་ཉན། དཔེ་ཆ་ནས་ཀློག་དེ་འདྲ་བྱས་ཡ་བྱེད་ཀྱི་ཡོད་རེད་བ། བརྡ་སྤྲོད་ཀྱི་གཞུང་རབ་ཅིག་དང་། སྙན་ངག་གི་རྒྱན་ལ་སོགས་དེ་འདྲ་ཡང་དགེ་རྒན་རྩ་ནས་ཉན་ཡ་དང་། ད་དེ་ལ་བརྟེན་ནས་ཚིག་རྒྱན་ཕུན་སུམ་ཚོགས་པ་ཡོང་ཡ་ཅིག་དང་། བཟོ་ཡི་གནས་རབ་ཅིག་ཡིན་ན། ཚེམ་བུ་རྒྱག་ཡ་ཡིན་ནའི་རེད། ལྷ་བྲིས་ཡ་ཡིན་ནའི་རེད། དེ་བཟོ་ཡི་གནས་ཤེས་ཡ་ཅིག་མ་གཏོགས། དེ་ལ་བརྟེན་ནས་རང་གི་སེམས་རྒྱུད་མ་རུངས་པ་དེ་བཅོས་ནས། སེམས་རྒྱུད་ཆོས་དང་མཐུན་པར་འགྲོ་ཡག་གི་ཐབས་ཡང་ཡོད་མ་རེད་ལ་རེ་བ་ཡོད་མ་རེད། དེ་བྱེད་དུས། དེ་ཤེས་པ་ཡིན་ན་རང་ལ་ཁེ་ཕན་ཅིག་ཡོང་གི་རེད་བསམ་པ་རབ་བྱེད་མ་གཏོགས་པའི་ཤེས་པ་ལ་བརྟེན་ནས། ཤེས་བྱ་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་སྤངས་བྱས་རང་གི་རྒྱུད་དེ་མ་དག་པ་ནས་དག་ཏུ་འགྲོ་ཡ་དང་། མ་སངས་པ་ནས་སངས་འགྲོ་ཡ་བྱེད། རང་གི་ཤེས་རྒྱུད་འགྱུར་བ་བཏང་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་མ་རེད་བ། བྱས་ཙང་དམ་པའི་ཆོས་ཉན་པའི་སྐབས་ལ་ཡང་ངེས་པར་དུ་རང་ཉིད་ལས་དང་ཉོན་མོངས་པའི་འཆིང་བས་བཅིངས་པ་ཡིན་པ་དང་། དེ་ལས་གྲོལ་དགོས་ཡོད་པ་དང་། འཆིང་བས་བཅིངས་པ་ཡིན་ཙང་རང་ཉིད་ནད་པ་ལྟ་བུ་ཡིན་པ། ནད་པ་ལྟ་བུ་ཡིན་པའི་འདུ་ཤེས་དེ་ཚད་ལྡན་པ་བྱུང་བ་ཡིན་ན། དེ་ཆོས་ཉན་པའི་སྐབས་ལ་ཡང་ཕྱིའི་གོ་ཆ་གཅོད་པ་ཙམ་དུ་མ་བཞག་པ་བྱས་ནས་རང་གི་རྒྱུད་ལ་སྦྱར་ཡག་གི་ཐབས་ཤེས་བྱེད་ཡག་གི་རེ་བ་དེ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་ཙང་རང་ལ་ནད་པ་ལྟ་བུའི་འདུ་ཤེས་བྱས་དེ་གལ་ཆེ་ཤོས་ཆེ། ཁ་སང་ངས་ཞུས་པ་ནང་བཞིན་རེད། འདུ་ཤེས་བཞི་པོ་དེ་སྡོང་པོ་བཀོད་པའི་མདོའི་ནང་ལ་གསུངས་པ་ཅིག་རེད། སྡོང་པོ་བཀོད་པའི་མདོའི་ནང་ལ་དེ་ནང་བཞིན་གྱི་འདུ་ཤེས་བཞི་བཞི་བྱས་པའི་བཞི་ཚན་རྣམ་གྲངས་དགུ་གསུངས་ཡོད་རེད། བྱས་ཙང་དེ་དགོས་ག་ལབ་པའི་དོན་དག་སྙིང་པོ་དག་རེད། སྦྱིན་པ་ལ་དཔེར་སྦྱར་བ་ཡིན་ན་རང་ལ་སྦྱིན་པ་ལྟ་བུའི་འདུ་ཤེས། དེ་ནས་དབུལ་པོ་ལ་དཔེར་སྦྱར་ན་རང་ལ་དབུལ་པོ་ལྟ་བུའི་འདུ་ཤེས། ད་ག་ནང་བཞིན། དེ་ནས་འགྲུལ་པ་ལྟ་བུའི་འདུ་ཤེས། ཚོང་པ་ལྟ་བུའི་འདུ་ཤེས། ལ་སོགས་པ་དེ་འདྲའི་བུ་ལྟ་བུའི་འདུ་ཤེས་ལ་སོགས་པ་དེ་ཚང་མ་ལ་གང་ལྟར་རང་ཉིད་ཀྱི་སྡུག་བསྔལ་དེ་ཤེས་པར་བྱས་ནས་འདུ་ཤེས་དེའི་ཐོག་ནས་དེ་ནས་ཆོས་སྟོན་པ་པོ་ལ་ཡང་དེ་ལས་གཞན་པའི་འདུ་ཤེས་བཞག་དང་། ཆོས་ལ་ཡང་དེ་རང་གི་དཀའ་ངལ་དེ་སེལ་བའི་ཐབས་ཡིན་པ་རེ་བཞག་ཡ་དེ་འདུག་སེ་བྱས་པ་རེད་བ། འདུག་སེ་བྱས། ད་དེའི་རྗེས་ལ་ཡང་ཆོས་དེ་སྟོན་པ་སངས་རྒྱས་ནས་བྱུང་བ་ཡིན་ཙང་། སྟོན་པ་སངས་རྒྱས་ལ་སྐྱེས་བུ་དམ་པའི་འདུ་ཤེས། དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས། བླ་མའི་རྩ་ནས་སློབ་མའི་ཆོས་ཉན་པ་ལ་བརྟེན་ནས་ཆོས་ཀྱི་འཁོར་ལོ་གི་འཁོར་རྒྱུན་དེ་མ་ཆད་པ་བྱས་ནས་གཅིག་ནས་གཅིག་ཏུ་འགྲོ་ཐུབ་ཡ། རང་གི་རྙེད་པ་དེ་ཡང་གཞན་ལ་ཕར་བཤད་ནས་འགྲོ་ཡ་ཐུབ་འདུག་བྱས་ནས་དམ་པའི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། འོ་དེ་འདུ་ཤེས་དེ་དྲུག་པོ་དེ་ཆོས་ཉན་པའི་སྐབས་ལ་ཡང་ངེས་པར་དུ་དགོས་ཡ་གཅིག་དང་། རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་ཚད་ལྡན་པ་བྱུང་ཡིན་ན། འདུ་ཤེས་གཞན་པ་དེ་ཚོ་དེ་ཙམ་གྱིས་དཀའ་ཚེགས་བྱེད་མ་དགོས་པར་རང་བཞིན་གྱིས་ཡོང་ཐུབ་ཡ་གཅིག་ལས་སླ་པོ་ཡོད་རེད། དེ་ལས་འདི་ལྟ་བུའི་མཐུན་རྐྱེན་འདུ་ཤེས་དྲུག་ལྡན་པ་བྱས་ནས། འོ་དེ་འདྲ་གི་སྒོ་ནས་ཉན་དགོས་ཡོད་པ་བཅས་འདུག་སེ་ཡིན་པ་རེད། ད་དེ་ཡན་ཆད་ཀྱིས་ཆོས་ཉན་པའི་ཚུལ་དེ་མདོར་བསྡུས་ཀྱི་འདུག་སེ་འགྲིག་པ་བྱས། ད་དེའི་རྗེས་སུ་ཆོས་བཤད་པའི་ཚུལ། ཆོས་བཤད་པའི་ཚུལ་དེ་ལ་ཡང་ས་བཅད་རྣམ་པ་བཞི་བྱས་ནས་ད་ཕལ་ཆེར་ལུང་དེ་འགྲོ་ཡ་ཡིན་པ་འདྲ། གཉིས་པ་ཆོས་བཤད་པའི་ཚུལ་ལ་བཞི། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིགས་གཅིག་པ་བསམ་པ་དང་། སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་དུ་བཤད་པ་དང་མི་བཤད་པའི་ཁྱད་པར་རོ། ད་འདི་ས་བཅད་དེ་ཡ་གི་ཐ་མ་དང་ཆོས་ཉན་པའི་ཚུལ་དང་གཅིག་པ་རང་གཅིག་རེད། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་བྱེད་འདུག་ཟིན་པ་རེད། དེ་ཡི་དང་པོ་ཆོས་བཤད་པའི་ཕན་ཡོན་བསམ་པ་ནི། ཆོས་བཤད་པ་པོས་ཀྱང་ཆོས་དེ་ཆོས་ཅན་ཉོན་མོངས་ཅན་མི་འགྱུར་བ་ཉིད་དུ་ཇི་བཞིན་དུ་ཞེས་གསུངས་པ་ལྟར་ཆོས་ཅན་ཉོན་མོངས་ཅན་དུ་མི་འགྱུར་བ་གལ་ཆེ་སྟེ། གལ་ཆེ་དེ་ནི་འབུལ་བ་སོགས་ཨེ་ཡོང་སྙམ་པ། རྙེད་པ་ལ་སྤྲོ་བ་དང་སློབ་མ་མང་པོས་བཀུར་སྟི་སོགས་ཨེ་ཡོང་སྙམ་པ་དང་། དྲེགས་པ་དང་བྲལ་བ། ཁེ་གྲགས་དང་སྙན་གྲགས་སོགས་ཨེ་ཡོང་སྙམ་པ་རྣམ་པས་ཕྱེ་ན་ཕན་ཡོན་ལས་ཉེས་དམིགས་ཆེ་ཞིང་། བསོད་ནམས་ཆེན་པོ་ཉམས་ནས་བསོད་ནམས་ཉམས་ནས་འགྲོ་བ་ཡིན། ཐ་ན་རྣམ་སྨིན་ཙམ་ལ་ཡང་མི་ལྟ་བར་སྙིང་རྗེ་ཆེན་པོས་མི་ལྟ་བར་སྙིང་རྗེ། སློབ་མ་ལ་ཨེ་ཕན་རེ་བས་བྱེད་པ་ཞིག་དགོས། ཆོས་སངས་རྒྱས་ཚུལ་ཡེ་ཤེས་རྒྱ་མཚོས། ཆོས་སངས་རྒྱས་ཡེ་ཤེས་རྒྱ་མཚོས་ཆོས་བཤད་དབང་བསྐུར་བྱེད་དུས་ནམ་རྒྱུན་འདྲ་ཞིག་འདུག་སྟེ། འབུལ་བ་ཨ་མྱེས་ཀྱི་དུས་སོགས་དེ་ནས་སྐྱོ་འདུག་ཅེས་གསུངས་པ་ལྟར་མ་སོང་བ་དགོས། དེ་ལྟར་ཟང་ཟིང་ལ་མི་ལྟ་བར་ཆོས་བྱེད་པ་ནི་ཕན་ཡོན་ཆེ་སྟེ། ལྷག་བསམ་བསྐུལ་བའི་མདོ་ལས། བྱམས་པ་20པ་འདི་ནི་ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། ཆོས་ཅན་ཉོན་མོངས་ཅན་མིན་པ་ཟེར་ཡ་དེ། ཟང་ཟིང་མེད་པའི་ཆོས་སྦྱིན་པ་ཟེར་ཡ་གཉིས་པོ་དེ་མདོ་ནས་གསུངས་པའི་ཚིག་རེད། བྱས་ཙང་དེ་ཟང་ཟིང་ལ་མི་རེ་བ་དེ་ལ་ཡ་ཟང་ཟིང་མེད་པ་བྱས་ན་འགྲིག་གི་རེད། ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ། རྙེད་པ་དང་བཀུར་སྟི་སོགས་མི་འདོད་པར་ཆོས་ཀྱི་སྦྱིན་པ། སྦྱིན་པ་གང་ཡིན་པ་དེ་ཡི་ཕན་ཡོན་ཡིན། དེ་ཡི་ཕན་ཡོན་ཡིན་ཏེ། ཉེས་ཤུགས་གང་ཞེ་ན། ཉེས་ཤུགས་འདི་ནི་ཟང་ཟིང་མེད་ཆོས་ཀྱི་སྦྱིན་པ་སྦྱིན་པ་དང་། ཆོས་སྦྱིན་པ་རྙེད་པ་དང་བཀུར་སྟི་མི་འདོད་པར་ཆོས་ཀྱི་སྦྱིན་པ་སྦྱིན་པ་གང་ཡིན་པ་དེ་ཡི་ཕན་ཡོན་ཡིན་ཏེ། ཉེས་ཤུགས་གང་ཞེ་ན། དྲན་པ་དང་ལྡན་པར་འགྱུར་བ་དང་། ལྡན་པར་འགྱུར་བ་དང་། ལྡན་པ་དང་ལྡན་པར་འགྱུར་བ་དང་། ཤེས་པ་དང་ལྡན་པར་འགྱུར་བ་དང་། དེ་ནས་དེ་བས་ཤེས་རབ་རྗེས་སུ་ཐོབ་པར་འགྱུར་བ་དང་། འདོད་ཆགས་ཆུང་བར་འགྱུར་བ་དང་། ཉེ་དང་ཞེ་སྡང་ཆུང་བར་འགྱུར་བ་དང་། གཏི་མུག་ཆུང་བར་འགྱུར་བ་དང་། དེ་ཕྱིར་དེ་ལ་གླགས་མི་རྙེད་པར་འགྱུར་བ་དང་། སངས་རྒྱས་ཀྱི་གནས་ཀྱི་འགོད་པར་འགྱུར་བ་དང་། མི་མ་ཡིན་པ་རྣམས་ཀྱི་དེ་ལ་སོགས་པར་འགྱུར་བ་དང་། ལྷ་རྣམས་ཀྱི་དེ་ལ་སྦྱིན་བྱེད་པར་འགྱུར་དང་། མི་མཛའ་བ་དང་། མི་མཛའ་བ་རྣམས་ཀྱི་དེ་ལ་གླགས་མི་རྙེད་པར་འགྱུར་བ་དང་། དེའི་མཛའ་བཤེས་རྣམས་མི་བརྗེད་པར་འགྱུར་བ་དང་། ཚེ་བཙུན་པར་འགྱུར་བ་དང་། ཚེ་བཙུན་པར་འགྱུར་བ་དང་། དེ་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། མཁས་པས་བསྔགས་པར་འགྱུར་བ་དང་། དེའི་ཆོས་ཀྱི་སྦྱིན་པ་དེ་ཡང་རྗེས་སུ་དྲན་པར་བྱ་བར་ཡོད་པར་འགྱུར་ཏེ། ཞེས་གསུངས་པ་ལྟར་ཕན་ཡོན་20་འབྱུང་། དེ་ལྟ་བུའི་དྲན་པ་དང་ལྡན་པ་ནི་ཆོས་མི་བརྗེད་པ་དང་། དྲན་ལྡན་པ་ནི་དོན་དམ་སྒོམ་བྱུང་གི་ངེས་པ། བློ་ལྡན་པ་ནི་དོན་དམ་སྒོམ་བྱུང་གི་ངེས་པ་དང་། བློ་དང་ལྡན་པ་ནི་ཀུན་རྫོབ་བསམ་བྱུང་གི་ངེས་པ་དང་། བརྟན་པ་དང་ལྡན་པ་ནི་མི་འཁྲུགས་པ་དང་། བརྟན་པ་དང་ལྡན་པ་ནི་མི་འཁྲུགས་པ་དང་། ཤེས་རབ་ལྡན་པ་ནི་ཚོགས་སྦྱོར་གྱི་སྐབས་ཀྱི་འཇིག་རྟེན་པའི་ཤེས་རབ་དང་། འཇིག་རྟེན་ལས་འདས་པའི་ཤེས་རབ་ནི། མཐོང་ལམ་མཐོང་སྒོམ་གྱི་སྐབས་ཀྱི་ཤེས་རབ་ཡིན། ཡིན་ཚུལ་དང་། ཉི་ཤུ་པ་འདི་ལ་རྒྱུ་མཐུན་གྱི་འབྲས་བུ་དྲུག་བྲལ་འབྲས་བཞི་དང་འབྲས་དགུ་རྣམ་མཁྱེན་གྱི་འབྲས་བུ་གཅིག་བཅས་ཡོད་ཚུལ་སོགས་རྒྱས་པར་གསུངས། ཕན་ཡོན་གཞན་ཡང་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། སྦྱིན་པ་ཟང་ཟིང་དཔག་ཏུ་མེད་པ་སྦྱིན་པས་ཟང་ཟིང་དཔག་ཏུ་མེད་པ་སྦྱིན་པ་བས། རབ་ཏུ་བྱུང་བའི་ཆོས་ཚིགས་སུ་བཅད་པ་གཅིག་ཙམ་སྦྱིན་པ་བསོད་ནམས་ལྷག་པར་འདོད་དེ་ཕན་ཡོན་དེ་རྣམས་དྲན་ནས་དེ་དག་བདག་གི་བདེ་བའི་རྒྱུ་དུ་སྙམ་དུ་བྱེད། བདག་གི་བདེ་བའི་རྒྱུ་དུ་སྙམ་དུ་བྱེད། ཕན་ཡོན་ཆོས་དྲིས་དེ་ནས། ཤེས་པ་ཁོ་ན་ཙམ་མ་ཡིན་པར་དགེ་རྒན་དམ་པས་དགེ་ཕྲུག་ལ་དཔེ་ཆ་ཚུལ་བཞིན་ཁྲིད་པ་ཚུན་ཆད་ལ་ཡང་སྦྱོང་ཆོས་འདོན་ལྟ་བུའི་ཚེ་ཡང་མཐའ་སྐོར་དུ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 ་ལྷ་ཀླུ་དང་ལྷ་མི་མ་ཡིན་སོགས་མང་དུ་འདུས་པ་ལ་ཁྱད་པར་མེད་པའི་དུས་ན་ཕན་ཡོན་དེ་ལྟར་འབྱུང་། དཔེ་ཆ་ཕན་ཡོན་དེ་ལྟར་འབྱུང་། དཔེ་ཆ་འཛིན་སྐྱོར་བྱེད་པ་ཡང་དེ་ལྟར་ན་གཞན་ལ་སྐད་ཆ་བཤད་པ་ཚུན་ཆད་ཡང་བླང་དོར་གྱི་གཞན་ལ་སྐད་ཆ་བཤད་ཚུན་ཆད་ཡང་བླང་དོར་གྱི་གཞན་ལ་སྐད་ཆ་བཤད་པ་ཚུན་ཆད་ཡང་བླང་དོར་གྱི་གནས། གཞན་ལ་སྐད་ཆ་ཚུན་ཆད་ཡང་བླང་དོར་གྱི་གནས་བསྟན་ན་ཕན་ཡོན་ཆེན་པོ་འགྱུར་དོན་ན་བླ་མར་འགྲོ་མི་འགྲོ་ཁྱད་པར་ནི་ཡོད་གསུངས། འོན་ཀྱང་བླ་མར་འགྲོ་མི་འགྲོ་ཁྱད་པར་ནི་ཡོད་གསུངས། གཉིས་པ་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་ནི་ཐར་པ་ངོ་མ་བསྒྲུབ་པའི། རྒྱལ་ཡུམ་སྲོང་བཙན་སྟོན་པས་བསྟེན། རྒྱལ་ཡུམ་སྲོང་བཙན་སྟོན་པས་གཉིས་བསྟེན་ཞིང་ཞེས་སྲོང་བཙན་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་མདོ་སྡེ་གསུངས་པའི་ཚེ་ན་ཉིད་ཀྱི་ཕྱག་མཚན་བཟང་དཔེ་བྱད་ཀྱིས་བརྒྱན་པ་གསེར་གྱི་ཡང་མདོག་ཅན་པ་དམ་པའི་ཆོས་འཆད་པའི་གདན་བཤམས་པར་མཛད་པ་སོགས་ཆོས་ནི་སངས་རྒྱས་ཀྱིས་ཀྱང་བཀུར་བའི་ཞིང་ཡིན་པས་གུས་པ་ཆེན་པོས་བྱེད་དགོས་ཏེ། དེ་ཡང་དེ་བཞིན་དུ་བཀའ་སྩལ་སྟོན་པའི་དོན་རིག་པའི་ང་རྒྱལ་རྣམ་སྦྱར་བརྩེ་བའི་དོན་དུ་ཀུན་ལ་སོགས་པ་ཞུས་ནས་གསུངས་པའི་ཆོས་ཀྱི་ཆེ་བ་དེ་མཛད་པ་རེད། གཞན་ཡང་གཞན་དུ་ཆོས་སྐུ་ལ་སོགས་པ་སངས་རྒྱས་རྣམ་གསུམ་ཡིན་པས་མཚན་གྱི་ཇི་ལྟར་མཐོང་བ་དང་ལྡན་དུ་བསྟན་པ་ཚུལ་བྱེད་མཁན་མང་ཡང་ཤིན་ཏུ་ནས་མི་རུང་། ཆོས་ཀྱི་ཆེ་བ་དེ་ནི་ཆོས་ཀྱི་ཆེ་བའི་ཆེད་ནི་ཆོས་ཀྱི་ཆེ་བའི་ཆེད་ནི་དེ་ལྟར་དགོས་དོན་སྟོན་པ་སྟོན་པས་ཡིན་ན་བཀའ་དྲིན་དྲན་ནས་ནི་གུས་པ་ཆེ་བའི་གསུངས་པ་སོགས་དང་བརྗོད་བྱ་བའི་ཆོས་ལ་བསམ་པ་ནི་ལྟ་བུ་ངག་དབང་གྲགས་པའི་དཔེ་བརྗོད་བདག་ཉིད་སྒྲོ་དང་བཅས་པའི་ངག་དབང་གཞན་སྐྱོན་གླེང་དང་ཕྱིར་བཤོལ་དྲག་ཏུ་བ་འཁོར་ལོ་བྱམས་མགོན་འདུ་ཤེས་ལྔས་ཟིན་པའི་ཚུལ་བཞིན་བསྟེན། ཚུལ་བཞིན་བསྟེན་གྱི་བདེ་བའི་ཡོ་བྱད་བསམ་ཞེས་ཚུལ་བཞིན་བསྟེན་གྱི་བདེ་བའི་ཡོ་བྱད་བསམ་ཞེས་གསུངས་པ་ལྟར་གདམས་ངག་གི་གནད་ཆེ་བ། གདམས་ངག་གི་གནད་འགག་ཆེ་བ་ན་བསོད་ནམས་ཆེ་དེ་མི་མཐུན་པའི་དཔེ་བརྗོད་དང་ཆོས་འཆད་པའི་ཞོར་ལ་ངས་ཀྱང་འདི་ལྟར། ངས་ཀྱང་འདི་ལྟར་ཅི་འདི་དང་འདི། ངས་ཀྱང་སྔར་འདི་དང་འདི་བྱས་ཞེས་བདག་ཉིད་སྒྲོ་དང་བཅས་པའི་ངལ་བ་དང་ཆགས་སྡང་གིས་ཀུན་ནས་བསླངས་ཏེ་གཞན་གྱི་སྐྱོན་བརྗོད་དང་བྱེད་མི་འདོད་པར་ཕྱིར་བཤོལ་གྱི་ལེ་ལོ་བྱེད་པ་དང་། གཞན་མཐོ་རུ་བསྟོད་པའི་ཕྲག་དོག་སྤངས་ཏེ་ཉེ་བ་ཀུན་ལ་བྱམས་དང་སྙིང་རྗེ་དང་ཆོས་དྲག་པ་དང་ཆོས་དྲག་པའི་འདུ་ཤེས་ངང་བཞག་དགོས་ཏེ། འདུ་ཤེས་ལྔ་ནི་རང་ལ་སྨད་པ་ཆོས་ལ་སྨད་པ་འདུ་ཤེས་ཉེ་བ་ཀུན་ལ་གནས་པ་ཚུལ་ལྔ་བཞིན་འདུ་ཤེས་དྲུག་ནི། འདུ་ཤེས་དྲུག་ནི་ནན་ཏན་ཉམས་སུ་བླངས་པ་ལ་ནི་ཚོར་བའི་འདུ་ཤེས་མ་ཐོབ་པའི་འདུ་ཤེས་གཞན་འདུ་ཤེས་ཀྱིས་ཟིན་ཅིང་། མ་ཐོབ་པའི་འདུ་ཤེས་ཟིན་ཅིང་ཚུལ་བཞིན་བསྟེན་པའི་དགེ་བ། ཚུལ་བཞིན་བསྟེན་པའི་དགེ་བ་དེ་དག་བདག་གི་བདེ་བའི་རྒྱུ་དུ་སྙམ་དུ་བསམ་ནས་འདུ་ཤེས་བཞི་པོ་དེ་ནི་སློབ་མ་རྣམས་ལ་ནན་ཏན་དུ་བྱ་བའི་འདུ་ཤེས་བཞི་པོ་དེ་ནི་སློབ་མ་རྣམས་ཀྱི་འདུ་ཤེས་བཞི་པོ་དེ་ནི་སློབ་མ་ནི་ནན་ཏན་དུ་བྱེད་དགོས་པ་ཡིན། ནན་ཏན་དུ་བྱ་དགོས་པ་ཡིན། ཆོས་ལྟ་བུའི་ཕྱོགས་ནས་ཆོས་སུ་ཚང་རང་དང་ལྡན་པའི་སྐོར་གསར་པ་ཅན་ཁྲིད་དེ། ཐུམ་ལ་འདུ་ཞིང་གི་མདངས་གསལ་དོན་ངེས་པའི་ཆེད་དུ་དཔེ་དང་ལུང་དང་གཏན་ཚིགས་དང་ལྡན་པར་བྱེད་དགོས་ཡང་དེ་ཡང་དག་ལྟ་བུའི་ཁྲིད་སྟོན་པས་འདི་འདྲའི་སྟེང་དུ་འདུག་ཆོ་འཕྲུལ་རྣམས་རྣམ་པ་འོག་ཏུ་སྨྲ་བར་ཞུ་བ་རང་ཡང་ཤིན་ཏུ་ཚིག་ཞིང་དགའ་རྒྱུ་མི་འདུག་ཀྱང་ཆོས་ཀྱི་ཆེ་བར་བསམ་ནས་སྡོད་ཁུལ་བྱེད། དེང་སང་དབུས་གཙང་དུ་ཕྱག་བཞེས་མ་ཉམས་པ་ཡོད་པ་ཤིན་ཏུ་ལེགས་པ་ཡིན། དེ་མིན་བླ་ཆེན་འགའ་ཞིག་ནས་ཆོས་སྦྱིན་གནང་བ་ཡིན་ཞེས་བླ་མ་ཁྲི་དམའ་བར་བཞག་ནས་ཆོས་ཕུལ་བའི་ལོ་རྒྱུས་ཡ་མཚན་ཅན་ཡང་སོང་ཡང་ཞིང་གི་མདངས་གསལ་བྱེད་པ་ཡང་སློབ་མ་ལ་འཛུམ་ལ་བཅས་ཏེ་བྱེད་དགོས་པ་ཡིན། འོན་ཀྱང་སློབ་མ་གྱིས་བོད་ཡིག་ཕྱག་ཏུ་བསྣམས་ནས་བཀའ་བཀྱོན་མཛད་ཚུལ་ཀྱང་ཡོད། ས་སྐྱའི་དྲུང་ནས་བྱེད་པ་སོགས་ཟང་ཟིང་པོ་བྱ་རོག་གི་ཚང་ལྟ་བུ་བྱ་བ་དང་ཚང་བྱ་བ་ལྟ་བུ་དང་དཀའ་གནད་ཆེ་ས་དཀའ་གནད་ནང་བཞག་སྟེ་ལས་སླ་བ་ནང་སྟོན་པ་མི་རྒན་གྱི་ཟས་ཟ་བ་དང་དོན་གྱི་ངོ་བོ་ལེགས་པར་མི་ཤེས་པར་འོལ་ཚོད་ཀྱིས་སྟོན་པ་ལོང་བའི་ཁ་ཁར་ནས་འགྲོ་ལྟ་བུ་དང་དེ་ཡང་དག་གི་ཁྱད་ཆོས་ལ་མར་འགྱུར། འདི་ལྟར་སོང་སྟེ་ཆོས་བྱེད་པ་པོ་ཤར་ནས་ཚུར་ཡོང་དུས་ཀུན་སློང་ལེགས་པར་བཅོས། རང་གི་ཆོས་རིག་སྟེང་དུ་ཆོས་གང་བྱེད་པ་དེ་ཡི་རྩ་རྒྱུད་ཀྱི་བླ་མ་རྣམས་ཐུགས་སྲས་སུ་ཞུགས་པར་བསམ་ལ་ཁྲིད་ཕྱག་སོགས་ལན་གསུམ་འཚལ། དེ་ཐམས་ཅད་གཅིག་ལ་གཅིག་བརྟེན་གྱིས་རང་གི་རྩ་བའི་བླ་མར་བསྟེན། རང་ཡང་ཆོས་ཁྲིའི་སྟེང་དུ་མཛད་པ་ན་བླ་མ་རང་ལ་བསྟེན། ཁྲི་ལ་འདུག་ཁྲི་ལ་འདུག་ཀ་མ་ར་ལ་འབྱུང་ཞེས་ཀ་མ་ར་མ་དང་ཞེས་སུ་མི་རྟག་པའི་ཚེ་ཚོད་ཀྱི་སེ་གོལ་གཏོགས་དོན་འདི་ལྟ་བུ་མི་རྟག་པའི་སྐད་ཅིག་མ་ཡིན། འདི་ལྟ་བུ་མི་རྟག་པའི་སྐད་ཅིག་མ་ཡིན་སྙམ་དུ་ཁེངས་སེམས་ཀྱིས་ཟིལ་གྱིས་གནོན། ཁེངས་སེམས་ཀྱིས་གནོན་དགོས། དེ་མིན་ཁྲི་སྟོན་དགོས་དོན་དུ་འདུག་པ། ད་རེས་རང་ཨ་བུ་ང་ཡིན། ད་རེས་རང་ཨ་བུ་ང་ཡིན་སྙམ་དུ་ང་རྒྱལ་གྱིས་ཡོངས་བཟུང་སྟེ་ནི་བདུད་ཚར་གཅོད་པའི་ངང་འདོན་པར་གསུངས་ཀྱང་ཕྱག་བཞེས་སུ་དེ་ཡི་དོན་ཤེས་རབ་མྱུར་བའི་བསྟོད་པ་མཛད། ཤེས་རབ་མྱུར་བའི་བསྟོད་པ་ཅན་མཛད། དེ་ཡི་སྦྱོར་བའི་16། དེ་ནས་སྦྱོར་བའི་16་རྟ་མདོར་དབྱངས་དང་བཅས་ཏེ་རྒྱས་པར་གསུངས་པ་འདི་ཀླུ་སྒྲུབ་རྒྱལ་སྲས་ཀླུ་སྒྲུབ་དབང་དགེ་ལེགས་རྒྱ་མཚོའི་ཕྱག་བཞེས་ཡིན། དེ་ཡང་རྗེ་རོང་བ་ཆེན་པོས་ལམ་རིམ་གསུངས་པ་བསྒྱུར་ཞིང་དང་ཡང་རིམ་པས་གསུངས་པའི་ཡུན་རིང་འགོར་འགའ་ཞིག་གིས་གསུང་བཤད་ཀྱི་ཡུན་ལ་གནས་པའི་བསྒྱུར་བཅོས་འདི་ལས་བསྡུས་ཙམ་མཛད་ན་ཞུས་པར་ཁྱེད་ཅག་ཅེས་ཟེར་དངོས་གཞི་བཤད་པ་གནད་དུ་འགྲོ་མི་འགྲོ། འདི་ལ་རག་ལས་པ་ཡིན་གསུངས་ནས་བསྡུ་བར་མ་གནང་། སྔར་ཞུས་པ་ལྟར་བྱང་ཆུབ་ལམ་གྱི་རིམ་པའི་རྟོགས་པའི་གནད་དང་པོ་ཆོས་ནི་ཨེ་ཅིའི་རེ་བ་བྱེད་པ་དགོས་པ་ལ་དེ་ལྟར་བྱེད་པར་སོ་སོ་ལུས་ཀྱི་ནང་གསུངས་ཏེ་སོ་ལ་རག་ལས་པའི་ཆེད་དུ་བསྒོམ་པ་ཡིན་པས་ཆོས་ཀྱི་སྐབས་གང་ཡིན་མིན། ཡོན་སྐུ་མི་བཟོད་པ་ཚོ་མི་བྱེད་པ་ཆོས་ལྡན་དེ་ཡི་དྲིན་མི་འཁོར་ཉམ་ཆུང་ཆོས་འདི་རང་ལ་སྐྱེ་བའི་ཆེད་དུ་བསགས་སྦྱང་དང་གསོལ་འདེབས་ནན་ཏན་བྱེད་པ་གལ་ཆེ། དེ་ནས་མཎྜལ། དེ་ནས་མཎྜལ་གྲུབ་ནས་ཕྱག་དཔེ་དབུ་ལ་གཏུགས་ནས་ཀུན་སློང་མཆོག་དང་རྒྱུད་ལ་ཕན་པའི་ཐུགས་སྨོན་མཛད་པ་དེ་གྲུབ་དབང་ཆེན་པོའི་ཕྱག་དཔེ། གྲུབ་དབང་ཆེན་པོའི་ཕྱག་དཔེའམ་དབུ་ཕྱག་ཞལ་རས་ལེགས་པར་ཏེ་ཐུགས་སྨོན་མཛད་པའི་ཕྱག་བཞེས་ལྟར་ཡིན། དེ་ནས་རྗེ་བཙུན་འཇིགས་མེད་སྐབས་བླ་མ་བདག་གིས་ཆོས་སྦྱིན་ཞུ་དང་སློབ་མས་བདག་གི་ཆོས་ཉན་བྱེད་པ་ཞེས་ཁ་བསྒྱུར་དགོས་པ་ཡོངས་གྲགས་ལྟར་ཡིན། དེ་ལམ་རིམ་གང་གི་ལམ་རིམ་གང་ལམ་རིམ་གང་རྣམས་ཀྱི་ལམ་རིམ་རྩིས་རབ་ཏུ་གཉིས་ཐམས་ཅད་དང་དེ་མིན་གཉིས་ཀྱི་གཉིས་སོ། གང་ནུས་གཏོང་ཞིང་སློབ་མའི་གཙོ་བོ་ཞིག་གིས་ཡང་བསྐྱར་ཆ་བཞག་གནང་ནོ། ད་བར་གྱི་ཆ་ཞིག་འདིར་ཡིན་ཞེས་ངེས་པར་གསུང་དགོས། དེ་ནས་ཆོས་བཤད་ཀྱི་ཆ་དེ་དང་ལྷ་དང་བླ་མའི་སོགས། ལྷ་དང་བླ་མའི་སོགས་གསུང་གི་ཚེ་བརྒྱ་བྱིན་སོགས་ལ་མི་མ་ཡིན་པ་ཆོས་གང་འདུལ་བ་མེད་པ་བཅས་ལྷ་རྣམས་ལ། ལྷ་རྣམས་ས་ལ་འདུག་པ་མི་བྱེད་པའི་བར་སྣང་ལ་བསྡད་ནས་ཆོས་ཉན་ཆོག་པའི་བླ་མའི་གནང་སྦྱིན་པའི་མོས་པ་ཅི་ཡང་བྱེད་དགོས་པར་གསུངས་པ་འདི་ན། དེ་མི་ཐུབ་པ་ཞེས་པའི་བསྟན་པའི་ཐུགས་ཁུར་ཐུབ་པའི་དམ་པ་འདི་ཐུགས་ལ་འཇུག་པར་ཞུ་ཞེས་པ་ཡི་གོ་ལ་ཞེས་པ་དང་ཞེས་པ་དང་ཅི་འདོད་པ་ལས་མ་གསོལ་བར་མི་བྱ་བ་ཞེས་གསུངས་པ་དང་གསོལ་བ་མ་བཏབ་པར་ཆེད་དུ་མི་རུང་བ་གསུངས་ཤིང་གསོལ་བ་བཏབ་ནས་དེ་མ་ཐག་མི་བྱེད་པར་བདག་གིས་ལེགས་པར་མི་ཤེས་པས་བྱེད་མི་ནུས་ཞེས་དང་། ཇི་ལྟ་བུའི་བདག་ཉིད་ཆེན་པོ་མདུན་དུ་བདག་གིས་ཇི་ལྟར་བྱེད་ནུས་ཞེས་ཁེངས་སྐྱུང་བ་དང་གཞན་གྱི་མོས་པ་བརྟགས་ནས་སུ་སྣོད་དུ་རུང་བར་ངེས་ན་བྱེད་དགོས་པར་བྱེད་པར་བྱ་དགོས་པ་ཡིན་ཞེས་བྱ་བའི་མདོ་ལས་ཀྱང་། རབ་རྒྱས་བདག་གིས་མ་ལོབས་ཀྱི་ཐུགས་སྨོན་ཚིག་དེ་བརྗོད་ཀྱང་ཆོས་ནི་ཤེས་ཤིང་མཁས་ཡིན་ན་བདག་ཉིད་ཆེན་པོའི་མདུན་དུ་ནི་བདག་གིས་ཇི་ལྟར་བྱེད་ནུས་ཞེས་ཆོས་ཀྱི་དེ་སྐད་བརྗོད་པར་བྱ་ཞེས་གསུངས། དེ་ཡང་དགོས་པ་ཁྱད་པར་ཅན་འགའ་ཞིག་ལ་གསོལ་བ་མ་བཏབ་པར་དགོས་པ་གསོལ་བ་མ་བཏབ་པར་བྱེད་དགོས་པ་ཡང་ཡོད་དེ། དེ་ཉིད་ལས་གལ་ཏེ་སྣོད་ནི་ཤེས་ན་གསོལ་བ་མ་བཏབ་ཀྱང་བཤད་པར་བྱ་ཞེས་གསུངས་པ་ལྟར་རོ། སྔོན་གྱི་བྱེད་པར་འདུལ་བ་ལ་འདུན་པས་མི་ཤེས་པ་དང་། ཉམས་ལ་འདུན་པས་མི་ཤེས་པ་དང་། བསྟན་ཐུབ་ལ་རྨོངས་པས་འདུན་པས་མི་ཤེས་པ་སོགས་26་འདུལ་བ་ནས་གསུངས་པ་ལྟར་མཛད་དགོས། གོང་གི་ས་བཅད་གསུམ་པ་མཇུག་ཐུང་དུ་ཇི་ལྟར་བྱ་བ་ནི། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ནི། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བ་ནི། གཏང་རག་གི་མི་རིགས་མཇུག་ཏུ་ཆོས་ཉན་ཞེས་བྱས་པའི་དགེ་རྩ་རྣམས་རིམ་པས་མ་སོགས་ཀྱི་སྒོ་ནས་བསྟན་པ་སྤྱིའི་རྒྱུ་དང་རྫོགས་བྱང་གི་རྒྱུར་བསྔོ་བར་མཛད་ཅིང་གྲོལ་བའི་ཚེ་ལྡེའུར་མི་བྱེད་པར་བླ་མ་དང་ཆོས་ལ་ཁྲིད་བཞིན་དུ་རིམ་གྱིས་རིམ་གྱིས་གྲོལ་བར་བྱ་ནི་ཡིན་གསུངས། འོ་འདུག་སེ་དེ་བར་ལ་གསོལ་ཇ་དང་ཐུགས་རེ་ཡིན། འོ་འདུག་སེ་ནས་ད་ཆོས་ཉན་པའི་ཚུལ་དེ་གསུངས་ཟིན་པ་བྱས། ད་ཆོས་ཚིག་བཤད་པའི་ཚུལ་དེ་ནས་མར་ཞུ་ཡ་ཡིན་པ་རེད། ད་ཆོས་བཤད་པའི་ཚུལ་དེ་ལ་ཡང་སྐལ་བཟང་སྤྱི་བ་རུ་བྱས་ནས། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་བྱས་ནས། དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི། འོ་འདུག་སེ་གནང་བ་རེད། ད་དང་པོ་ཆོས་བཤད་པའི་ཕན་ཡོན་བསམ་པ་དེ་ལ་ཡང་། ཆོས་སྦྱིན་ཉོན་མོངས་ཅན་མིན་པས། ད་ཆོས་སྦྱིན་པ་ཟེར་ཡ་དེ་ཉོན་མོངས་པ་དང་མ་འདྲེས་པ། མདོ་ལ་སོགས་པ་ཡང་དག་པ་ཇི་བཞིན་སྟོན་པ། མཛོད་ལས་གསུངས་པ་ནང་བཞིན། ཉོན་མོངས་ཅན་དུ་མི་འགྱུར་བ་གལ་ཆེ་གསུངས་པ་རེད། ད་ཉོན་མོངས་ཅན་དུ་ག་རེ་འགྲོ་དགོས་རེད་ཟེར་ན། འདི་ན་གསལ་པོ་བྱས་གསུངས་འདུག་པ། འབུལ་བ་སོགས་ཨེ་ཡོང་སྙམ་པ་ལ་རེ་བ་དང་། སློབ་མ་མང་པོའི་བཀུར་སྟི་སོགས་ཨེ་ཡོང་སྙམ་པ་དང་། ཁེ་གྲགས་དང་སྙན་གྲགས་སོགས་ཨེ་ཡོང་སྙམ་པས་བྱས་ན། ཕན་ཡོན་ལས་ཉེས་དམིགས་ཆེ་བ། བསོད་ནམས་ཆེན་པོ་ཉམས་ནས་འགྲོ་བ་ཡིན། ཐ་ན་རྣམ་སྨིན་ཙམ་ལ་ཡང་མི་ལྟ་བར། མདོའི་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ཚུལ་གསུངས་པའི་སྐབས་ལ་ཡང་། ལན་དང་རྣམ་སྨིན་ལ་མི་རེ་བ་ཟེར་ཡ་དེ་ཡང་ཡང་ཡོང་གི་འདུག་ཨ། ལན་དང་ཟེར་ཡ་དེ་ཚེ་འདི་ལ་ཡང་ཕར་ཅིག་སྤྲད་ན་ཚུར་ཅིག་སྤྲད་ཀྱི་རེད་བསམ་པའི་ལན་གྱི་རེ་བ་བྱེད་པ་དེ། དེ་ཡང་རང་དོན་དུ་གཉེར་ལུགས་རེད་བ། ད་རྣམ་སྨིན་ཟེར་ཡ་དེ་སྐྱེ་བ་ཕྱི་མ་ལ་དེའི་འབྲས་བུ། གང་ལྟར་དགེ་བའི་འབྲས་བུ་བྱང་ཆུབ་རྒྱུར་མ་བསྔོས་པ་བྱས་ནས། སྐྱེ་བ་ཕྱི་མ་རང་ལ་རྣམ་སྨིན་མེད་པ་བྱས་པ་ཡིན་པ་ཡིན་ན་ཡང་། ད་དེ་སྐྱེས་བུ་ཆུང་ངུ་ཆོས་རེད་ཟེར་ཆགས་ཀྱི་རེད་པ་མ་གཏོགས། གང་ལྟར་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་མ་རེད་པ། ཐར་པའི་རྒྱུ་ཡང་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་ཐ་ན་རྣམ་སྨིན་ཡང་མི་རེ་བ་ཅིག་དགོས་ཀྱི་རེད། འདུག་གསུངས་པ་རེད། དེ་འདྲ་བྱུང་བ་ཡིན་ན་ཆོས་ཀྱི་ཉོན་མོངས་ཅན་མིན་པ་ཟེར་ཏེ། སློབ་མ་མང་པོ་ཡོང་ན་སྙམ་པ་དང་། སློབ་མ་མང་པོས་གུས་ཞབས་བྱས་ན་སྙམ་པ་དང་། རང་ལ་ཡང་གྲགས་པ་ལ་སོགས་པ་ཡོང་ན་སྙམ་པ་ཚོ་གང་ག་ལོ། ད་ཚུལ་བཞིན་ཡིད་ལ་མ་བྱེད་པའི་བློ་ཤ་སྟག་རེད། དེ་འདྲ་བྱུང་བ་ཡིན་ན། གལ་སྲིད་བློ་ལ་དེ་འདྲ་སྐྱེས་པ་ཡིན་ན། ལམ་སང་བཅོས་དགོས་ཡ་ཅིག་རེད། གལ་སྲིད་བཅོས་མ་ཐུབ་པ་ཡིན་ན། བཅོས་མ་ཤེས་ན་ཡག་གི་རེད། ཨ་འདུག་སེ། ད་ཉོན་མོངས་ཅན་མ་ཡིན་པའི་ལན་དང་རྣམ་སྨིན་ལ་མི་རེ་བའི་ལྷག་བསམ་རྣམ་པར་དག་པ་ཅིག་གིས་ཆོས་བཤད་པ་ཡིན་ན། ཆོས་བཤད་པ་དེ་ལ་ཡང་ཕན་ཡོན་20ཡོད་པ་ཅིག་ལྷག་བསམ་བསྐུལ་བའི་མདོ་ལས་གསུངས་པ་དེ་འདི་ནང་དྲངས་འདུག་ཨང་། བྱམས་པ་དེ་ཞུ་བ་པོ་དེ་རེད། 20པོ་འདི་ནི་ཟང་ཟིང་མེད་པའི་ཆོས་སྦྱིན་པ། རྙེད་པ་དང་བཀུར་སྟི་མི་འདོད་པར་ཆོས་སྦྱིན་པ་གང་སྦྱིན་པ། ཟང་ཟིང་མེད་པའི་ཆོས་ཀྱི་སྦྱིན་པ་ཟེར། ད་ཟང་ཟིང་མེད་ཚུལ་དེ་ག་རེ་ཟེར་ན། རྙེད་པ་དང་བཀུར་སྟི་མི་འདོད་པར་ཆོས་ཀྱི་སྦྱིན་པ་གཙང་མ་གི་སྦྱིན་པ་གང་ཡིན་པ་དེའི་ཕན་ཡོན་ཡིན་ཏེ། 20ག་རེ་རེད་ཟེར་ན། དྲན་པ་དང་ལྡན་པར་འགྱུར་བ། བློ་གྲོས་དང་ལྡན་པར་འགྱུར་བ། བློ་དང་ལྡན་པར་འགྱུར་བ། བརྟན་པ་དང་ལྡན་པར་འགྱུར་བ། ཤེས་རབ་དང་ལྡན་པར་འགྱུར་བ། འཇིག་རྟེན་ལས་འདས་པའི་ཤེས་རབ་རྗེས་སུ་རྟོགས་པར་འགྱུར་བ། འདོད་ཆགས་ཆུང་བར་འགྱུར་བ། ཞེ་སྡང་ཆུང་བར་འགྱུར་བ། གཏི་མུག་ཆུང་བར་འགྱུར་བ། བདུད་ཀྱིས་གླགས་མི་རྙེད་པ། གླགས་རྙེད་པར་མི་འགྱུར་བ། སངས་རྒྱས་བཅོམ་ལྡན་རྣམས་ཀྱིས་བསྒོམ་པར་འགྱུར་བ་ལ་སོགས་པ། མི་མ་ཡིན་རྣམས་ཀྱིས་བསྲུང་བར་འགྱུར་བ། ལྷ་རྣམས་ཀྱིས་དེ་ལ་གཟི་བྱིན་བསྐྱེད་པར་འགྱུར་བ། མི་མཛའ་བ་རྣམས་ཀྱིས་ཀྱང་དེ་ལ་གླགས་མི་རྙེད་པར་འགྱུར་བ། དེའི་མཛའ་བཤེས་རྣམས་མི་ཕྱེད་པར་འགྱུར་བ་དང་། ཚིག་བཙུན་པར་འགྱུར་བ། དེ་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ། མཁས་པས་བསྔགས་པར་འགྱུར་བ། དེའི་ཆོས་སྦྱིན་པ་དེ་ཡང་ཆོས་སྦྱིན་པ་དེ་ཡང་རྗེས་སུ་དྲན་པར་བྱ་བར་འོས་པར་གྱུར་པ་དེས་ཞེས་གསུངས་པ་ལྟར་ཕན་ཡོན་20སྟེ། ད་དེ་ཕན་ཡོན་20གི་དོན་དེ་འདི་ན་མ་གསལ་བར་གསུངས་སོ། དེ་ཡང་བསྐྱར་ཞུ་མ་དགོས་ཤིག་ཀྱང་འགྲིག་མེད་འགྲོ། དྲན་པ་ལྡན་པ་དེ་ཆོས་མི་བརྗེད་པ། རང་གི་ཉན་པའི་ཆོས་དེ་བྱས་ཏེ་སློབ་མ་ལ་ཕར་བཤད་ཐུབ་པ་ཡིན་ན། མི་བརྗེད་པ་ལ་ཡང་ཕན་གྱི་ཡོད་རེད། དྲན་པ་ལྡན་པ་ཆོས་མི་བརྗེད་པ། བློ་གྲོས་ལྡན་པ་ནི་སྒོམ་བྱུང་གི་ངེས་པ། བློ་དང་ལྡན་པ་ནི། བློ་གྲོས་དང་ལྡན་པ་ནི་དོན་དམ་སྒོམ་བྱུང་ངེས་པ་དང་། བློ་དང་ལྡན་པ་ནི་ཀུན་རྫོབ་བསམ་བྱུང་ངེས་པ། བརྟན་པ་དང་ལྡན་པ་ནི་མི། བརྟན་པ་དང་ལྡན་པ་དང་། བརྟན་པ་དང་ལྡན་པ་ནི་གཞན་གྱིས་མི་འཕྲོག་པ། ཤེས་རབ་ལྡན་པ་ནི་ཚོགས་སྦྱོར་གནས་སྐབས་ཀྱི་འཇིག་རྟེན་པའི་ཤེས་རབ། ཚོགས་ལམ་སྦྱོར་ལམ་གནས་སྐབས་ཀྱི། འཇིག་རྟེན་ལས་འདས་པའི་ཤེས་རབ་ནི་མཐོང་ལམ་སྒོམ་ལམ་གྱི་ཤེས་རབ་ཡིན་ཚུལ་དང་། ད་20པོ་འདི་ལ་ཡང་རྒྱུ་མཐུན་གྱི་འབྲས་བུ་དྲུག། བྲལ་བའི་འབྲས་བུ་བཞི། བདག་འབྲས་དགུ། རྣམ་སྨིན་གྱི་འབྲས་བུ་11ལ་སོགས་པ་ཡོད་ཚུལ། ད་དེ་གྲངས་མང་པོ་ཞེ་ཅིག་རེད། ད་དེ་བྱས་ཏེ་ཡོད་པ་དེ་བྱས། ཕན་ཡོན་གཞན་ཡང་དྲག་ཤུལ་ཅན་གྱི་མདོ་ལས། ད་གིན་དང་པོ་དེ་ལྷག་བསམ་བསྐུལ་བའི་མདོ་ནས་གསུངས་པ་དེ་བྱས། ད་དྲག་ཤུལ་ཅན་གྱི་མདོ་ལས་གསུངས་པ་དེ། ཁྱིམ་པས་ཟང་ཟིང་དཔག་ཏུ་མེད་པ་བྱིན་པ་བས། རབ་བྱུང་བས་ཆོས་ཚིགས་སུ་བཅད་པ་གཅིག་ཙམ་བྱིན་པ་གསུམ་ལྷག་པར་གསུངས་སོ། འོ་ལྟར་ཕན་ཡོན་དེ་ཚོ་དྲན་ནས། དེ་ནས་བཤད་དགོས་པ་རེད། ད་དེ་འདྲ་བའི་ཆོས་བཤད་པའི་ཕན་ཡོན་དེ་བཤད་དེ། གསུང་ཆོས་དང་ཁྲིད་ལ་སོགས་པ་དེ་འདྲའི་མིང་བཏགས་ནས་ཆོས་ཀྱི་ཐོག་ནས་བཤད་པ་ཙམ་མ་ཡིན་པར། དགེ་རྒན་དགེ་ཕྲུག་ལྟ་བུའི་ཤག་ལ་དཔེ་ཆ་ཁྲིད་པ་དེ་ཚོ་ལ་ཡང་དེ་བྱས་པ་ཡིན་ན་ཕན་ཡོན་འབྱུང་དགོས་པ་རེད། སངས་རྒྱས་ཀྱི་གསུང་དེ་ཚོ་འདོན་པའི་སྐབས་ལ་ཡང་མགོ་ལ་ཡང་ལྷ་ཡི་སྐད་དང་ཀླུ་གནོད་སྦྱིན་གྱི་སྐད་རུ་དེ་འདྲ་འདོན་བྱས། མི་མ་ཡིན་པའི་ཉེས་པ་མང་པོ་ཡོད་བསམ་པ་ཅིག་འདོན་པ་ཡིན་ན་དེ་ཚོ་ལ་ཡང་ཆོས་ཀྱི་ཕན་ཡོན་ཡོང་བ་རེད། དཔེ་ཆ་འཛིན་རྒྱུ་བྱས་པའི་ཚད་འདྲ་པོ་རེད། བོད་ལ་གདན་ས་ཁ་ཤས་ཀྱི་ནང་ལ་སློབ་གཉེར་བ་ཚོས་དགོང་དག་དཔེ་ཆ་སྐྱོར་བའི་སྐབས་ལ་ཡང་དཔེ་ཆ་སྐྱོར་བའི་མགོ་ལ་ལྷ་ཡི་སྐད་དང་ཀླུ་གནོད་སྦྱིན་སྐད་ཟེར་འདོན་མཁན་དེ་འདྲའི་ལུགས་སྲོལ་ཡོད་རེད། རྒན་ཁ་ཤས་ཀྱིས། ད་གཞན་ལ་སྐད་ཆ་བཤད་པ་ཚུན་ཆད་ལ་ཡང་བླང་དོར་གྱི་ལམ་བསྟན་པ་ཡིན་ན་ཕན་ཡོན་ཡོང་གི་ཡོད་རེད། ད་ཡིན་ནའི་བླ་མ་ཆགས་དང་མི་ཆགས་དེ་ཁྱད་པར་ཡོད་ཟེར་དངོས་ཡོད་གནས་ཚུལ་རེད་བ། འོ་འདུག་སེ་བྱས། ཆོས་སྟོན་པའི་ཕན་ཡོན་བསམ་པ་དེ། ཆོས་སྟོན་པའི་ཕན་ཡོན་དེ་ནང་ལ་ཡང་། གང་ལ་ཆོས་བསྟན་སའི་གདུལ་བྱ་དེ་ལ་ཕན་པ་དང་། དེ་ལ་བརྟེན་ནས་བསྟན་པ་ཡུན་རིང་དུ་གནས་པ་ལ་ཕན་པ། བསྟན་པའི་ཞབས་འདེགས་དང་སེམས་ཅན་གྱི་དོན་གཉིས་ཆ་ལ་ཉོན་མོངས་ཅན་མ་ཡིན་པའི་ཆོས་སྦྱིན་སྤྲད་ཐུབ་པ་ཡིན་ན་དེ་ལ་ཡོད་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་མཁན་སྦྱིན་པ་ཡིན་ན་ཡང་། སྦྱིན་པ་རྣམ་པ་བཞིའི་ནང་ནས་མཆོག་དང་རབ་དང་གཙོ་བོར་གྱུར་པ་དེ་ཆོས་ཀྱི་སྦྱིན་པ་དེ་རེད། དེ་འདྲ་ཡིན་ཙང་རང་ལ་ཡང་བཤད་ཡག་གི་ནུས་པ་ཡོད་པ་དང་། ཚད་དང་ལྡན་པའི་ཉེས་པ་ཡོད་པ་ཡིན་ན། ག་ཚོད་ཐུབ་ཐུབ་ཀྱིས་འཆད་ཉན་བྱེད་ཐུབ་པ་ཡིན་ན། དེའི་ཕན་ཡོན་དང་བསོད་ནམས་རླབས་པོ་ཆེ་ཡོད་པ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བསྟན་པ་དང་འགྲོ་བ་གཉིས་ཆ་ལ་ དམན་པ་ཅིག་ཆགས་ཡོད་རེད། ད་གཉིས་པ་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་ཟེར་ཡ་དེ། ཆོས་ག་འདྲ་བཤད་པ་ཡིན་ན་ཡང་། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ནས་རང་གི་བླ་མའི་བར་དུ་བརྒྱུད་པ་བར་མ་ཆད་པ་ཡོང་བ་དེ་སེམས་ལ་ངེས་པར་བྱས་ནས། བཀའ་དྲིན་དྲན་པའི་སྒོ་ནས་བཤད་པ་དེ་རེད། ད་ག་ནང་བཞིན་ཆོས་ལ་རིམ་གྲོ་བྱེད་པའི་ཆེད་དུ་ཁྲི་མཐོན་པོའི་སྒང་ལ་བསྡད་ཡག་དེ་ཚོ་ཡང་འགྲིག་གི་ཡོད་རེད། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པའི་ཚུལ་ལ་ཡང་། བཀའ་བསྡུ་དང་པོ་མཛད་པའི་སྐབས་ལ། བདེ་ཆེན་ཕུག་ཏུ་བཀའ་བསྡུ་དང་པོ་མཛད་པའི་སྐབས་ལ་ཡང་། དགྲ་བཅོམ་པ་500ས་སྣམ་སྦྱར་དེ་བརྩིགས་ནས། དེའི་སྟེང་དུ་བཀའ་བསྡུ་བ་པོ་ཀུན་དགའ་བོ་དང་འོད་སྲུང་དང་ཉེ་བར་འཁོར་དེ་ནས་བཟུང་བསྡུ་བའི་ཚུལ་དེ་རེད་པ། སྤྱིར་བཏང་དགེ་སློང་གི་སྣམ་སྦྱར་ཟེར་ཡ་དེ་མགོ་གཡོགས་བྱས་ན་ཡང་མི་འགྲིག་པ། གང་བྱུང་མང་བྱུང་བྱེད་མི་ཆོག་ཡ་ཅིག་ཡོད་རེད་པ། ད་དེ་ཡང་གདན་ལ་བརྩིགས་པ་དེ་ཆོས་ཀྱི་ཆེ་བ་རེད། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པའི་ཆོས་ཀྱི་ཆེ་བའི་ཆེད་དུ་འདུག་བྱ་རྒོད་ཕུང་པོ་རི་ལ་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་བའི་སྐབས་ལ་ཡང་། སངས་རྒྱས་རང་ཉིད་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་དང་གཉིས་པ་ལ་སོགས་པ་བསྐོར་བའི་སྐབས་ལ་ཡང་སངས་རྒྱས་རང་ཉིད་ཀྱིས་བཞུགས་གདན་བཤམས་པ་ཡིན་ཟེར་ནས་མདོ་རྣམས་ཡོང་གི་འདུག་ཨང་། དེ་ཡང་ཆོས་ཀྱི་ཆེ་བ་ཡིན་པ་རེད། སྟོན་པའི་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་འོ་འདུག་བྱེད་ཡ་བྱེད། ད་གསུམ་པ་བསམ་པ་དང་སྦྱོར་བ་ཇི་ལྟ་བུ་ཤེས་པ། བསམ་པ་དེ་ཆོས་ཉན་མཁན་གྱི་བསམ་པ་ག་འདྲ་དགོས་ཀྱི་ཡོད་པ་ནང་བཞིན། ཆོས་བཤད་མཁན་གྱི་དེ་ལས་ལྷག་པའི་བསམ་པ་ཅིག་དགོས་ཡ་དེ་བཤད་མི་དགོས་རེད། ཐེག་པ་ཆེན་པོའི་ཆོས་བཤད་ཀྱི་ཡོད་པ་ཡིན་ཙང་། བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་མ་ཟིན་པ་ཡིན་ན། ཆོས་བཤད་པའི་གོ་མི་ཐུབ་པ་རེད། དེ་ཡིན་ཙང་ད་འདི་ནང་འདུག་ག་ཆོས་བཤད་མཁན་ཚོས་བཤད་ནས་ཡོང་དུས་ནས་ཀུན་སློང་བཅོས་ནས་ཡོང་དགོས་རེད། ཆོས་ཉན་མཁན་ཚོ་ལ་ཡང་ཉི་མ་རྟག་པར་ཀུན་སློང་བཅོས་ཚུལ་བཤད་ཀྱི་ཡོད་པ་ནང་བཞིན། ཆོས་བཤད་པ་པོ་རང་ཉིད་ཀྱིས་ཆོས་ཁྲི་སྒང་ལ་མ་འཛེགས་པའི་སྔོན་ནས། ཆོས་འཆད་པའི་ཀུན་སློང་སྐྱོན་དང་བཅས་པ། རྙེད་པ་དང་ཟང་ཟིང་དང་གྲགས་པ་ལ་རེ་བ་ལ་སོགས་དེ་འདྲ་ཡོད་ན། དེ་ཚོ་སྤང་ཡག་དང་། དེ་ལས་གཞན་པའི་གཞན་ཕན་གྱི་སེམས། གདུལ་བྱ་ལ་ཕན་པ་འབའ་ཞིག་གི་ཆེད་དུ་ཡིན་བསམ་པའི། ཨ་འདུག་བྱས་ནས། ད་འདི་ནང་ལ། ངག་དབང་གྲགས་པའི་ལམ་རིམ་གྱི་དཔེ་ཆ་ནི། དཔེ་ཆོས་བདག་ཉིད་སྒྲོག་དང་འཆད་པའི་ངལ། གཞན་སྐྱོན་གླེང་དང་ཕྱི་བཤོལ་ཕྲག་དོག་སྤང་། འཁོར་ལ་བྱམས་སྒོམ་འདུ་ཤེས་ལྔས་ཟིན་པའི། ཚུལ་བཞིན་བསྟེན་བགྱི་བདེ་བའི་ཡོ་བྱད་བསམ། ད་ཆོས་བསྟན་པའི་ཚུལ་སྡོམ་ར་བ་དེ་དེ་དུས་སུ་བྱོན་པ་རེད། དཔེ་ཆོས་ཟེར་ཡ་དེ། གདམས་ངག་གལ་ཆེ་བ་དེ་ཚོ་ལས་སླ་པོ་བྱས་མ་ཤེས་པ་བྱས་ནས་གསང་བསྡད་ཡ་དེ་ལ་ཡང་དཔེ་ཆོས་ཟེར་དགོས་པ་རེད། བདག་ཉིད་སྒྲོག་ཟེར་དུས་སྐབས་ལ། ཆོས་བཤད་པའི་ཞར་དང་ཞོར་ལ་ཡང་། ངས་འདི་ཤེས་ཀྱི་ཡོད། ངས་འདི་འདྲ་བྱས་པ་ཡིན། ངས་འདི་བཙལ་བ་ཡིན་ཟེར་རང་གི་ཡོན་ཏན་བརྗོད་པ་དེ་འདྲ་བྱུང་བ་ཡིན་ན་དེ་བདག་ཉིད་སྒྲོག་པ་ཟེར་ཡ་དེ་རེད། གལ་སྲིད་ངས་བྱས་པ་ཡིན་ཟེར་མ་ལབ་པ་ཡིན་ན་ཡང་བསམ་བློའི་ནང་ལ་ངས་ད་རེས་བཤད་པ་དེ་དངོས་གནས་ད་གང་ག་ཧ་ལས་ཡོད་ཀྱི་རེད་བསམ་པ་རེད་པ། ཧ་ལས་ཀྱི་རེད་བསམ་པ་རེད་པ། འདི་ཀུན་སློང་ཡོད་པ་ཡིན་ན་ཡང་བདག་ཉིད་སྒྲོག་པ་རེད་འགྲོ་བ་རེད། ནི་འཆད་པའི་སྐབས་ལ་ཇི་ཙམ་འཆད་དགོས་བྱུང་ན་ཡང་ངལ་བ་མེད་པ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་པ་ནང་བཞིན། སློབ་མ་དབང་པོ་རྟུལ་པོ་ཚར་བརྒྱད་དགུ་བཅུ་བཅུ་བར་དུ་བསླབ་དགོས་དེ་འདྲ་བྱུང་བ་ཡིན་ན་ཡང་མི་ངལ་བ་བྱེད། དེ་ནི་ཕྲག་དོག་གིས་གཞན་གྱི་སྐྱོན་ལེན་པ། གཞན་གྱི་སྐྱོན་ལེན་པ་ཟེར་ཡ་དེ་ནང་ལ། སྤྱིར་གཞན་སྐྱོན་ལེན་པ་སྤྱི་དང་ལྷག་པར་དུ་ཆོས་འཆད་པའི་སྐབས་ལ་ཡང་། ཁ་ཅིག་གི་འདོད་པ་བཀག་པའི་སྐབས་ལ། ཕྱོགས་སྔའི་དེ་བྱས་ཏེ། ཁོ་འདོད་པ་བཀག་ཡ་དེ་འགྲིག་གི་ཡོད་རེད་དེ། ཕྱོགས་སྔ་ལ་དམའ་འབེབས་པ་དང་ཟུར་ཟ་བྱེད་པ་ལ་སོགས་པ་དེ་ཚོ་ཡང་གཞན་སྐྱོན་ལེན་པའི་ནང་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཕྱི་བཤོལ་ཟེར་ཡ་དེ་ལེ་ལོ་དང་འཆད་པའི་ངལ་བ་དང་གཅིག་པ་རེད་པ་ཅིག་རེད། སང་ཉིན་བཤད་ཀྱི་ཡིན་གནངས་ཉིན་བཤད་ཀྱི་ཡིན་ཟེར་རུ་ཐོས་སུ་མ་བྱས། གང་ལྟར། འཆད་པ་པོ་གཞན་ལ་ཕྲག་དོག་སྤྱིར་ཕྲག་དོག་དང་ལྷག་པར་དུ་ཆོས་འཆད་པ་པོ་གཞན་ལ་ཕྲག་དོག་རྗེས་སུ་ཡི་རང་སྒོམ་རྒྱུ་མ་གཏོགས་ཕྲག་དོག་མེད་པ་བྱས། དངོས་སུ་ཆོས་ཉན་པའི་འཁོར་ལ་འདུས་པ་དང་། དངོས་སུ་མ་འདུས་པ་ཡིན་ན་ཡང་ཆོས་འབྲེལ་ཡོད་པ་གང་ག་ལོག་ལ་ཡ་བྱམས་པ་སྒོམ་པ། དེ་ནས་འདུ་ཤེས་ལྔ། འདུ་ཤེས་ལྔ་པོ་དེ། རང་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། གདུལ་བྱ་ལ་ནད་པ་ལྟ་བུའི་འདུ་ཤེས། སྟོན་པ་ལ་སྐྱེས་བུ་དམ་པའི་འདུ་ཤེས། དམ་པའི་ཆོས་ལ་ཡུན་རིང་དུ་འདུ་ཤེས་དེ་བཞི་པོ་དེ་ལྔ་པོ་དེ་རེད། འདུ་ཤེས་དྲུག་གི་ནང་ནས་ནན་ཏན་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་ཟེར་ཡ་དེ་མ་གཏོགས་པའི་འདུ་ཤེས་གཞན་པ་ལྔ་པོ་དེ་ཉེ་བ་དང་བཤེས་པ་གཉིས་དེ་བརྗེ་པོ་རྒྱབ་རྒྱུ་རེད་མ་གཏོགས། རང་ལ་སྨན་པ་ལྟ་བུ། ཆོས་ལ་སྨན་ལྟ་བུ། གདུལ་བྱ་ལ་ནད་པ་ལྟ་བུ། འོ་འདུག་སེ། དེ་འདྲའི་བྱས་ནས་འདུ་ཤེས། ནན་ཏན་ཉམས་སུ་བླངས་པ་ལས་ནད་འཚོ་བའི་འདུ་ཤེས་ཟེར་དེ་སློབ་མ་རང་གིས་བསྟེན་ཡ་རེད་ཅེས་མ་གཏོགས། བླ་མས་དེའི་འདུ་ཤེས་བསྟེན་ཡ་གང་ཡོད་མ་རེད་བ། འོ་འདུག་སེ་བྱས་ནས་བསམ་པ་དེ་ལྟ་བུ་བྱས་ནས་བཤད་དགོས་ཡ་ཞིག་ཡིན་པ་རེད། དེ་ནས་འགྱུར་བ་ཇི་ལྟ་བུའི་བཤད་པ་ཟེར་ཡ་དེ། ཁྲུས་སོགས་གཙང་སྦྲ་དང་ལྡན་པའི་གོས་གསར་པ་གྱོན། ད་གོས་གསར་པ་གྱོན་ཟེར་ཡ་དེ་ཉི་མ་རྟག་པར་གོས་བརྗེ་དགོས་ཡ་དེ་གང་ཡོད་མ་རེད་དེ། གང་བྱས་ད་དུས་ལོག་པའི་རས་འཇོག་དང་དྲི་མ་ཅན་བཙོག་པོ་དེ་འདྲ་མ་ཡིན་པ། དང་བ་འདྲེན་པ་ཅིག་གོན་དགོས་ཡ་དེ་གལ་ཆེན་པོ་རེད། ཁྲི་མཐོན་པོ་ལ་འདུག་ད་ཁྲི་མཐོན་པོ་ཟེར་ཡ་དེ། ཞེ་པོ་ཅིག་གི་སྐས་འཛེག་མང་པོ་འཛེག་དགོས་ཡག་གི་མཐོན་པོ་དེ་འདྲ་དགོས་ཡག་གི་ངེས་པ་གང་ཡོད་མ་རེད། སློབ་མའི་གདན་ལས་ཕྲན་བུ་མཐོ་བ་ཅིག་མཐོ་གང་ལས་མ་ཉུང་བ་ཅིག་སློབ་མ་བསྡད་ས་གི་གདན་གྱི་ཚད་དེ་ནས་མཐོ་གང་ཙམ་ཅིག་ཡར་མཐོ་བ་བྱུང་བ་ཡིན་ན། གང་ཡིན་ཟེར་ན་འདུལ་བའི་ནང་ལ། གདན་དམའ་བ་ལས་བསྡད་པའི་མཐོ་བར་བསྡད་པ་ལ་མི་བཞེད་གསུངས་པ་རེད་བ། དེ་ཡིན་ཙང་། ད་སྤྱིར་བཏང་ཁྲི་མཐོ་པོ་བརྒྱབ་པ་ཡིན་ན་ཁྱད་པར་ཟེར་མཁན་ཡོད་མ་རེད། བླ་མ་རྒན་འཁོགས་དེ་ཁྲི་ལ་འཛེག་ཡ་ལ་དཀའ་ལས་ཡོད་རེད་བ། དེ་ཁྲི་དམའ་བྱུང་ན་ཡག་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་ཆོས་ཁྲི་དམའ་རུ་བཏང་ཡ་དེ་ཡང་རྟེན་འབྲེལ་གནོད་ཀྱི་རེད་བསམ་དྲན་ནས། ཁྲི་དམའ་པོ་བརྒྱབ་ཚེ་ལབ་ཡ་དེ་མ་བདེ་བ་རེ་ཅིག་ཡོད་རེད་བ། ད་དེ་སློབ་མའི་ས་གནས་ཁ་ཤས་ལ་ཡ་ཁྲི་སྟབས་བདེ་པོ་སྐས་འཛེག་མི་དགོས་པ་དེ་འདྲའི་བཟོ་མཁན་ཡོང་དུས་ག་ལ་ཡག་པོ་རེ་མཐོང་གི་འདུག་ཨང་། ཡིན་ན་ཡང་ཆོས་ཀྱི་ཆེ་བ་ཡིན་ཙང་ཁྲི་མཐོ་པོ་ཡོད་པ་ཡིན་ན་དེ་མ་ཤེས་ནས་དམའ་པོ་བཟོ་དགོས་རེད་ཟེར་དེ་ཡང་ལས་ཀ་ཡི་འཐུས་པ་རུ་ཅི་རེད་ལ། ཆོས་ཀྱི་ཆེ་བ་ལ་གནོད་ཡག་བཟོ་འདྲ་ཅིག་ཨང་ཏོ་ཟིན་རེད། བྱས་ཙང་ཁྲི་མཐོ་པོ་སྒང་ལ་བསྡད་པའི་སྐབས་ལ་ཡང་ད་མ་གཞི་འོག་ལ་ཡོང་གི་ཡོད་རྒྱུ་རེད། ཁྲི་མཐོན་པོ་དེ་ཆོས་ཀྱི་ཆེ་བ་ཙམ་མ་གཏོགས་པའི་གང་ལྟར་གང་ཟག་ལ་ཡང་མི་རྟག་པའི་རང་བཞིན་ཡིན་པ་སྐར་མ་རེ་རེ་བཏོན་ནས་སེ་གོལ་གཏོང་ཡག་གི་འཆར་གཞི་ཡོད་པ་འདུག་སེ་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེས་འདི་ནང་ལ་གསུངས་འདུག་པ། མཆོག་སྤྲུལ་རྣམ་པ་འོག་ཏུ་དམའ་བར་བཞུགས། ངས་བདག་ལྟ་བུའི་ཁྲི་མཐོན་པོའི་སྟེང་དུ་འདིར་འདུག་དེར་ང་ཡང་ཤིན་ཏུ་འཚེར་ཞིང་དགའ་རྒྱུ་མི་འདུག་ཀྱང་ཆོས་ཀྱི་ཆེ་བར་བསམ་ནས་སྡོད་ཁུལ་བྱས་པ་ཡིན། འདུག་སེ་རེད། དབུས་གཙང་ནས་ཡང་ཆ་ཤས་དེ་མ་ཉམས་པར་ཡོད་པ་མ་གཏོགས། ལུང་པ་ཁུག་ཀྱོག་ཁ་ཤས་ནང་ལ་བླ་མ་ཆེན་པོ་དེ་ཚོ་ལ་ཡང་ཆོས་རྒྱུན་ཕུལ་བ་ཡིན་ཟེར་ནས། ཆོས་ཕུལ་མཁན་དེ་འོག་ལ་བསྡད། ཆོས་ཕུལ་ས་དེ་སྒང་ལ་ཡར་བཞག་བྱས་དེ་འདྲ་བྱེད་པའི་ལུགས་སྲོལ་ཡོད་རེད་གསུངས་འདུག་བ། འོ་ད་དེ་ཡོང་མདོག་ཁ་པོ་མ་རེད་དེ། ཡོང་པ་ཡིན་ན་ཆོས་ཀྱི་ཚུལ་དང་མཐུན་གྱི་ཡོད་མ་རེད། འདུལ་བའི་གཞུང་དང་བྱས་ནས་མཐུན་གྱི་ཡོད་མ་རེད། ལམ་རིམ་གྱི་གཞུང་དང་བྱས་ནས་མཐུན་གྱི་ཡོད་མ་རེད། དེ་ནས་ཁྲུས་སོགས་གཙང་སྦྲ་བྱས་ཁྲི་མཐོན་པོ་ལ་འདུག་བཞིན་གྱི་མདངས་གསལ། བཞིན་གྱི་མདངས་གསལ་ཟེར་ཡ་དེ་ད་གདོང་ག་འདྲ་ཡོད་པ་དེ་ད་ག་རང་རེད་མ་གཏོགས་ཞེ་པོ་ཞེ་པོ་བྱས་ཟེར་གྱི་ཡོད་མ་རེད་པ། ཡིན་ནའི་དཔེ་ཅིག་སེམས་པ་སྐྱོ་མདོག་ཁ་པོ། ཁོང་ཁྲོ་ཚ་མདོག་ཁ་པོ་ཅིག་ཁྲོ་གཉེར་རུ་བསྡུས་ནས་མ་ཡིན་པ་བཞིན་ཏོག་ཙམ་འཇམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ནི་བཤད་པའི་སྐབས་ལ་ཡང་དོན་ངེས་པའི་ཕྱིར་དཔེ་དང་ལུང་དང་གཏན་ཚིགས་དང་ལྡན་པར་བྱེད་དགོས་པ་ཡིན། འདུག་སེ་ཐུགས་སྤྱི་དང་གཞན་གྱི་མདངས་གསལ་བ་དང་། སྤྲོ་མདངས་དང་ལྡན་པ་དགོས་རེད་དེ། ཀློང་རྡོལ་བླ་མ་རིན་པོ་ཆེ་སྐབས་རེ་ཕྱག་རྒྱུག་བསྣམས་ནས་སློབ་མ་ཚོས་ཆ་འཇོག་གནང་ཡ་དང་། ཆོས་གྲལ་ནང་ཕེབས་པ་གནང་ཡ་དེ་འདྲའི་གནང་བའི་ལུགས་སྲོལ་བྱུང་བ་རེད་བ། བྱུང་བ་ཡོད་རེད། དེ་ཡང་བླ་མ་སོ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 འི་མཛད་སྟངས་རབ་ཅིག་རེད། དེ་འཆད་པའི་སྐབས་ལ་ཡང་ས་བཅད་དེ་གལ་ཆེན་པོ་ཡིན་གསུངས་འདུག་ས་བཅད་འཁྲུགས་ནས་འཆད་པ། ཟིང་ཟིང་པོ་བྱ་རོག་གི་ཚང་བཅའ་བ་ལྟ་བུ། བྱ་རོག་གི་ཚང་ཟེར་དུས་སྐབས་ལ་བྱ་གཞན་པ་ཚོའི་ཚང་ནང་བཞིན་འབྲས་བུ་ཞིག་མེད་པར་ཤིང་རགས་པ་དེ་འདྲའི་གང་བྱུང་མང་བྱུང་བཞག་གི་འདུག་ཨང་། དེ་ཚོ་ཟང་ཟིང་པོ་བྱ་རོག་གི་ཚང་སོགས་དང་། དཀའ་གནད་རྣམས་བཞག་སྟེ་ལས་སླ་བ་རྣམས་སྟོན་པ། དཀའ་ལས་ཁག་ས་ཁག་ས་དེ་དག་རེད་བཞག་བཞག་ནས་ལས་སླ་ས་ཚོ་བཤད་བསྡད་པ་དེ། མི་རྒན་སོ་མེད་མཁན་ཚོས་ཁ་ལག་ཟ་མཁན་ཚོ་རེད། དེ་དཔེ་དེ་ཡག་པོ་བཞག་བཞག་འདུག་དོན་གྱི་ངོ་བོ་ལེགས་པར་མི་ཤེས་པར་ཡོད་ཚོད་ཀྱིས་སྟོན་པ། སོ་སོས་གསལ་པོ་བྱས་མ་ཤེས་པ་བྱས་ནས་ཚོད་ཚོད་ཚོད་ལ་ཡ། ལབ་བསྡད་པ། ལོང་བའི་ཁ་ཕྱོགས་ལ་བསྟན་འགྲོ་བ་ལྟ་བུ་འོ་དེ་འདྲ་མི་རུང་གསུང་བ་རེད། དེ་བྱས་ཏེ་ཆོས་བཤད་པའི་སྐབས་ལ་སྤང་བར་བྱ་བའི་དོན་བྱས་དེ་རེད། དེ་ནས་ཁྲི་ཕྱག་འཚལ་བའི་ལུགས་སྲོལ་དེ་ཁྲི་སྟོང་པ་ལ་ཕྱག་འཚལ་གྱི་ཡོད་མ་རེད། ཆོས་འཆད་པའི་སྐབས་ལ་ཡང་ཆོས་གང་དང་གང་འཆད་པ་ཡིན་ན་ཡང་། ཁྲི་སྒང་ལ་མ་བསྡད་པའི་སྔོན་ལ་ཡང་། བླ་མ་བསྡད་ས་གི་ཁྲི་ཡི་སྟེང་གི་ནམ་མཁའ་ལ་ཡང་། སྟོན་པ་ཤཱཀྱ་ཐུབ་པ་ནས་རང་གི་སྤྱི་གཙུག་བླ་མའི་བར་དུ། ཡང་མིན་ན་རྒྱལ་བ་རྡོ་རྗེ་འཆང་ནས་སྔགས་ཀྱི་ཆོས་ར་བ་ཡིན་ན་རྒྱལ་བ་རྡོ་རྗེ་འཆང་ནས་རང་གི་སྤྱི་གཙུག་བླ་མའི་བར་དུ། དཔེར་ན་ལམ་རིམ་ལྟ་བུ་ཆ་མཚོན་པ་ཡིན་ན། གསོལ་འདེབས་ལམ་མཆོག་སྒོ་འབྱེད་ཀྱི་ནང་ནས་ང་ཚོས་ལམ་རིམ་བླ་བརྒྱུད་འདོན་བསྡད་ཡག་གི་བླ་མ་བརྒྱུད་པ་ཚིག་དེ་གང་ག་ལོ། ཐོ་ཚིག་གི་ཚུལ་དུ། ཁྲོམ་ཚོགས་ཀྱི་ཚུལ་མ་ཡིན་པའི་ཐོ་ཚིག་གི་ཚུལ་དུ། བླ་མའི་བཞུགས་ཁྲི་སྒང་ལ་བཞུགས་ཡོད་པའི་མོས་པ་བྱས། ཨ་ནི་དེ་ལ་ཡང་ཕྱག་གསུམ་འཚལ་ནས། ཆོས་ཅན་ཉོན་མོངས་དང་བྲལ་བ་ཡོང་ཡག་དང་། ཆོས་ཅན་དོན་དང་ལྡན་པ་ཡོང་ཡག་མ་ནོར་བ་དང་མ་འཁྲུལ་བ་ཡོང་ཡག་ཏུ་གསོལ་བ་བཏབ། དེ་ནས་བླ་མའི་ཁྲི་ལ་ཡར་འཛེགས་པའི་སྐབས་ལ་ཡང་། བརྒྱུད་པའི་བླ་མ་འདི་བྱས་ཏེ། ཐོག་ནས་མར་གཅིག་ལ་གཅིག་བརྟེན་གྱི་ཚུལ་དྲིན་ཅན་རྩ་བའི་བླ་མའི་བར་དུ་མར་ཐིམ། ནི་དྲིན་ཅན་རྩ་བའི་བླ་མས་རང་གི་སྤྱི་གཙུག་ལ་བྱས་ནས་སྙིང་གར་བསྟིམ་པ་དང་། སྐབས་རེ་སྤྱི་གཙུག་རང་གདན་ཐུར་གྱི་སོར་གསུམ་ཙམ་བྱས་པ་ཅིག་བླ་མའི་སྐུ་གི་སྤྱི་གཙུག་ལ་བཞག་ནས་ཆོས་བཤད་པའི་སྐབས་ལ་དེའི་རྣམ་པ་མ་དོར་བ་བྱས་ནས་སྦྱོར་ཚུལ་སྙན་ཞུ་བྱས་པ་དང་མ་ཞུ་བ་ད་དེ། ཕྱག་ལེན་མི་འདྲ་བ་གཉིས་སོ་སོའི་གང་སྟབས་བདེ་བའི་ནས་གནང་ན་འགྲིག་ཡག་གི་ཅིག་ཡིན་མི་འདྲ། ཨ་འདུག་སེ། དེ་ནས་ཁྲི་སྒང་འཛེགས་པའི་སྐབས་ལ་ཡ། བླ་མ་རང་ལ་བསྟིམ། འདི་ན་བླ་མ་རང་ལ་བསྟིམ་གསུངས་འདུག་ཨང་། བླ་མ་རང་ལ་བསྟིམ་གསུངས་དུས་སྐབས་ལ་ཡ། བསྟིམ་པའི་ཚུལ་དེ་ག་དུས་ཡིན་ན་ཡང་སྙན་ཞུ་རང་རེད། བསྟིམ་པའི་ཚུལ་མང་པོ་ཅིག་གིས་རང་ལ་ཡུལ་གྱི་རྣམ་པར་ཞུགས་ནས་རང་ལ་ཐིམ་དུས་སྐབས་ལ་ཟུར་དུ་གས་མ་ལྷག་པར་བྱེད་པ་རེད་པ། ད་བླ་མའི་རྣལ་འབྱོར་གྱི་ནང་བླ་མ་བསྟིམ་པ་བྱས། བདག་གི་སྤྱི་བོར་པད་ཟླ་སྟེང་བཞུགས་ལ། བདག་གི་སྙིང་གར་པད་ཟླ་སྟེང་བཞུགས་ལ། བདག་གི་སྙིང་གར་པད་ཟླ་སྟེང་བཞུགས་ལ། གཉིས་མི་ཤིགས་པའི་ཐིག་ལེའི་དབུས་སུ། རང་གི་གཞི་དུས་ཀྱི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དང་བླ་མའི་སྐུ་གསུང་ཐུགས་དབྱེར་མེད་འདྲེས་སོང་སྙམ་པའི་གཉིས་ཀྱི་དཀྱིལ་ལ་ཡང་བླ་མའི་སྐུ་ནས་འབྲུ་ཙམ་ཞལ་ཕྱག་ཡོངས་རྫོགས་པ་ཐུགས་ཆེན་བསྟིམ་པའི་ཚུལ་འདི་མང་རེད། ཡུལ་དུ་ཞུགས་ནས་རང་ལ་ཐིམ་པ་བྱས་ནས་མི་འགྲིག་པ་ལ་ཡོད་རྒྱུ་མ་རེད། ཁྲི་ལ་འདུག་པའི་སྐབས་སུ་ཀརྨ་བཛྲ་ཞེས་སོགས་ཀྱིས་མི་རྟག་པའི་ཞེས་སོགས་ཀྱིས་མི་རྟག་པའི་ཚིག་གིས་ཚིག་སྟོན་ཅིང་སེ་གོལ་གཏོགས། དེ་ལྟར་མི་རྟག་པའི་སྐད་ཅིག་མ་ཡིན་སྙམ་དུ་ཁེངས་སེམས་ཟིལ་གྱིས་གནོན་དགོས་སོ་འདུག་སེ་རེད། དེ་འདི་ན་སྦྱོར་ཆོས་དེ་ཚོ་གལ་ཆེན་པོ་ཡིན་གསུངས་འདུག་མ། ད་དེ་རིང་སང་ཉིན་དུས་ཚོད་ཀྱིས་མ་ལྕོགས་དོན་ལ་ཡང་སྦྱོར་ཆོས་བྱེད་སྒོ་ཡོང་ཡ་དེ་དཀའ་པོ་རེད། ད་ལྟ་ང་ཚོ་སྦྱོར་ཆོས་འདོན་ཚོད་བྱས་པ་ཡིན་ན་ཡང་། རྩ་བའི་ རྒྱུན་དུ་མར་འགྲོ་ཡ་ལ་ཡ་དྲན་པའི་སྣོད་ལྡན་ཡ་རེད་བ། ཡིན་ནའི་ད་མེད་དུ་མི་རུང་བའི་ཆ་ཤས། ཚོགས་ཞིང་སྤྱན་དྲངས་ཡ་དང་། ཡན་ལག་བདུན་པ་མཎྜལ་བཅས་པ་འབུལ་ཡ། དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་ཡ། དེ་ནས་གསོལ་བ་འདེབས་པ་རྗེས་སུ་འབྲང་ངེས་བྱ་ཡ་དེ་བྱས་ཏེ། ད་སྒྱུར་བཅོས་ཀྱི་སྙིང་པོ་རགས་པ་ཅིག་ཡིན་ཙང་དེ་ང་ཚོས་རྐང་གྲངས་ཚང་ཚང་ཅིག་འགྲུབ་པ་བྱེད་ཀྱི་ཡོད་རེད། ལྷག་པར་དུ། སྤྱིར་བཏང་ནི་སྒྱུར་བཅོས་སྐབས་ལ་བླ་མ་སློབ་མ་གཉིས་ཀའི་དམིགས་རྣམ་སྐྱོང་ཡ་རེད་དེ། གཙོ་ཆེ་བ་སློབ་མ་ཚོས་སྒྱུར་བཅོས་འདོན་པའི་སྐབས་ལ་ཡ། བསགས་སྦྱང་གི་གནད་ཡོངས་སུ་རྫོགས་པ་ཅིག་བྱས་པ་ཡིན་ན། དེ་ལ་བརྟེན་ནས་ཆོས་ཐུན་དེའི་ཆོས་ཉན་བཤད་ལམ་དུ་ལྷོང་ཡ་དང་རང་གི་རྒྱུད་ལ་ཉམས་རྟོགས་སྐྱེ་ཡ་ལ་སོགས་པ་ལ་ཁྱད་པར་ཞེ་དྲག་ཡོད་པ་ཡིན་ཙང་། ཚོགས་ཞིང་ལ་གསོལ་བ་བཏབ་ཡ་དེ་ང་ཚོས་ད་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། འུ་ཐུག་པའི་ཚུལ་རེ་ཅིག་རེད་བ། ཕུར་ཚུགས་གསོལ་འདེབས་ཟེར་ཚེ་འུ་ཐུག་པའི་ཚུལ་རེ་ཅིག་རང་རེད། བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། བསྒོམ་ན་རྒྱུད་ལ་མི་སྐྱེ་བའི་སྐབས་སུ་ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན། རྗེ་རིན་པོ་ཆེས་གསུངས་པ་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། སོ་སོས་ག་ཚོད་དཀའ་ལས་ག་ཚོད་བརྒྱབ་པ་ཡིན་ན་ཡང་། དོན་ཚིག་བློ་ལ་མི་ཟིན། དོན་བློ་ལ་མ་གོ། བསྒོམ་ན་རྒྱུད་ལ་མི་སྐྱེ། ད་ཁག་པོ་ཞེ་དྲག་ཡོང་བའི་སྐབས་ལ་ཡ། ཚོགས་ཞིང་གི་ལྷ་དང་བླ་མ་ལ་ཡ་གསོལ་བ་བཏབ་ཡ་དེ་མན་ངག་ཡིན་གསུངས་པ་རེད་བ། དེ་ཡིན་ཙང་སྒྱུར་བཅོས་ཚོ་གལ་ཆེན་པོ་ཆགས་དགོས་རེད། རྒྱུན་དུ་ཉམས་བཞེས་བྱེད་པའི་སྐབས་ལ་ཡང་། བླ་མའི་རྣལ་འབྱོར་གང་ཡང་རུང་བ་ཅིག་ཁོ་ནས་བྱེད་ཡ་དེ། རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་ཐུན་མོང་མ་ཡིན་པའི་དེ་ཅིག་ཡིན་གསུང་དགོས་རེད་བ། དེ་ནས་མདོའི་ནང་ལ་ཆོས་འཆད་པའི་ཐོག་མ་ལ་ཡ་བགེགས་ཚར་གཅོད་པའི་སྔགས་འདོན་དགོས་པ་གསུངས་པ་རེད། དེ་བགེགས་ཚར་གཅོད་པའི་སྔགས་དེ་གསུངས་ན་ཡང་མི་འགྲིག་པ་དེ་གང་ཡང་ཡོད་མ་རེད། དེའི་ཚབ་ལ་ཡ་ཤེས་རབ་སྙིང་པོ་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ནས་བསྡུས་པ་དེའི་ཕྱོགས་གཅིག་ནས། ཤེར་ཕྱིན་གྱི་མདོ་ཡིན་ཙང་། ཕྱོགས་གཞན་པ་གཅིག་ནས་དེ་དང་མཉམ་དུ་ལ་བགེགས་ཚར་གཅོད་པའམ་བར་ཆད་སྲུང་བའི་བཟློག་པ་ལ་སོགས་པ་བྱེད་ཡག་གི་འཆར་གཞི་དེ་ཡོད་པ་བྱས། ལུང་གི་མདོ་རང་གི་ནང་ལ་གསལ་པོ་ཅིག་ཤེས་མ་སོང་སྟེ། གང་ལྟར་དེ་རྒྱུད་རྒྱ་གཞུང་གི་ཁུངས་ཡོད་པ་བྱས་ནས་བཤེས་གཉེན་བདུད་བཟློག་ལ་སོགས་པའི་ཆོ་ག་ཡང་དར་རེད་པ། དེ་ཡིན་ཙང་དེའི་སྒོ་ནས་བདུད་ཚར་གཅོད་པའི་སྔགས་ཀྱི་ཚབ་ལ་ཡ་ཤེས་རབ་སྙིང་པོ་གསུང་ཡ་དེ། སྐྱབས་རྗེ་རྣམ་པ་ཚོའི་ནམ་རྒྱུན་ཕྱག་བཞེས་དེ་རེད། ཤེས་རབ་སྙིང་པོ་བྱས། དེ་ནས་འོག་ལ་བཟློག་པ་བྱས། འོ་འདུག་བྱས་ནས་དེ་བྱས་ནས་ད་བར་ཆད་བཟློག་པ་ལ་སོགས་ཚུལ་བྱས། དེ་ནས་ལྷ་ཡི་སྐད་དང་ཀླུ་གནོད་སྦྱིན་སྐད་ཟེར་ཡ་དང་། ལྷ་དང་ལྷ་མིན་མི་དང་མི་མིན་གྱི་དབང་པོ་ཟེར་ཏེ། དེའི་ཚིགས་བཅད་ཁ་ཤས་རྒྱས་པ་ཅན་གསུངས་པའི་སྐབས་ཡང་ཡོད་རེད། ད་ནམ་རྒྱུན་ཆ་ཅན། ལྷ་དང་ལྷ་མིན་མི་དང་མི་མིན་གྱི་དབང་པོ་དང་ཟེར་ཏེ། འཇིག་རྟེན་གྱི་ལྷ། སངས་རྒྱས་ཀྱི་སློབ་མར་གྱུར་པ་དེ་བྱས་ཏེ། ཆོས་བཤད་པའི་སྐབས་ལ་ཡང་ཡོང་ན་འགྲིག་གི་རེད་ཟེར་བ་རེད། དེ་གསུངས་པའི་སྐབས་ལ་བླ་མས་སྤྱན་བར་སྣང་ལ་ནམ་མཁའ་ལ་ཅིག་གཟིགས་བྱས། ལྷ་ཡི་ཚོགས་དང་དྲི་ཟའི་ཚོགས་དང་གནོད་སྦྱིན་གྱི་ཚོགས་ལ་སོགས་པ་ཆོས་ཀྱི་འཁོར་ལོ་འདུས་ཡོད་ན། ཁོང་ཚོ་ས་ལ་ཡང་མི་མཉམ་དུ་བསྡད་ཐུབ་པ་མ་རེད་པ། ས་ལ་མི་མཉམ་དུ་བསྡད་ཐུབ་མེད་པ་ཡིན་ཙང་། བར་སྣང་ལ་ཡང་བསྡད་ཆོག་ཡག་གི་སྣང་བ་སྦྱིན་པའི་མོས་པ་དང་ཚུལ་གནང་ཡ་རེད། བྱས་ཙང་ནམ་མཁའ་ལ་སྤྱན་གཟིགས་ཡ་དེ། ཁོང་ཚོ་སླེབས་འདུག་གས་ལྟ་གི་ཡོད་མ་རེད། སླེབས་ཡོད་ན་ནམ་མཁའ་ལ་བསྡད་ན་འགྲིག་གི་རེད་ཟེར་ནས་ང་དེ་དེའི་ཚུལ་རབ་དེ་རེད། དེ་ནས་སངས་རྒྱས་ཆོས་ཚོགས་མ། བླ་མས་བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། བླ་མས་བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། སློབ་མས་བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། དེ་གྱུར་ཡ་དེ་དེ་ནང་ལ་གསལ་པོ་ཡོད། དེ་ནས་གང་ལྟར། སངས་རྒྱས་ཆོས་ཚོགས་མ་དེ་སྐྱབས་འགྲོ་སེམས་བསྐྱེད་གཉིས་ཆ་འདུས་པའི་ཚིག་ལས་སླ་བོ་ཅིག་རེད། ད་དེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ཇོ་བོ་རྗེ་བོད་དུ་བྱོན་པ་ནས་བྱས་ནས་ད་ར་ཅིག་ཡིན་ས་རེད། ཡིན་ད་རྒྱུད་ཀྱི་ཚིག་ཡིན་པ་འདྲ། རྒྱུད་ག་དེ་གི་ཚིག་ཡིན་ད་ལྟ་རག་གི་ཡོད་མ་རེད། རག་གི་ཡོད་མ་རེད་བྱས་པ་ནི་ངས་རག་མ་སོང་། ཅི་ད་ནི་རག་གི་ཡོད་ཀྱི་རེད་པ། ཡིན་ནའི་འདི་ཁྱབ་ཆེན་པོ་དང་གང་ག་འདོན་ཡག་ཅིག་རེད་དེ། བདག་གིས་སྦྱིན་སོགས་བགྱིས་པའི་ཟེར་ཡག་གི་ཚིག་དེ་ལ་དག་མ་དག་ཅི་རིགས་ཤིག་འདོན་གྱི་འདུག་ཨང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན་འགྲིག་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་ན་འགྲིག་གི་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་ཁ་ཤས་དེ་འདོན་གྱི་འདུག་བསོད་ནམས་ཀྱིས་ལབ་པ་ཡིན་ན། ཡེ་ཤེས་ཀྱི་ཚོགས་དེ་ལྷག་འགྲོ་རེད་བ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གི་ནང་ལོགས་ལ་བསོད་ནམས་ཀྱི་ཚོགས་གཉིས་ཆ་འདུས་པ། འདི་དག་ཞེས་པ་ཉིད་ཚིག་ཡིན་ཙང་། ཚོགས་རྣམས་ཞེས་པ་ཡིན་ན་བསོད་ནམས་ཀྱི་ཚོགས་གཉིས་ཆ་འདུས་པ་ཡིན་ཙང་། ངས་དེ་འདྲའི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་འདོན་མཁན་དེ་འདྲའི་མང་པོ་གོ་བསྡད་སོང་། ད་དེ་འགྱུར་མི་འདྲ་བ་རེད་ཟེར་ལབ་ན་ཡང་། བསོད་ནམས་ཀྱི་ཚབ་ལ་ཚོགས་རྣམས་བྱས་ན་འདི་དག་གིས་བྱས་པ་ཡིན་ན། གཉིས་ཆ་འདུས་པ་བྱས་སྟབས་བདེ་བ་ཡོད་རེད་བ། འདུག་སེ་རེད། ད་དེ་ས་བཅད་བཞི་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ་དེ་དེ་འདྲའི་རིགས་འདྲི་བ་བྱས། ས་བཅད་བཞི་པ་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་ཡ་དེ། བླ་མའི་ངོས་ནས་དཀའ་ལས་ཁག་ཤོས་རབ་ཅིག་རེད། སློབ་མ་སྣོད་དུ་རུང་དང་མི་རུང་ཟེར་ཡ་དེ། བླ་མ་ཐ་མལ་པས་སློབ་མའི་རྒྱུད་ཚོད་ཐིག་ཡ་དང་དེ་ཁག་པོ་རེད་པ། དེ་ཡིན་ཙང་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་དེ། སྤྱིར་བཏང་ནས་ད། ཆོས་ཞུ་བར་ཡོང་མཁན་དེ་ཚོ་ཚང་མ་ལ་ཆོས་དོན་གཉེར་བྱས། ཆོས་དང་བླ་མ་ལ་དད་པ་བྱས་ནས་ཡོང་བ་གཞི་བཞག་རེད་པ་བྱས་ནས་བློས་འཁེལ་དགོས་ཡ་དེ་ཡོད་རེད་པ། ཡིན་ནའི་ཁ་ཤས་ག་རེ་ཟེར་བ་རེད་ད། ཀུན་སློང་ངན་པའི་སྒོ་ནས་ཆོས་དང་བླ་མ་ལ་སྐྱོན་འདོགས་ཡག་ལ་སོགས་པ་དེ་འདྲའི་གི་བསམ་བློ་འཁྱེར་ནས་ཡོང་བསྡད་པ་དང་། ཁ་ཤས་ཀྱིས་ནི་ཆོས་ཀྱི་རྒྱུན་དུ་ཞུས་ནས་ཨ་ནི་དེ་ཚོང་རྫས་རབ་བྱས་ནས་རྗེས་མ་པའི་དངུལ་བསྡུ་ཡག་གི་དེ་དོན་དག་ལ་ཕན་ཐོགས་དགོས་བསམ་པ་རུ་དེ་འདྲའི་ཀུན་སློང་ཡོད་མཁན་དེ་འདྲའི་སླེབས་པ་ཡིན་ན། ད་མ་ཤེས་ན་ནི་བྱས་ཡོད་མ་རེད་པ། ད་ཤེས་པ་ཡིན་ན་གཟབ་གཟབ་བྱེད་དགོས་ཡག་གི་དེ་ཅིག་ཡིན་པ་རེད། ཁྱད་པར་དུ་དཀའ་ལས་ཁག་ཤོས་གཞན་པ་ཞིག་ག་རེ་ཡོད་ཟེར་ན། བླ་མ་དང་དམ་ཚིག་ཉམས་པའི་རང་གི་བླ་མ་དང་དམ་ཚིག་ཉམས་པའི་རིགས་དེ་འདྲའི་སློབ་མའི་འཁོར་ལ་འདུག་པ་ཡིན་ན། ད་དེ་མགོ་ཚོས་ཡ་ཁག་པོ་རེད། དེ་ནས་དེ་གི་རང་དང་སློབ་མ། སྤྱིར་བསྟན་པ་གང་ག་ལོག་ལ་ཡ་གནོད་སྐྱོན་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། དེ་འདྲའི་དོགས་པ་ཡོད་པ་དང་ཐེ་ཚོམ་ཡོད་པ་དེ་འདྲ་ཡིན་པ་ཡིན་ན། སྟབས་བདེ་པོ་ཡོད་ན་བཤད་མ་དགོས་པ་བྱུང་ན་ཡག་ཡོད་པ་དེ་ཚོ་ཅིག་རེད། ད་ཡིན་ནའི་དེ་རིང་སང་སྤྱི་ཚོགས་ནང་ལ་དཀའ་ལས་ཁག་པོ་རེད་པ། ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་དེ། འདུལ་བའི་ནང་ལ་མི་གསོལ་བ་ནི་མི་བྱའོ། དེ་དང་དྲངས་གནང་འདུག་ཆོས་གནང་རོགས་གནང་ཟེར་ནས་ཞུས་ནས་མ་གཏོགས། མ་ཞུས་པ་ལ་ཡང་བླ་མས་དང་བླངས་བྱས་ནས་ཆོས་མི་གནང་བ་དེ། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད། མ་གསོལ་བ་ནི་མི་བྱའོ་ཞེས་པའི་གདམས་ངག་ཟེར་བ་བཞིན་དེ་གི་བཀའ་དེ་ནང་པའི་འདུལ་བ་ལ་མ་གཏོགས་ཆོས་བརྒྱུད་གཞན་པ་གང་ལ་ཡང་ཡོད་མ་རེད། མ་གསོལ་བ་ནི་མི་བྱའོ་ཞེས་ཡག་གི་དམ་བསྒྲགས་དེ་དང་། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡག་གི་གདམས་ངག་གཉིས་པོ་དེ། ད་ལྟའི་རྗེ་བཙུན་གང་ལ་བརྒྱུད་པའི་ཆོས་ལུགས་ཆོས་བརྒྱུད་ཚང་མའི་ནང་ལ་ཕལ་ཆེར་ནང་པ་ལ་མ་གཏོགས་ཡོད་མ་རེད། ཆོས་སྟོན་པ་པོས་གང་ཟག་ལ་ཡ་ག་རེ་གསུངས་པ་དེ་ཆ་བཞག་ནས་ཉན་ཡ་མ་གཏོགས་དེ་ལ་དྲི་བ་དྲི་ཡ་དང་དེ་ལ་བརྟག་དཔྱད་བྱེད་ཡ་གི་ ཐོབ་ཐང་ངམ་དབང་ཚད་དེ་ཆོས་སྟོན་པ་པོ་གང་གིས་སྤྲད་ཀྱི་ཡོད་མ་རེད། མཐའ་མའི་བཀའ་རབ་དེ་ད་གང་གསུངས་པ་དེ་གོ་ན་ཡང་རང་མ་གོ་ན་ཡང་འདྲ་ད་ག་རང་ཆ་བཞག་ཡིན་པས། ད་ག་ནང་བཞིན་ཆོས་སྤེལ་ཡག་གི་བྱ་བ་དེ་དགེ་བའི་བྱ་བ་ཆེན་པོ་ཡིན་པ་ཁས་ལེན་མཁན་གྱི་ཆོས་ལུགས་དེ་ཚོས་བླ་མས་སློབ་མ་ཕར་བཙལ་ནས་འགྲོ་གི་རེད་མ་གཏོགས་སློབ་མས་བླ་མ་ལ་ཆོས་གནང་རོགས་ཞེས་ཟེར་ནས་གསོལ་བ་བཏབ་དགོས་ཡོད་མ་རེད། ཕར་བཙལ་ནས་འགྲོ་ཡག་དེ་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས། སྤྱིར་བཏང་དུ་ཐབས་སྣ་ཚོགས་ཀྱི་ཐོག་འགྲོ་ཡ་དེ་རྣམ་པ་ལ་མེད་པ་དེ་མ་རེད་པ། ཁུ་བ་ཅན་དང་སྙན་པར་སྨྲ་བ་དང་འཇིག་རྟེན་དོན་སྤྱོད་གདུལ་བྱའི་དོན་ལ་བྱེད། བསྡུ་བའི་དངོས་པོ་བཞིའི་སྒོ་ནས་གསུང་ཚུལ་བརྗོད་པ་རེད་དེ། དེ་འདྲའི་གི་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་བསྡུ་བའི་དངོས་པོ་བཞི་མ་ཡིན་པའི་ཆོས་ལུགས་རང་སྤེལ་ཡག་གི་དམིགས་ཡུལ་བཟུང་ནས་ཕར་དང་བླངས་བྱས་ནས་བསླབ་ཡ་དེ་ང་ཚོ་ནང་པའི་གཞུང་ལ་མེད་པ་རེད། རེད་དེ་ཡིན་ན་ཡང་ཆོས་ལུགས་ཚང་མ་ལ་ཆོས་ཀྱི་སྙིང་པོ་དེ་ཉམས། ཆོ་ག་ཉམས་ལེན་དེ་ལྷག་ཡོང་དུས་སྐབས་ལ། ཨ་ནི་འདྲ་པོ་འདྲ་པོ་ཆགས་འགྲོ་གི་འདུག་ཨ། ད་ནང་པའི་ཆོས་ལུགས་ལ་ཆ་བཞག་པ་ཡིན་ན་ཡང་དབང་དང་རྗེས་གནང་ལ་སོགས་པ་དེ་ཚོ་བྱེད་པའི་སྐབས་ལ་ཡང་། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ་ཟེར་ནས་བླ་མས་མར་ལབ་བྱས་ནས་གསོལ་བ་བཏབ་བཅུག་པ་རེད། དེ་བྱེད་དུས་མ་གསོལ་བ་ནི་མི་བྱའོ་ཟེར་ཡ་དེ་ཇི་མ་ཇི་བཞིན་གྱི་ལག་ལེན་འཁེལ་གྱི་ཡོད་ཡིན་ན་མེད་ཡིན་ན་ཐེ་ཚོམ་རབ་ཅིག་རེད། བླ་མས་ཡང་དེ་ལ་ལབ་བཞག་བཞག་ཆོ་གའི་དཔེ་ཆ་ནང་བྲིས་བཞག་ཡིན་ཙང་སློབ་མས་ཡང་དེ་འདོན་གྱི་ཡིན་བཞག་བཞག་ད་དེ་གསོལ་བ་བཏབ་པ་ཡིན་བསམ་པའི་འདུ་ཤེས་ར་ཅིག་ཡོད་འགྲོ་མེད་འགྲོ་ག་འདྲ་ཡིན་ན། ད་ཡིན་ནའི་མ་གསོལ་བ་ནི་མི་བྱའོ་ཟེར་ཡ་དེ་ལ་ཡང་དམིགས་བསལ་མེད་པ་མ་རེད། སྣོད་དང་ལྡན་པའི་སློབ་མ་ཁྱད་པར་ཅན་དེ་འདྲ་ཡིན་ན་གདམས་ངག་དགོས་ཆེད་ཀྱི་ཚུལ། དབེན་ས་པ་བློ་བཟང་དོན་གྲུབ་ལ་ཡང་ལོ་ཆེན་ཆོས་ཀྱི་རྡོ་རྗེ་གདམས་ངག་དགོས་ཆེད་ཀྱི་ཚུལ་དུ་ཕེབས་པ་ཡིན། དབེན་ས་པས་ཆོས་ཀྱི་རྡོ་རྗེ་བཙལ་ཡོད་མ་རེད། ཆོས་ཀྱི་རྡོ་རྗེ་དབེན་ས་པ་བཙལ་ནས་ཕེབས་པ་རེད། དེ་འདྲའི་གི་རིགས་དེ་དམིགས་བསལ་རེད། དེ་འདི་ནང་ལ་གསལ་པོ་བྱས་འདུག་བ། འདི་ནང་ལ་གསལ་པོ་ག་རེ་ཡོད་རེད་ཅེ་ན། ཐོག་མ་ཆོས་གནང་རོགས་ཅེས་ཞུས་པའི་སྐབས་ལ་ཡང་ངས་ཤེས་ཀྱི་མེད། ཁྱེད་རང་མཁས་པ་རེད། ངས་ཞུ་ཐུབ་ཀྱི་མ་རེད། དེ་འདྲའི་ཁེངས་སྐྱུང་གི་ཚིག་ལབ་དགོས་ཀྱི་རེད། ཏིང་ངེ་འཛིན་བྱ་བའི་མདོ་དྲངས་ནས་གསུངས་འདུག་ག། གཞན་གྱི་མོས་པ་ལ་བརྟགས་ནས་སྣོད། གཟོད་སྣོད་དུ་རུང་བ་ལ་ངེས་པར་འཆད་པར་བྱ་དགོས་པ་ཡིན་ཏེ། ཏིང་ངེ་འཛིན་བྱ་བ་ལས། རབ་བྱེད་བདག་གིས་མ་བསླབས་ཞེས། ཐོག་མར་ཚིག་དེ་བརྗོད་པར་བྱ། ཆོས་ནི་ཤེས་ཤིང་མཁས་ཡིན་ན། བདག་ཉིད་ཆེན་པོའི་མདུན་དུ། བདག་གིས་ཇི་ལྟར་བཤད་ནུས་ཞེས། ཁྱོད་ཀྱིས་དེ་སྐད་བརྗོད་པར་བྱ། ཨ་འདུག་གསུངས་པ་ནང་བཞིན། ཨ་འདུག་ཟིན་པ་རེད། ད་དེ་བྱས་ད་སྤྱིར་བཏང་ཆོས་བཤད་པའི་སྐབས་ལ་ཡང་། ཀུན་སྤྱོད་ག་འདྲ་ཞིག་ན་བཤད་པ་དང་མི་བཤད་པ་ཟེར་ཡ་དེ། འདི་ནང་ལ། ད་སྣོད་དུ་རུང་བ་ཡིན་ན། དམིགས་བསལ་སྤེལ་དགོས་ཡ་དེ་ཏིང་ངེ་འཛིན་བྱ་བའི་མདོ་ཁོ་རང་ནང་འདུག། གལ་ཏེ་སྣོད་ནི་ཤེས་གྱུར་ན། གསོལ་མ་བཏབ་ཀྱང་ཤེས་པར་བྱ། ཅེས་ཀུན་སྤྱོད་ཀྱི་ཁྱད་པར་ད་ག་འདྲ་ཞིག་ཡོད་པ་དེ། འདི་ནང་ལ་སྟན་མཐོན་པོ་ནས་དམའ་བ་ལ་མི་བཤད་པ་སོགས། ཀུན་སྤྱོད་ཁྱད་པར་འདུག་པ་ལ་འགྲེང་སྟེ་མི་བཤད་པ་དང་། ཉལ་བ་ལ་འདུག་སྟེ་མི་བཤད་པ་དང་། སྟན་མཐོན་པོ་ལ་དམའ་བ་ནས་མི་བཤད་པ་སོགས་26། འདུལ་བ་ནས་གསུངས་པ་ལྟར། ད་འདུལ་བ་ནས་གསུངས་པ་དེ་ལ་གྲངས་ཀ་རྒྱབ་དུས་སྐབས་ལ་27་28་ཆགས་འགྲོ་ཡ་ཅིག་དང་། 24་25་ཆགས་ཡ་ཅིག་གྲངས་ཀ་རྒྱབ་ན་ཏོག་ཙམ་མི་འདྲ་རུ་གང་ཡིན་ཟེར་ན། འདུལ་བའི་ནང་གྲངས་ཀ་རྒྱབ་པ་བྱས་ཏེ་སྡོམ་ག་པར་རྒྱག་དགོས། དབྱེ་བ་ག་པར་ཕྱེ་དགོས་དེ་ཏོག་ཙམ་མགོ་ཚོས་ཡ་ཁག་པོ་འདུག་བ། ད་འདུལ་བའི་རྒྱ་ཆེན་ལ་སོགས་པ་ཚོ་ཞིབ་ཏུ་བལྟས་པ་ཡིན་ན་དེ་ཡིན་ན་འདི་ནང་26་གསུངས་པ་དེ་དག་ཡིན་དགོས་ཀྱི་རེད། ད་དེ་ནང་ལ་འདུག་པ་ལ་བསྡད་བསྡད་མཁན་ལ་ཡང་ལངས་ནས་མི་བཤད་པ་དེ་བྱས། ཉལ་བསྡད་མཁན་ལ་ཡང་བསྡད་ནས་མི་བཤད་པ་དེ་བྱས། ད་ཉལ་བསྡད་མཁན་ལ་མི་བཤད་པ་ཟེར་ལབ་ན་འགྲིག་གི་མེད་འགྲོ། སྟན་མཐོན་པོ་ལ་བསྡད་པ་ལ་སྟན་དམའ་བ་ནི་མི་ཤེས་པ་བྱེད། སྟན་བཟང་པོ་ལ་བསྡད་པ་ལ་སྟན་ངན་པ་ནི་མི་ཤེས་པ་བྱེད། ལམ་ཁར་འགྲོ་བཞིན་དུ་ཤེས་པ་ཡིན་ན། མདུན་དུ་འགྲོ་མཁན་དེ་ལ་རྒྱབ་ལོགས་ནས་མི་ཤེས་པ་བྱེད། ལམ་དབུས་ནས་འགྲོ་མཁན་དེ་ལ་ལམ་གྱི་མཐའ་ནས་མི་ཤེས་པ་བྱེད། མགོ་རས་ཀྱིས་གཡོགས་པ་མགོ་གཟན་གྱིས་བཏུམས་བསྡད་པ་ད་གྲྭ་པ་ཡིན་ན་མགོ་གཟན་གྱིས་བཏུམས་པ་དེ་འདྲ་ཡིན་ན་མི་ཤེས་པ་བྱེད། ད་ཡིན་ནའི་ཉི་མ་ཚ་པོའི་ནང་ལ་ཡ་འཛམ་གླིང་བླ་མས་གཟན་མགོ་ལ་བཞག་བྱས་ནས་ལབ་པ་ཡིན་ན་གནས་ཚུལ་ལོགས་ཀ་རེད་པ། ཡིན་ནའི་འདུལ་བ་ནས་མགོ་གཡོགས་པ་ལ་མི་རུང་གསུང་བ་ཡིན་ཙང་བླ་མས་གནང་བ་སྦྱིན་ཡ་དེ། སྐབས་དེ་དུས་ལ་བལྟས་ནས་འདུལ་བ་ནང་ལ་དམིགས་བསལ་ཕུད་ཡ་ཡོད་འགྲོ་མིན་འདི་ལྟ་ཡ་རེད་ཞུ་རེད། གཟན་དང་ཤམ་ཐབས་ལ་སོགས་པ་བརྫིས་ནས་བསྡད་པ་ལ་མི་ཤེས་པ་བྱེད། ཡག་པོ་བྱས་མ་གྱོན་པ་བྱས་ནས་གཟན་དང་སྤྱོད་གོས་ལ་སོགས་ཕྲག་པ་གཅིག་ལ་གཟར་ནས་བསྡད་པ་ལ་མི་ཤེས་པ་བྱེད། ད་ག་ནང་བཞིན། ཁ་ཁྲི་ནང་བཞིན་མཇིང་པ་ལ་གོན་བསྡད་པ་དེ་འདྲ་དང་། མགོ་རྒྱབ་ལོགས་ལ་བཞག་པ་དང་། མགོ་སྒང་ལ་དུ་ཁུར་ཡོད་པ་དང་། དུ་ཁུར་ཟེར་དུས་སྐབས་ལ་ག་རེ་ཟེར་བ་དང་། སྐྲ་གི་འདུག་ཟེར་ནས་ཡར་འཇམ་པའི་དབྱངས་ཀྱི་ཟུར་ཕུད་ཀྱི་ཟུར་བྱས་ཡོད་པར་དུ་ཁུར་ཟེར་ཡ་རེད། ཅོད་པན། རིགས་ལྔ་ལ་སོགས་པའི་ཅོད་པན། དེ་ནས་སྐེ་ལ་ཕྲེང་བ་གོན་བསྡད་པ། སྐེ་ལ་ཕྲེང་བ་གོན་པ་དེ། བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ནང་ལ་ལས་ཁྱིམ་པ་དེ་ཚོས་ཕྲེང་བ་སྐེ་ལ་གོན་མང་པོ་ཡོད་རེད་པ། བྱས་ཙང་ཆོས་ཞུ་བའི་སྐབས་ལ་སྐེ་ལ་ཕྲེང་བ་གོན་ཡོད་ན། རྒྱན་ཆའི་ངོ་བོར་གྱུར་པའི་ཕྲེང་བ་དེ་ཟེར་བ་མ་རེད། དེ་ནམ་རྒྱུན་མ་ཎི་བགྲང་ཡག་ཕྲེང་བ་རུ་བའི་སྐེ་ལ་གོན་ཡོད་ན་དེ་མར་དཔེ་ཆའི་ཨམ་ཕྲག་ནང་བཞག་ཐུབ་ན་ཡག་པོ་རེད། མགོ་རས་ཀྱིས་དཀྲིས་པ། གླང་པོ་ཆེ་ལ་ཞོན་པ། རྟ་ལ་ཞོན་པ། ཁྱོགས་ལ་ཞོན་པ། ཁྱོགས་ཟེར་དུས་སྐབས་ལ་རྒྱ་ཁྲིད་ཀྱི་བཟོ་འདྲ་དེ་འདྲས། དེ་མ་ཡིན་པའི་ཞོན་པ་ཤིང་རྟ་ལ་སོགས་པ་ལ་ཞོན་པ། ལྷམ་གོན་བསྡད་པ། གསུང་ཆོས་སྐབས་ལ་ཡང་ལྷམ་ཡིན་གཅིག་མིན་གཅིག་ཕུད་དགོས་ཡ་དེ་འདུལ་བ་ནས་ལྷམ་གོན་པ་ལ་བཤད་མི་ཆོག་པ་གསུངས་ཡོད་རེད། འཁར་བ་ཐོགས་པ། ལག་པ་ལ་ཡང་འཁར་བ་འཁར་རྒྱུག་ཉར་བསྡད་མཁན། ལག་པ་ལ་གདུགས་ཉར་བསྡད་མཁན། མཚོན་ཆ་དང་རལ་གྲི་དང་། དགྲ་ཤ་ལ་སོགས་ཉར་བསྡད་མཁན། ད་ལག་ཆ་ག་རེ་ཡིན་ནའི་དེ་འདྲ་ཉར་བསྡད་པ། གོ་ཆ་གྱོན་པ། གོ་ཆ་ཟེར་ཡ་དེ། ཁྲབ་ཟེར་ལབ་ཀྱི་རེད་བ། གཞན་གྱི་མཚོན་གྱིས་མི་ད་དེ་རིང་སང་ཉིན་དེ་གོན་མཁན་དེ་ཏོག་ཙམ་དཀོན་པོ་རེད། དེ་རིང་སང་ཉིན་མེ་མདའ་མི་འགྲོ་བའི་ཁྲབ་ཀྱི་ཟུར་དེ་འདྲ་གོན་ཡག་འདུག་ག །Bulletproof ཟེར་ཡག་དེ་འདྲ་གོན་བསྡད་པ་དེ་བཅས་ལ་ཡ་ཆོས་མི་བཤད་པ་རེད། ད་དེ་ནང་ལ་26ཡིན་ན་27ཡིན་ན་དེ་འདྲ་ཅིག་གསུངས་པ་རེད། འོ་ད་དེ་ཡན་ཆད་ཀྱི་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། སྣོད་དུ་རུང་མི་རུང་གི་ཆ་ནས་གོང་དུ་ཞུས་ཟིན་པ་ལྟར་དང་། ཀུན་སྤྱོད་ཀྱི་ཆ་ནས་ད་ལྟ་དེ་འདུལ་བ་ནས་གསུངས་པ་ནང་བཞིན་དེ་ཆ་ནས། ད་འདུལ་བ་ནས་གསུངས་པའི་ཚུལ་དེ་བྱས་ཏེ། སྤྱིར་བཏང་དགེ་སློང་གི་བསླབ་བྱའི་ནང་ལ་གསུངས་པ་རེད་བ། ཉེས་བྱས་ལ་སོགས་པ་ཚོ་ཡོང་དགོས་པ་ཡིན་ཙང་། ད་བླ་མ་ཁྱིམ་པ་ཡིན་པ་ཡིན་ན། བླ་མ་ཁྱིམ་པས་ཆོས་བཤད་པའི་ཡུལ་དེ་ལ་ཡ། འདུལ་བ་ནས་བཤད་པའི་དགག་བྱ་ཡོད་པ་ཚང་མ་ལ་བཀག་དགོས་ཡོད་དམ་མེད་དམ། ད་ཡིན་ནའི་སུ་མང་ཆེ་བ་ཅིག་མ་གུས་པའི་རྣམ་པ་ཐོན་པ་ཡིན་ཙང་། བླ་མ་ཁྱིམ་པ་ལ་ཡང་དེ་བཀག་དགོས་ཡོད་པ་ཕལ་ཆེར་ཡིན་གྱི་རེད་བསམ་འདུག་དེ་ངས་གསལ་པོ་བྱས་ནས་ཞུ་ཤེས་ཀྱི་མི་འདུག་ཨ་འདུག་སེ། ད་དེ་ཡན་ཆད་ཀྱི་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། བསམ་པ་སྦྱོར་བ་ཇི་ལྟ་བུ་བཤད་པ་ཟེར་དེ་འགྲེལ་པ་བྱས། ད་ས་བཅད་གསུམ་པ། མཇུག་ཏུ་ཐུན་མོང་དུ་སྦྱར་བྱ་བ་ཟེར་དེ་རེད། མཇུག་ཏུ་ཐུན་མོང་དུ་སྦྱར་བྱ་བ་ཟེར་དེ། བླ་མ་དང་སློབ་མ་གཉིས་ཆ་ལོག་གིས་ཐུན་མོང་ལ་བྱ་ཡ་དེ། གཏང་རག་མཎྜལ་གྱི་མཇུག་ལ་ཡང་ཆོས་ཉན་བཤད་བྱས་པའི་དགེ་བའི་རྩ་བ་རྣམས་ད་བསྔོ་བ་དང་སྨོན་ལམ་གྱིས་རྒྱས་བཏབ་དགོས་པ་རེད་པ། ད་བསྔོ་བ་དང་སྨོན་ལམ་གྱིས་རྒྱས་བཏབ་ཚུལ་དེ་ལ་ཡང་སྤྱི་དང་བྱང་ཆུབ་ཆེན་པོ་ལ་བསྔོ་བ་དང་། བྱང་ཆུབ་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་བ་དང་། རྒྱལ་བའི་དམ་ཆོས་འཛིན་པའི་ཆེད་དུ་བསྔོ་བ་དང་། བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་བསྔོ་བ་དང་། འཇིག་རྟེན་ལ་ཡང་དགོས་ཚོགས་ཤིག་ཡོད་ཆེད་དུ་བསྔོ་བ་ལ་སོགས་པ། བསྔོ་བའི་རིགས་མང་པོ་ཞེ་དྲག་ཅིག་ཡོད་རེད། ད་དེ་ནང་ལ་མདོ་ཆེ་ཤོས་རབ་དེ། རྒྱལ་བའི་དམ་ཆོས་འཛིན་པའི་སྨོན་ལམ་དེ་མདོ་ཆེ་བ་ཡིན་ཟེར་ནས་གསུངས་པའི་བཀའ་ཡི་མང་པོ་ཡོད་རེད། ད་གང་ལྟར་འདི་ནང་ལ་རིམ་པས་མ་སོགས་ཀྱིས་དེ་ནས་རིང་དུ་འབད་དེ་མཚོན་ཅིང་ལམ་རིམ་སྨོན་ལམ་སྒོ་ནས་བསྔོས་གསུངས་འདུག་གམ། ལམ་རིམ་སྨོན་ལམ་དེ་མདོ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ལམ་རིམ་ལྟ་བུའི་ཕར་ཕྱིན་གྱི་ཕར་ཕྱིན་ཐེག་པའི་ཕྱོགས་ཀྱི་ས་བཅད་ན་མི་འདུག་ལམ་རིམ་ལྟ་བུ་མདོ་སྔགས་ཟུང་འབྲེལ་གྱི་ཕྱོགས་ཀྱི་ཆོས་ཅན་བྱེད་པའི་སྐབས་ནས་དེ་ནས་རིམ་པས་མང་བྱས་ན་ཡག་ཤོས་རེད། ད་དེ་རིང་སང་ཉིན་ང་ཚོས་བོད་མིའི་ཐུན་མོང་མ་ཡིན་བོད་མིའི་དམིགས་བསལ་གྱི་གནས་བབ་ལ་གཟིགས་ནས་གོང་ས་མཆོག་གིས་ཚད་མེད་ཡོན་ཏན་མ་ལྗགས་རྩོམ་གནང་ཡོད་རེད། ཆོལ་གསུམ་དུང་ཕྱུར་གྱི་བདེན་ཚིག་འོ་དེ་ཡི་དངོས་ཡོད་ཅིག་རེད། ད་དེ་ལས་གཞན་པའི་བསྔོ་བ་བྱེད་ཡ་དེ་མདོ་ཆེ་ཤོས་དང་སྨོན་ལམ་མདོ་ཆེ་ཤོས་རབ་དེ་ཐོག་མཐའ་མ་དེ་རེད། རྗེ་རིན་པོ་ཆེས་གསུངས་པའི་ཐོག་མཐའ་མ་ནང་ལ་བསྔོ་བ་དང་སྨོན་ལམ་གྱི་ཚུལ་ཇི་བཞིན་ཡོད་པ་དེ་གང་ག་ཚང་བསྡད་པར་ཞུ་བ་རེད། ནི་རྗེ་རིན་པོ་ཆེའི་སྐབས་འགའ་ཤས་ལ་ཡང་སྨོན་ལམ་འདོན་རྒྱུ་པ་དེ། བྱང་ཆུབ་སེམས་དཔའི་སྟག་མོ་ལུས་ལ་སྦྱིན་པའི་སྐབས་ལ་གསུངས་པའི་སྨོན་ལམ་འདོན་རྒྱུ་པ་དེ། དེ་གལ་ཆེན་པོ་བརྩི་དགོས་པ་རེད། དེ་འདྲའི་སྒོ་ནས་བསྔོ་བ་སྨོན་ལམ་བྱས། ད་སྟབས་བདེ་པོ་བྱས་པ་ཡིན་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དེའི་ཐོག་ནས་བྱས་པ་ཡིན་ན། སྐྱབས་རྗེ་རིན་པོ་ཆེ་མཚམས་མཚམས་དེ་ལྷ་སའི་སྒྲུང་དེ་གསུང་དགོས་རེད། ཇོ་བོ་རིན་པོ་ཆེ་མཆོད་མཇལ་འགྲོ་དུས་སྐབས་ལ་མི་མང་པོ་ཞིག་བང་བསྒྲིགས་ནས་བང་རིང་པོ་ད་ཞོགས་ཀས་དགོང་དག་དེ་བྱས་དུས་བང་རིང་པོ་ཞིག་རྒྱུན་རིང་པོ་འགོར་གྱི་རེད། བྱས་ཙང་ཡ་གི་ཇོ་བོའི་སྐུ་མདུན་སླེབས་པའི་སྐབས་ལ་ཡ། ཇོ་བོའི་བཞུགས་དྲུང་ཆོས་གཞུང་ཚང་ལ་ཡར་འཛུལ་ནས་ཞབས་པད་ལ་མགོ་གཏུག་ཡག་གི་ཅིག་ཡོད་རེད། ད་གོ་སྐབས་ར་ཅིག་ཡོད་རེད། འོ་དེ་ལ་ཡང་ཡིན་གཅིག་མིན་གཅིག་དེ་མགོ་གཏུག་པ་ཡིན་ན་ཇོ་བོའི་སྐུ་གཟུགས་ཀྱི་ནང་ལ་ནོར་བུ་རིན་པོ་ཆེ་དེ་འདྲ་ཅིག་ཆུབ་བསྡད་ཡོད་རེད། དེ་ཁེལ་བ་ཡིན་ན་སྨོན་ལམ་འགྲུབ་ཀྱི་རེད་ཟེར། ངག་རྒྱུན་འདི་འདྲ་བཤད་ཡ་རེད། ཆོས་ཆེ་ཚིག་མི་གང་གི་དེ་དཔེ་མགོ་གཏུག་ཡག་གི་ཐབས་ཤེས་རེད། བྱས་ཙང་ལྷ་ས་ཨ་མ་ཞལ་བདེ་པོ་ཅིག་གིས་ཆུ་ཚོད་ཕྱེད་ཀ་ཙམ་བར་དུ་སྨོན་ལམ་ཞེ་པོ་ཅིག་རིང་པོ་བརྒྱབ་བསྡད་འདུག་བསྟན་པ་རྒྱས་པ་འགྲོ་བ་བདེ་བ་འདི་ཡོང་བ་འདི་ཡོང་བ་འདི་ཡོང་ཟེར་རྒྱས་པོ་ཞེ་པོ་ཅིག་དེ་ཞུ་གི་དེ་ཨ་ཁུ་ཧོར་ཆེ་ཡོད་རེད། དེ་ཁོ་དེ་ལབ་ཤེས་ཡོད་མ་རེད་པ། དེ་ཨ་མ་ལགས་གང་ལབ་པ་བྱས་དེ་ང་ཡིན་སྐྱིད་པ་ཡིན་ཟེར་ནས་འདུག་སེ་སྨོན་ལམ་རྒྱབ་པ་རེད་ཟེར་བཤད་ཡ་ཡོད་རེད། ཞལ་ཤོད་སྒྲ་འདི་དེ་ཁ་ནང་གི། དེ་དང་འཇམ་དཔལ་དཔའ་བོས་ཟེར་ད་རེད་པ། ང་ཚོས་ད་ཆ་ཚང་རྒྱབ་མ་ཤེས་པ་ཡིན་ཙང་། རྗེ་བཙུན་འཇམ་དཔལ་དབྱངས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ག་འདྲས་སེ་དབང་མཛད་པ་ནང་བཞིན་ང་རང་ཡང་དེ་བ་དང་མཉམ་དུ་ཡིན་ཟེར་ནས། ད་ཨ་མ་ལགས་ཀྱིས་དེ་ཡིན་ཟེར་བ་སུ་རབ་བྱེད་དུ་དེ་ནང་ད་གང་ག་འདུས་བསྡད་པ་རེད། ང་ཚོ་རྩིས་དབང་དུ་སྨོན་ལམ་གནང་ཡ་བྱེད་དུ་བྱས། ད་དེ་ཡན་ཆད་ཀྱི་མཇུག་ཏུ་ཐུན་མོང་ཇི་ལྟར་རིམ་པ་ཟེར་ཏེ་འོ་འདི་འདྲ་རེ་བཞིན་བྲིས་པ་རེད། ད་དེ་རིང་གི་བཤད་མཚམས་དེ་ཆོས་ཉན་པའི་ཚུལ་དེ་ཕྱིན་ཟིན་པ་བྱས། ད་བཤད་པའི་ཚུལ་གྱི་ཚུལ་དེ་རེད། ད་བཤད་པའི་ཚུལ་ལ་ཡང་ཆོས་བཤད་པའི་ཕན་ཡོན་བསམ་པ་དང་། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། བཤད་ཀྱི་པའི་ནང་ནས་བཤད་པའི་ཕན་ཡོན་བསམ་པ་དེ་ལ་ཡང་། ལྷག་བསམ་བསྐུལ་བའི་མདོ་ལས་གསུངས་པའི་ཕན་ཡོན་20་དང་། མཛོད་ལ་སོགས་པ་ནས་གསུངས་པའི་ཉོན་མོངས་ཅན་མ་ཡིན་པའི་ཆོས་ཉན་གྱི་ཕན་ཡོན་ལ་སོགས་པ། དེ་རྗེས་དེ་ རྒྱས་པར་བྱས་ནས་གསུངས་པ་རེད། ད་སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་ཟེར་ཡ་དེ། སྟོན་པའི་བཀའ་དྲིན་དྲན་པ་དང་། ཆོས་ལ་རིམ་གྲོ་དང་གུས་ཞབས་བྱེད་པའི་ཆེད་དུ། ཆོས་འཆད་པ་པོའི་གང་ཟག་གིས་ཁྲི་མཐོན་པོ་ལ་སོགས་པ་ལ་བསྡད་པ་དང་། དབང་དུ་བྱས་པ་དེ་བྱས་ཆོས་ལ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ་བྱས་ཀྱི། ད་བསམ་པ། གཞན་ཕན་གྱི་བསམ་པ་རང་གིས་རྩིས་ཟིན་པ། ལན་དང་རྣམ་སྨིན་ལ་མི་རེ་བ། ཁེ་དང་གྲགས་པ་ལ་མི་རེ་བ། ཟང་ཟིང་ཅན་མ་ཡིན་པ། ཟང་ཟིང་ཅན་ཚུལ་ག་ལ་ཟང་ཟིང་གི་འབུལ་བ་ལ་སོགས་པ་ལ་རེ་བ། འང་དེ་འདྲ་མ་ཡིན་པ། ད་སྦྱོར་བ་ཇི་ལྟ་བུས་བཤད་པ་དེ། དཔེ་དང་གཏན་ཚིགས་དང་རྒྱུ་མཚན་ལ་སོགས་པ་དེ་ཚོ་ཞིབ་ཚགས་པོ་བྱས་ནས། དཀའ་ལས་ཁག་ས་མེད་པ་དང་། དཀའ་ལས་ལས་སླ་ས་ལ་བྱེད་པ་དང་། དཀའ་ལས་ཁག་ས་ལ་སྡོད་པ་དེ་འདྲ་མ་ཡིན་པ། དཔེ་ཆོས་མེད་པ་བྱས་ནས་བཤད་ཡ་དེ་སྦྱོར་བ་ཇི་ལྟ་བུས་བཤད་པ་དེ་འདྲ་ཅིག་རེད། ད་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་ཡ་དེ། གསོལ་བ་མ་བཏབ་པ་ལ་མི་བཤད་པ་དེ་སྤྱི་ཡོངས་ཀྱི་ཁྱད་པར་བྱེད། དེ་ནས་གང་ཟག་སོ་སོའི་ཆོས་གང་དང་གང་བཤད་ཡ་དེ་ཡི་སྣོད་དང་རུང་དང་མ་རུང་གི་ཁྱད་པར་བལྟ་དགོས། དཔེར་ན་སྔགས་ཀྱི་ཆོས་ལྟ་བུ་ཡིན་ན་ཡུལ་གང་ལ་བཤད་པ་དང་མི་བཤད་པ་ཟེར་ཡ། དཔེར་ན་རྗེས་གནང་གི་བཟོ་འདྲ་དེ་འདྲ་དང་ཁྲིད་ཀྱི་བཟོ་འདྲ་དེ་འདྲ་ཡིན་ན། དབང་མ་ཐོབ་པའི་གང་ཟག་ལ་བཤད་མི་རུང་བ་རེད་པ། འོ་དེ་ཚོ་ཡང་མཁྱེན་དགོས་ཡ་ཅིག་རེད། ལྷག་པར་དུ་གསང་སྔགས་ཀྱི་རྗེས་གནང་གི་རིགས་དེ་བྱས་ཏེ། དབང་ཆེན་ཐོབ་པའི་གང་ཟག་ལ་གནང་ཡ་དེ་གཙོ་བོར་འདོན་གནང་གི་རེད། ཡིན་ན་ཡང་། ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་དང་ཚེ་ཡི་ལྷ་ཚེ་དཔག་མེད་དང་ནོར་གྱི་ལྷ་ནོར་རྒྱུན་མ་ཡིན་པ་ཡོད། དེ་འདྲ་ཅིག་ལ་དམིགས་བསལ་ཡོད་རེད། ད་དེ་གཞུང་ག་ནས་གསུངས་ཡོད་ན་ཤེས་མ་སོང་། དམིགས་བསལ་ཡོད་རེད་ཟེར་ནས་གསུང་རྒྱུན་ཅིག་འདུག་དེ། སྐྱབས་རྗེ་འཆང་གིས་གསུང་གི་རེད། གང་ལྟར་ཡང་དམིགས་བསལ་གྱི་ལྷ་རེ་ཙམ་གཉིས་ཙམ་རབ་དེ་འདྲས་ཀྱི་དམིགས་བསལ་ཅིག་རེ་ཅིག་ཡོད་ས་རེད། གང་ལྟར་ད་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་དེ། འདུལ་བ་ནས་བཤད་པའི་བྱེད་མི་རུང་བའི་ཡུལ་26་འདི་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། དཔེ་ཆ་རང་ནང་བལྟས་པ་ཡིན་ན་27་གྱི་བཟོ་འདྲ་ཆགས་ཡོད་རེད། འོ་དེ་འདྲ་གང་ཡང་རུང་བ་བྱེད། འོ་དེ་བྱས་ཏེ་ཁྱད་པར་ཤེས་པའི་ཐོག་ནས། ལྷག་པར་དུ་སྣོད་དུ་མི་རུང་བ་དང་། མཐོ་འཚམས་པའི་ཆེད་དུ་ཡོང་བ། སྒམ་པའི་ཆེད་དུ་ཡོང་བ། ཀླན་ཀའི་ཆེད་དུ་ཡོང་བ། དེ་འདྲའི་ད་ལྟ་མང་པོ་ཡོད་དུས་ག་ལ་ལྟ་བྱེད་ཡ་དེ་ཁག་པོ་རེད་པ། མ་གསོལ་བ་ནི་མི་བྱའོ་ཞེས་པའི་དོན་དེ་ལ་བརྟེན་ནས། བོད་ལ་ཡིན་ན། གསུང་ཆོས་ཞུ་མཁན་དེ་ཚོས་གསུང་ཆོས་ལ་བཅར་ཆོག་པ་ཞིག་བྱས་ནས་བླ་མ་ལ་སྔོན་དུ་སྙན་སེང་ཞུ་ཡག་གི་ལུགས་སྲོལ་ཡོད་རེད། དེ་རྗེས་མ་ཚོགས་པ་རྒྱ་ཆེ་རུ་ཆེ་རུ་དུས་སྐབས་ལ་དེ་བྱེད་ཐབས་མེད་པ་རེད། སྐྱབས་མགོན་རིན་པོ་ཆེས་གསུང་ཆོས་ཚུར་གནང་བའི་སྐབས་ལ་ཡང་འབུམ་ཕྲག་མང་པོ་ཡོང་གི་རེད། དེ་ནས་གང་ཟག་རེ་བཞིན་དུ་སྙན་སེང་ཞུ་ཡག་དེ། འགྲུབ་མི་ཐུབ་པ་ཞིག་རེད། ཡིན་ན་ཡང་ཞུ་བ་པོ་སོ་སོའི་བསམ་བློའི་ནང་ནས་ཆོས་གྲལ་ལ་མ་འགྲོ་གོང་ནས་སེམས་ནས་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་ཡིན་མི་འདྲ། རྗེས་ཟློས་བྱས་པ་ལས་ཀྱང་རང་གི་སེམས་ནས་ཐོག་མ་ནས་གསོལ་བ་བཏབ་ཤེས་པ་ཡིན་ན། དེ་ཡིས་མ་གསོལ་བ་ནི་མི་བྱའོ་ཟེར་ཡ་དེ་འགག་འགྲོ་གི་རེད་པ། འོ་འདུག་སེ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་ཟེར་དེ་འདྲ་རེད། དེ་བྱས་ཏེ་ཚང་མ་ཤེས་པའི་སྒོ་ནས་ཨ་ནི་ཆོས་འཆད་ཉན་བྱས་པ་ཡིན་ན། འཆད་ཉན་བྱས་པ་དེ་ཉོན་མོངས་ཅན་དུ་མ་སོང་བ། ཆོས་ཅན་ཉོན་མོངས་ཅན་མིན་པ་ཟེར་ཏེ། ཉོན་མོངས་ཅན་དུ་མ་སོང་བ་ཟེར་ཡ་དེ། ཟང་ཟིང་མེད་པའི་ཆོས་སྦྱིན་པ་ཟེར་ཏེ། གལ་ཆེ་ཤོས་དེ། ཐད་ཀར་གྱི་ཚིག་ཁོ་རང་གི་འགྲོས་བྱས་པ་ཡིན་ན་ཟང་ཟིང་མེད་པ་ཟེར་དུས་ག་ལ། འབུལ་བ་དང་བསྙེན་བཀུར་ལ་དམིགས་ནས་མ་ཡིན་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་དེ་ལས་གཞན་པའི་གནས་ཚུལ་གཞན་པ་ཡང་ཡོང་སྲིད་པ་ཅིག་རེད། ཨ་འདུག་སེ་ད་དེ་བཤད་པ་གཉིས་པ་དེ་འདུག་སེ་འགྲིག་པ་བྱས། ད། བཤད་པ་གསུམ་པའི་བཟོ་འདྲ་དེ་ལ་ཡང་། གཉིས་པ་ཆོས་བཤད་པའི་ཚུལ་ལ་བཞི། ཆོས་བཤད་པའི་ཕན་ཡོན་བསམ་པ། སྟོན་པ་དང་ཆོས་ལ་རིམ་གྲོ་བྱེད་པ། བསམ་པ་དང་སྦྱོར་བ་ཇི་ལྟ་བུས་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར། འོ་དེ་བཞིའི་སྒོ་ནས་མཁྱེན་དགོས་ཡ་དེ་རེད། ཆོས་བཤད་པའི་ཕན་ཡོན་དེ་ལྷག་བསམ་བསྐུལ་བའི་མདོ་ལ་སོགས་པ་ནས་གསུངས་པའི་ཕན་ཡོན་20། དེ་ཚོ་དེ་བྱས། སྟོན་པ་དེ་ཚོ་ལ་རིམ་གྲོ་བྱས་པ་དེ། ཆོས་བྱེད་པ་པོའི་གང་ཟག་གིས་ཁྲི་སྟན་མཐོ་བ་ལ་སོགས་པ་བདག་གིར་བྱས་པ་དང་། དེ་ནས་ཁྲི་བཞག་དེ་བྱས་ཏེ་བརྒྱུད་པའི་བླ་མ་ཚོས་གསལ་བཏབ་ཡ་དང་དེ་རང་ལ་གནས་ཡ་ལ་སོགས་པ་འོ་དེ་འདྲ་བྱས། དེ་ནས་ག་དུས་ཡིན་ན་ཡང་ཆོས་གང་བཤད་པའི་སྐབས་ལ་ཡང་། རྣམ་འདྲེན་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པས་རྗེ་བཙུན་བྱོན་ནས་ཆོས་འདི་ལྟ་བུ་སྟོན་པ་བཀའ་དྲིན་ཆེན་པོ་རེད་བསམ་པའི་སྟོན་པའི་བཀའ་དྲིན་ཡང་ཡང་བསམ་པ་བྱས། ད་བསམ་པ་ཇི་ལྟ་བུས་བཤད་པ་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་སྒོ་ནས་བཤད་ཡ་ཡིན་པ་ཡིས་བཤད་མ་དགོས་པ་བྱས། ཐེག་པ་ཆེན་པོའི་ཆོས་ཡིན་ཙང་། སྦྱོར་བ་ཇི་ལྟ་བུས་བཤད་པ་ཟེར་ཡ་དེ། ཁྲུས་དང་གཙང་སྦྲ་ལ་སོགས་པའི་སྒོ་ནས་གཞན་གྱི་སྡང་སེལ་བ་དང་། གདུལ་བྱ་ལ་སྙིང་བརྩེ་བའི་བློ་དང་བཅས་ནས་བཤད་དགོས་ཡ་བྱས། ཨ་ནི་དེ་ལ་ཡང་ཁྲི་ཕྱག་འབུལ་ཡ་དང་། བདུད་ཚར་གཅོད་ཀྱི་སྔགས་སམ་ཤེས་རབ་སྙིང་པོ་འདོན་ཡ་དེ་ཚོ་སྦྱོར་བའི་ནང་ལ་འགྲོ་བ་རེད། འོ་དེ་ལྟ་བུ་བྱས་ནས་བཤད་ཡ་བྱས། ད་ག་ནང་བཞིན་ལྷ་དང་ལྷ་མིན་མི་དབང་བཅས་ལ་སོགས་པའི་འཁོར་ལ་ཡང་བཤད་པའི་མོས་པ་བྱེད་ཡ་དང་དེ་ཚོའི་སྐད་ལ་གོ་བར་མོས་པ་བྱེད་ཡ་དེ་དེ་ཚོའི་སྦྱོར་བ་ནང་འགྲོ་ཡ་རེད། ད་ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་དེ། སྤྱིར་སྣོད་དུ་རུང་མ་རུང་དང་། ཉན་པའི་འདོད་པ་ཡོད་མེད་གཙོ་བོར་བྱ་བའི་ཐོག་ནས། དེ་ནས་གདུལ་བྱ་དེའི་ཆོས་དེའི་སྣོད་དུ་རུང་མིན་དང་། ཆོས་དང་བླ་མ་ལ་དམ་ཚིག་གི་སེལ་ལ་སོགས་པ་འདུག་དང་མི་འདུག་འོ་དེ་ཚོ་ལྟ་བྱས་ནས། ད་ག་ནང་བཞིན་ལུས་ཀྱི་ཀུན་སྤྱོད་ཀྱི་ཆ་ནས་འདུལ་བ་ནས་བཤད་པའི་ཀུན་སྤྱོད་ཉི་ཤུ་རྩ་གྲངས་དེ་དང་མ་འདྲེས་པ་ཅིག་མེད་པ་ཅིག་འདུག་པས་བལྟས་བྱས་ནས་དེ་བྱས་བྱས་པ་འདུག་སེམས་ཁྲལ། འོ་འདི་འདྲ་ཞིག་བྱས། ཨ་ནི་དུས་ཚོད་ཀྱི་སྲིད་ཚགས་བྱས་ཡ་ལས་ལུང་བསྟན་སང་ཉིན་དུ་འདོན་བྱ། ཉིན་ཞིག་བར་པ་ནས་ཟླ་བ་དྲུག་པའི་བར་དུ་རང་གི་དོན་འབད་པ་དེ་དག་འཛམ་གླིང་ཡུལ་གང་དུ་རང་ཉིད་ཤེས་པར་འགྱུར་བ་དེ་རིགས་ནས་སྤངས་པའི་ལུང་དབང་གྱུར། ཞེས་གསུངས་པ་ལྟར་རང་ཅག་རྣམས་མི་དགོངས་པས། རང་ཅག་རྣམས་མི་དགོངས་པས། རང་ཅག་རྣམས་མི་དགོངས་པས། ནས་སེམས་ས་བ་ནན་ཏན་ལྟར་འཇིག་རྟེན་དུ་ནི་ཆོས་བྱེད་པའི་རང་དབང་ཡོད་པའི་སྐབས་འདིར་རྟེན་ཅན་འདུས་མ་བྱས་མ་གྲུབ་ན་ཕྱི་ནས་ངན་སོང་ཡང་ཚ། ཕྱི་ནས་ངན་སོང་གི་གཡང་སར་ལྷུང་། སྡུག་བསྔལ་གྱི་གཞན་དབང་དུ་གྱུར། ཆོས་ཀྱི་སྒྲ་ཙམ་ཡང་ཐོས་པའི་སྐབས་མེད་པའི་གནས་སུ་ལྷུང་ན་ངན་སོང་དེ་ལས་ལྷུང་བའི་ཐབས་ཙམ་སུས་བྱེད། དེ་བས་རང་དབང་ཡོད་པའི་སྐབས་འདིར་ཅི་ནས་ཀྱང་རྟེན་ཅན་འདུས་མ་བྱས་སྒྲུབ་པར་བྱ། དེ་ཡང་ལམ་གྱི་རིམ་པ་འདི་ལྟ་བུར་འབྱུང་བ་ཡིན་པས། བདག་གཞན་དེ་སྐྱོན་སེམས་ཀྱི་གོ་འཕང་རིན་པོ་ཆེ་རྙེད་པར་འདོད་པ་དེ་ཡང་སྤྱོད་འཇུག་ནང་རྗེས་འཇུག་པའི་ཁྲིད་ཉན་ཏེ་ཉམས་སུ་ལེན་སྙམ་པའི་ཀུན་སློང་གསལ་བཏབ་སྟེ་གསན་པར་ཞུ། གསན་པར་བྱ་ནས། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་སྤྱོད་པའི་ཆོས་ལུགས་ཞེས་སོགས་ནས་ས་བཅད་བཀྲམ་པའི་བར་སྔར་ལྟར་ལ་ཁ་སང་གི་བཤད་པ་རྣམས་བསྐྱར་ཞིབ་མདོར་བསྡུས་སོང་ནས་དེ་རིང་གི་བཤད་པ། རི་དྭགས་ཉི་མ་ཚེ་རིང་རིམ་པ་ལ་གཉིས། ལམ་གྱི་རྩ་བ་ཤིན་ཏུ་མི་མཐུན་རྟེན་འབྲེལ་ཕྱག་རྒྱ་རིམ་པ་འོག་དེ་ཡང་། རྗེ་ཙོང་ཁ་པ་ཆེན་པོའི་གསུང་གི་ས་བཅད་འདྲེན་ཚུལ་ལ་ཡང་ཉམས་ལེན་གྱི་གནད་ཤིན་ཏུ་ཆེ་བ་དེ་འདི་ལམ་གྱི་རྩ་བ་ཞེས་གསུངས་པ་ནི་དཔེར་ན་ཤིང་གི་ལུང་དང་འབྲས་བུ་གསུམ་ཚང་ཉིད་ཙམ་ལ་རག་ལས་པ་རང་ཉིད་གཉིས་ཀ་ནི་མི་ནུས་པའི་ཟུང་འཇུག་གི་བར་ཆད་ཐུབ་པའི་ཉམས་ལེན་ཐམས་ཅད་ཤིང་གི་བསྟན་བཅོས་ཁོ་ན་ལ་རག་ལས་པར། ལ་རག་ལུས་པར་བསྟན། བསྟན་ནས་འགྲོ་ཚུལ་སྦྱང་བ་ཞེས་པའི་ནད་ནི་འབྱུང་ཁུངས་ཀྱི་སྒྲ་ཡིན་པས་ཤིང་བསྟན་བཅོས་གཞན་ཚུལ་གྱིས་བསྟན་པ་ལས་དང་ཟུང་འཇུག་གི་བར་བསྟན་པ་ལས་དང་ཟུང་འཇུག་གི་བར་འབྱུང་བར་བསྟན་ཅིང་། དེས་ན་བཤེས་གཉེན་བསྟེན་ཚུལ་ཐོག་མ་ཤིན་ཏུ་གལ་ཆེ། ས་བཅད་དམ་པ་གསུམ་དོན་ཆེན་པོ་ལྟར་ཡིན། ས་བཅད་དམ་པ་གསུམ་ར་ཆུང་ལ་ཡིན་ཅིང་འདིར་མི་ཤེས། ས་བཅད་དམར་རིས་དེ་ཡིན་པས་ཁྱོད་ས་བཅད་དང་མི་འདྲ། དེ་དག་རྣམས་ཀྱི་རྩ་བ་བཤེས་གཉེན་བསྟེན་ཏེ་དེས་ན་ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ་ཉེར་ཐོན་ཡོང་ལ་རྒྱ་ཆེན་དུ་ཚང་བརྗོད་བྱའོ། ས་བཅད་དང་ཐུན་མཚམས། ས་བཅད་ཐུན་དང་ཐུན་མཚམས་སུ་དབྱེ་བ་ནི་ཤིན་ཏུ་གལ་ཆེ་སྟེ། མི་ཚེ་རིང་མི་བྱ་བ་ཉིན་ཞག་60་ཡི་ནང་དུ་འདུས་ཤིང་ཉིན་ཞག་61་པོ་དེ་ཡི་ཐུན་དང་ཐུན་མཚམས་གཉིས་སུ་འདུ་བའི་སྒོ་གསུམ་གྱི་བྱ་བ་ཐུན་དང་ཐུན་མཚམས་གཉིས་སུ་བསྡུས་ནས། ཐུན་དང་ཐུན་མཚམས་གཉིས་པོ་ཐུན་དང་ལྡན་པ་ཐུན་ལྡན་དུ་བྱས་ན་ཉིན་ཞག་6་རེ་ཐུན་ལྡན་དུ་འགྲོ། དེ་འདྲའི་ཟླ་བ་དང་ལོ་སོགས་མི་ཚེ་རིལ་པོ་ཐུན་ལྡན་དུ་འགྲོ་བ་ཐུན་ལྡན་དུ་འགྲོ་བ་ལ་གནད་ཆེ། དེ་ལྟར་ཐུན་མཚམས་དེར་དང་པོ་ཐུན་གྱི་དངོས་གཞི་བྱ་བའི་ཚུལ་ལའང་སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བྱ་བ་ནི་སྦྱོར་ཚུལ་བྱ་བའི་རིམ་པའོ། དེ་ཡང་སྦྱོར་བ་ལ་གལ་ཆུང་དུ་བྱེད་མི་ཉན། དཔེར་ན་ཇ་ཞིམ་པོ་ཞིག་འཚོལ་བ་ལ་ཐོག་མར་ཇ་ཉུང་དུས་ནས་ཏན་ཏན་བྱེད་པ་ཞིག་དང་དངོས་གཞི་ཉུང་ངུ་ལ་བྱེད་པའི་སྦྱོར་ཚུལ་སྦྱོར་བའི་ཆོས་ལ་ནན་ཏན་བྱེད་དགོས། དེ་ཡང་དང་པོ་སྦྱོར་བའི་ཆ་ལ་སྤྲོ་སྦྱོར་གྱི་དང་པོ་ནི་གང་ཞིག་ལ་ཕུལ་ནས་དེ་འདྲ་མ་ཡིན་པ་ཞིག་མེད་ན་ཀུན་ལ་སྤྱོད་པ་ཡོད་མེད་ཅི་ཡོད་པ་ཡོད་པ་ཅིག་དགོས་པས། མཛེས་པར་བྱམས་པ་སོགས་ལྡན་ཏན་ཏན་ལ་ལུས་ངག་ལོངས་སྤྱོད་ཀྱི་དུ་འཁོད་དེ། གི་མཚན་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་སུ་བྱ་བ། བཞི་པ་ཚོགས་ཞིང་གསལ་འདེབས་པ། ལྔ་པ་ཚོགས་ཞིང་གསལ་འདེབས་ལ་ཡན་ལག་གི་བསྡུ་བ་མེད་ཅེས་པ་འབུལ་བ། དྲུག་པ་ཚོགས་དང་ཡན་ལག་གི་མཇུག་བསྡུ་བ་དང་ཞིང་བཅུ་དང་འབྲེལ་མེད་དུ་བྱ་བ། དང་པོ་ནི་བར་བྱི་དོར་བྱ་བ་ནི་རང་སེམས་མི་རྣམ་དག་ཡིན་པས་དེའི་གོ་གནས་མདོ་ལས་བྱང་སེམས་ས་བཅུ་ཚང་མ་ཅི་རུང་ཅི་རིགས་ཞེས་གསུངས་པ་འདི་ཡིན། བྱི་དོར་བྱ་དགོས་པའི་རྒྱུ་མཚན་དཔེར་ན་སྔ་མ་བུམ་པ་ཆུ་བཞིན་རང་གི་བཞིན་དུ་གདན་དྲངས་པ་ན་ཐོག་མར་གད་བདར་གྱིས་ལེགས་པར་བྱེད་དགོས་པ་ལྟར་རང་གི་གནས་པ་དག་ལ་མི་བྱ་བ་ཚུལ་ལྡན་དྲི་མ་ལ་གུས་པར་བྱ་བའི་ཆེད་དུ་ཡིན་པ་ནོ། རང་ཆེ་འདོད་དང་མཛེས་ཆོས་སོགས་ཀྱི་ཆེད་དུ་བྱས་ན། རང་གཅེས་འཛིན་རང་གཅེས་འཛིན་དང་། ཀུན་སློང་རང་གཅེས་འཛིན་དང་མཛེས་ཆོས་སོགས་ཀྱི་ཆེད་དུ་བྱས་ན། པོ་ཏ་ལ་དང་ཙན་དན་གྱིས་ཁེབས་པ་ལྟར་ཕན་ཡོན་གང་ཡང་མི་ཡོང་། དེ་བར་མིན་པར་སེམས་ཅན་ཐམས་ཅད་ཞི་དང་སངས་རྒྱས་གོ་འཕང་ཐོབ་པའི་ཕྱིར་རང་གི་རིམ་པས་དམིགས་རྣམ་སྦྱོང་བའི་སྔོན་འགྲོའི་ཚོགས་ཞིང་ལ་སྲི་ཞུ་དང་འཁོར་འདས་བསམ་པ་དང་ལྡན་པས་ལྡན་པར་བྱས་ན་ཕན་ཡོན་ཤིན་ཏུ་ཆེན་པོ། འབྱུང་། མདོ་ལས་ཕན་ཡོན་ལྔ་གསུངས་ཏེ། རང་གི་སེམས་དང་གཞན་གྱི་སེམས་དང་འགྱུར་བ་དང་། ལྷ་རྣམས་དགའ་བར་འགྱུར་དང་། མཛེས་པའི་ལས་གསོག་པ་དང་། ལུས་ཕྱིར་ནས་ལྷ་ཡུལ་དུ་སྐྱེ་བ་དང་། གང་ཡིན་དེ་དག་བདག་གིས་བླ་ན་མེད་པའི་དཀར་ཕྱོགས་ཀྱི་ལྷ་རྣམས་མི་ཡུལ་དུ་ཡང་ཡང་དུ་ཡང་ཡང་དང་ཡང་དུ་འོངས་ནས་ཆོས་ཚུལ་བཞིན་སྒྲུབ་པ་རྣམས་ལ་སྲུང་སྐྱོབ་བྱེད་པ་ཡིན་པས་ཏེ། སྲུང་སྐྱོབ་རང་གི་གནས་གཙང་མར་མ་བྱས་པ་དེ་ན་ལྷ་རྣམས་མི་གཙང་བ་ལ་འཛེམ་པས་འཁོར་མི་ནུས་ཤིང་སྲུང་སྐྱོབ་བྱེད་མི་ནུས། དཀར་ཕྱོགས་ཀྱི་ལྷ་རྣམས་དགའ་བ་ཙམ་དུ་མ་ཟད་བླ་མ་སངས་རྒྱས་ལ་སོགས་པ་དང་དོན་གཉེར་བར་བྱ་བ་སོགས་མཛེས་པའི་ལས་གསོག་པ་ལ་ཡང་ལུས་མཛེས་པ་ཙམ་མ་ཟད་པར་ཚུལ་ཁྲིམས་རྣམ་པར་དག་པ་ལ་ཡང་ཚུལ་ཁྲིམས་དག་ན་ལུས་མི་མཛེས་ཀྱང་རྒྱལ་བ་སྲས་ཀྱི་སེམས་ངོར་ཤིན་ཏུ་མཛེས་པ་ཡིན་གྱི། མཐོང་བ་ཆེན་པོའི་བློ་དང་ལྡན་པའི་བློ་རྣམས་ཀྱི་ངོ་ཚ་བའི་ཚུལ་ཁྲིམས་ཡིན་གྱི་དོ་ཁུར་ལ་ཡི་མིན། འབྲིང་ཆེན་ལེགས་བཤད་ཡིན་གྱི་དོ་ཤལ་མིན། ཚུལ་ཁྲིམས་བླ་མ་ཡིན་གྱི་ནོར་བུ་མིན་ཞེས་གསུངས་པ་དང་འདྲ། ལྷ་ཡུལ་སྐྱེ་བ་ཡང་དེ་ཡོན་ཏན་ལྷ་ཡུལ་སྐྱེ་བ་ཡང་གཙོ་བོ་དག་ཞིང་སྐྱེ་བ་ལ་བྱ་དགོས་བསམ་པ། འཕགས་པ་ལ་ཉི་མ་ཤེས་པ་ཡེ་ནས་མ་བྱས་པ་ལ་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། དེའི་ལོ་རྒྱུས་གསུངས་ཟིན་ན་རང་ཚོད་ཅིག་བུ་ཆུང་ཙམ་ཤོར་ན་དེ་ཡི་ཉེ་འཁོར་དུ་རྒན་མོ་ཞིག་ཡོད་པ་དེ་བུ་བདག་གི་བུ་བྱུང་ན་ཁོ་མོ་ལ་མགྲོན་ཅིག་བྱས་པས། མགྲོན་ཅིག་བྱས་པ་ལྟར་ཡང་ཁྱེའུ་ཞིག་བྱུང་ན་རྒན་མོ་བོས་པ་དང་དེ། ཁྱེའུ་དེ་ཁྲུས་བྱས་རས་དཀར་པོ་ཅིག་དཀྲིས་ཁ་མར་གྱིས་བཀང་སྟེ་བུ་མོ་ཞིག་གི་ལག་ཏུ་བྱིན་ནས་འདི་ལམ་གྱི་བཞི་མདོར་སོང་ལ་དགེ་འདུན་དགེ་སློང་གྲྭ་བཙུན་བྱུང་བ་ལ་གུས་པ་བྱས་ཏེ་ཁྱེའུ་འདི་འཕགས་པ་བདག་གི་ཞབས་ལ་ཕྱག་འཚལ་ལོ་ཞེས་བྱས་ཏེ། ཞེས་བྱས་ཤིང་ཉི་མ་ནུབ་པ་དང་ཉི་མ་ནུབ་པ་ན་གསོན་ན་ཁྱེར་ཤོག་ཤི་ན་དོར་ཅིག་བྱས་པས། བུ་མོ་དེ་དྲན་པ་ཞིག་ཡིན་པས་ལམ་པོ་ཆེའི་བཞི་མདོར་བསྡད་པར་དང་བུ་མོ་དེ་བ་ན་ཅང་བྱུང་བ་ན་དེ་ལ་རྒན་མོས་སྔར་བཞིན་བྱས་པ། དེ་རྣམས་ཀྱིས་ཡུན་རིང་དུ་འཚོ་བར་གྱུར་ཅིག་ཚེ་རིང་དུ་འབྱུང་བར་གྱུར་ཅིག་ཕ་མ་གཉིས་ཡུན་རིང་བསམ་པ་རྫོགས་པར་གྱུར་ཅིག་ཅེས་བརྗོད་དོ། དེ་ནས་དགེ་སློང་དག་བྱུང་བ་ན་སྔར་བཞིན་བརྗོད་དོ། དེ་ནས་རྒྱལ་གྱི་སྲས་ཀྱི་ལམ་དུ་ཁྱེར་བ་ལ་བརྟེན་ཏེ་བསོད་སྙོམས་ལ་གཤེགས་པ་དང་མཇལ་བས། གཞན་སྔར་ལྟར་ན་ཕ་མ་གཉིས་ཆོས་དང་ལྡན་པའི་ཡིད་ལ་བསམ་པ་ཡོངས་སུ་རྫོགས་པར་གྱུར་ཅིག་ཅེས་བརྗོད་པར་མཛད་དོ། ཉི་མ་ནུབ་པ་དང་སོང་བར་བསྟུན་ནས་གྱེན་དུ་ཁྱེར་འོངས་པ་དང་། འདི་ལམ་ལ་སོང་ཡིན་པས་ལམ་ཆེན་པ་ཞིག་མེད་དོ། དེ་ཆེན་པོར་གྱུར་ཏེ་རང་ཚོའི་རིན་ཆེན་ཡང་ཞེས་པ་ལ་མཁས་པར་གྱུར། བྲམ་ཟེ་ཆེ་བ་ཆ་ཚང་ལ་སོང་ཟེར་བ་དེ་ཡང་ཁྱེའུ་ཞིག་བྱུང་རྒན་མོ་དེ་བོས་ནས། སྔར་བཞིན་བྱས་པར་བུ་མོ་དེ་ལེ་ལོ་ཅན་ཡིན་པས་ཁྱེའུ་དེ་ལམ་ཕྲན་ཞིག་ཏུ་སོང་ནས་བསྡད་པར་དེ་གུས་དང་བྲམ་ཟེ་སུ་གང་ཡང་མ་ཡོང་བ་ན་བཅོམ་ལྡན་འདས་ནི་ཉིན་མཚན་དུས་དྲུག་ཏུ་འགྲོ་བ་ལ་གཟིགས་པར་འཇུག་པ་དེར་སུ་ཡང་འགྲོ་བ་མེད་པར་གཟིགས་ནས་ལམ་དེ་ཆེད་དུ་ཕེབས་པ་ན་བུ་མོ་དེས་སྨོན་ལམ་ཞུས་པས་སྔ་མ་བཞིན་དུ་སོང་སྟེ། དེས་ཀྱང་སོན་པར་མཐོང་ནས་ནང་དུ་ཕྱིར་འོངས་པ་ན་མིས་ལམ་ཕྲན་པ་ཞིག་བལྟས་སོ། དེ་ཆེན་པོར་ཀྱང་ཡི་གེ་བཀླགས་པས་མཐོང་བར་སྲིད་དམ་ཞེས་པས། སུ་ཟ་ཞེས་སོགས་ལོ་བསྐུལ་བ་ལ་སྲིད་བརྗོད་ན་དམ་བཅས་དམ་བཅས་ན་སྲིད་ཅེས་པས་སློབ་དཔོན་དེས་བྲམ་ཟེ་ལ་བསྐུལ། བྲམ་ཟེ་ཆེ་བ་མང་པོ་ལ་སློབ་ཏུ་གཞུག་དགོས་པས། འདི་ལ་སློབ་མི་ནུས་སོ་ཟེར་རོ། ཡང་རིག་མཁན་པོས་རིག་བྱེད་ཀྱི་སློབ་དཔོན་ལ་གཏད་དེ་རིག་བྱེད་སློབ་ཏུ་བཅུག་པས་ཐུབ་པར་འོང་བོ་ཞེས་སོ། སློབ་དཔོན་འོང་སོང་ན་བོ་ཅེས་སློབ་སོང་ན་འོང་ཅེས་པས་སློབ་དཔོན་དེས་ཅི་ནས་ཆོས་ཀྱི་སྒོ་ལམ་ཕྱིན་པ་ཅུང་ཟད་བསྟན་པས། ཤེས་ལ་ཁོ་བོས་གཞན་ལ་ཡང་སློབ་དགོས་པས་འདི་ལ་སློབ་མི་ནུས་ཞེས་སྨྲས་པ་དང་། དེ་བོར་བ་མཆོག་ཏུ་བོར་བ་ཆུང་བ་མཆོག་ཏུ་ཆུང་བ་ཞིག་ཡིན་པས་དེ་ཡི་མིང་ལམ་ཕྱིན་པ་ཞེས་བྱ་བར་བརྗོད་དོ་དམ་ཞེས། དེ་ཉིད་ཕ་མ་ཞེས་ནས་ལམ་ཕྱིན་པ་ཐུབ་པའི་དམ་ལ་ཞུགས་ཏེ་དེ་ལུས་སོང་ལ་མཁས་ཤིང་སྒྲ་སྦྱོར་བར་བྱ་དང་ལམ་ཕྱིན་པ་ཡང་ཕྱིན་ཅིང་བརྗོད་པ་ཟད་དེ་ཕུ་བོའི་གན་དུ་སོང་བ་དེས་ཆོས་ལ་འཁྲུལ་པ་ཡོད་མེད་ཐབས་ལ་ཡོད་པ་དང་། དེ་ཡང་རང་ལ་རག་ལས་པར་བཟུང་ནས་རབ་ཏུ་བྱུང་ཉེ་བར་བཟུང་ནས་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞིང་འཇིག་རྟེན་ཀུན་ལས་ཡོངས་སུ་འཇིག་རྟེན་ཀུན་ལས་ཡོངས་འཛིན་བདུད་སྒྲོལ་བ་དྲན་དང་ལྡན་ཞིང་ཤེས་བཞིན་ཅན་གྱིས་ནི། གནོད་ལྡན་སྡུག་བསྔལ་གང་ཡིན་ཉིད་མི་བྱ་ཞེས་བསླབ་པ་ཟླ་བ་གསུམ་དུ་ཡང་མ་ལྷོད་ཅིང་དེར་གནས་པའི་བ་ལང་ཙམ་ཆུ་ཚོད་དུ་ནི་ལྷོད་པ་དེ་དག་གིས་ཀྱང་ལྷོད་ཅིང་ཐོས་ཤིང་ཤེས་ན་འཕགས་པ་ལམ་ཕྱིན་པ། བ་ལམ་ཕྱིན་པས་འདི་ལྟོས་མེད་གང་གིས་འདུལ་སྙམ་དུ་བསམ་ན་སྨད་པས་འདུལ་བ་མཐོང་ནས་དེ་དམྱལ་བ་ནས་བཟུང་སྟེ་རྒྱལ་གྱི་སྲས་ཀྱི་ཕྱིར་དུ་བྲན་ཆོས་ནི་འབུལ་བ་མཆོག་ཏུ་འབུལ་བ་ཡིན་པ་ན་མཆོག་ཏུ་འབུལ་བ་ཡིན་ན་རབ་ཏུ་བྱུང་སྟེ་ཅི་ལྟར་འདི་ཉིད་དུ་འདུག་ཅེས་བྱས་ནས། བདག་ནི་དགེ་སྦྱོང་ཡང་མ་ཡིན་བྲམ་ཟེ་ཡང་མ་ཡིན་ནོ་སྙམ་དུ་ངུས་པ་དང་། དེ་ནས་སྟོན་པ་ཚུལ་ཁྲིམས་བཀོད་དེ་དེར་བྱོན་ནས་གླང་པོ་ཁྱོད་ཅི་ཡི་ཕྱིར་ངུ། བདག་མཁན་པོས་སྨད་དོ་ཞེས་གསོལ་བར་བྱས་ཟེར། སྟོན་པས་བྱིས་པས་ཐོས་པ་གང་ཡིན་དང་། མཁས་པས་སྨྲས་པ་གང་ཡིན་པ་དེ་ནི་མཁས་མིན་མཆོག་ཡིན་གྱི་བྱིས་པས་བཏུས་པ་དེ་ལྟར་མིན། བུ་ཁྱོད་ཀྱིས་མཁན་པོ་ནི་བསྐལ་པ་རབ་འབྲིང་གསུམ་དུ་དཀའ་བ་དུ་མས་ཕར་ཕྱིན་དྲུག་རྫོགས་ཏེ་གསུང་རབ་འདི་བསྒྲུབས་པ་མ་ཡིན་གྱི། ངས་འདི་ལྟར་བསྒྲུབས་པ་ཡིན་ན་ཁྱོད་དེ་བཞིན་གཤེགས་པའི་ རྟེན་བཞེངས་པ་ལ་ཀླུ་གནོད་མཛེས་གསུམ་པའི་བཙུན་པ་དག་ནི་བོར་བ་ཤིན་ཏུ་བོར་བ་ཐུལ་བ་ཆུང་བ་ཤིན་ཏུ་ཆུང་བ་ལ་ཟིལ་པ་ཞིག་ཞུ་ན་སྟོན་པས་གསུངས་པ། གང་ཞིག་གིས་བྱས་པ་དེ་ཉིད་རེ་དེ་ལ། དེ་ལ་བརྟེན་ན་མཁས་པ་ཡིན་ཅེས་པ་མཁས་པར་ལུང་བྱས་པ། འདིར་དེ་ཤིན་ཏུ་བྱས་པ་ཡིན་ཞེས་གསུངས་པས། ལམ་ལ་ལྟོས་པའང་དྲི་མ་སྤང་ངོ་ཞེས། ཞེས་གསུངས་ནས་ལམ་ལ་ལྟོས་པའང་དྲི་མ་སྤང་ངོ་ཞེས་བྱ་བའི་མཚན་ཉིད་རྩ་བའི་དེ་ཡང་མ་ཟད་པའི་དོན་གྱིས། འདི་ཡི་ལས་སྤང་འདི་ཡི་ལས་སྦྱང་བར་བྱའོ་སྙམ་དུ་དགོངས་ནས་ལམ་པ་ཅན་གྱི་དགེ་སློང་རྣམས་ཀྱི་ཕྱིར་ལམ་དག་ཡིད་ནུས་སུ་ཐུབ་པ་འདི་ནི་རིགས་སུ་བྱུང་ན། གསུམ་ལ་དགེ་སློང་རྣམས་ཀྱི་ཕྱིར་ལམ་དང་ལམ་སྒྲུབ་ཅན་ཚར་གཅིག་གི་དགེ་སློང་རྣམས་ཀྱི་དགེ་སློང་ཀྱང་དེ། དགེ་སློང་རྣམས་ནས་ཀྱང་འདི་ཡི་ལས་སྦྱང་བའི་ཕྱིར་ཚར་གཅིག་ཏུ་ཆོས་ལ་ཚེས་20ཁ་ཏོན་ཚར་རྗེས་སུ་ལུས་ཀྱི་བཀའ་སྩལ་བར་བྱ་བྱས་ནས། ནར་ཞིང་ཁ་ཏོན་གཉིས་པོ་ལུས་པ་ན་སྟོན་པས་ད་ཕྱིར་ལམ་བྱེད་མི་དགོས་པར་ཁ་ཏོན་གཉིས་པོ་དེ་འདོན་ཞིང་གཙུག་ལག་ཁང་དུ་ཕྱག་དར་གྱིས་ཤིག་ཅེས་ཕྱག་དར་བྱེད་དུ་བཅུག་ནས། ཁོས་ཀྱང་བརྩོན་འགྲུས་བསྐྱེད་ནས་ཕྱག་དར་གད་དར་བྱས་པས་སངས་རྒྱས་ཀྱི་མཐུས་གཙུག་ལག་ཁང་གི་གཡས་ཕྱོགས་གད་དར་ཚར་རེ་གཡོན་ཕྱོགས་རྡུལ་གྱིས་ཁེངས། གཡོན་ཕྱོགས་ཚར་རེ་རྡུལ་གྱིས་ཁེངས་པ་སོགས་བྱུང་ཡང་འབད་པས་ལམ་པའི་ལས་རིགས་སྦྱངས་ནས། འབད་པས་ལམ་པའི་ལས་རིགས་སྦྱངས་ནས་དེ་ཉམས་སུ་ནས་སྟོན་པས་རྡུལ་སྤང་ངོ་སྤང་ངོ་ཞེས་པ་དེ་ནང་གི་རྡུལ་ལ་དགོངས་སམ་ཕྱིའི་རྡུལ་ལ་དགོངས་སམ་སྙམ་པ་ན་སྔོན་མ་ཐོས་པའི་ཚིག་ཅིག་གསུངས་པ་འདི་བློ་ལ་བཏང་སྟེ་རྡུལ་ནི་རྡུལ་བྱ། དེ་ནི་ས་རྡུལ་མིན། རྡུལ་ནི་རྡུལ་གྱི་མིན་ཏེ་རྡུལ་གྱི་མིན། མཁས་པ་དག་གིས་རྡུལ་འདི་སྣང་བ་ཙམ་གྱིས་རང་རང་བག་ཡོད་འགྱུར། འདི་ནི་ཞེ་སྡང་སོགས་དང་མཐུན་ཏེ་གཏི་མུག་རྡུལ་འདི་གཏི་མུག་སོགས་རིགས་འགྲེའོ། དེ་ཡིས་དེ་རྣམས་ཀྱི་དོན་འབད་དེ་མགོན་པོ་དགྲ་བཅོམ་པ་ཐུབ་པ་ཚིགས་བཅད་འདི་མདོ་རང་འདི་ལ་ཡང་བསྒྱུར་བཅོས་ཁྲིད་འདི་དང་བླ་མ་རྣམས་ཀྱི་གསུང་ཉིད་དུ་བསྡུས་ནས་ས་རྡུལ་མ་ཡིན་ཚུལ་དུ་ཞེས་གནང་བ་ལག་ལེན་སྐབས་གོ་བདེའི་ཆེད་དུ་བསྒྱུར་བཅོས་མཛད་པར། གནང་བ་ལྟར་ལས་གནང་བ་ལྟར་བྱས་ན་ལས་སུ་འདི་བཅོམ་ལྡན་འདས་ཀྱིས་ལམ་པའི་ཡོན་ཏན་འབད་པར་བཞེད་ནས་ཀུན་དགའ་བོ་སོང་ལ་ལམ་པ་ཁྱོད་སོང་ལ་དེ་ཀུན་ལམ་པ་ཁྱོད་སོང་ལ་ཁྱོད་ཀྱིས་དགེ་སློང་མ་ལ་ཆོས་སྟོན་ཅིག་ཅེས་དང་དགེ་སློང་མ་རྣམས་ལ་ཡང་ཁྱོད་ཀྱི་སྟོན་པ་ལམ་པ་ཡིན་ནོ་ཞེས་བྱས་ཤིག་ཅེས་བཀའ་སྩལ་པ་དང་བཅས་པའི་ལམ་པའི་ཡོན་ཏན་འབད་པར་བཞེད་ནས། བཀའ་ཆོས་སྩལ་ལོ་ཞེས་རྒན་ལགས་ཀྱིས་གནང་རྗེས་དེ་གསེར་ཕྲེང་གི་ལུས་རྙེད་པ་ལ་ལྟོས་ཏེ་ཟླ་བ་གསུམ་དུ་ཚིགས་བཅད་གཅིག་མ་ལུས་པ་དག་ཀྱང་དགེ་འདུན་གསུམ་པ་དག་ལ་གསེར་ཕྲེང་མི་འཇལ་ཞེས་ཧ་ལས་པར་གྱུར་ཏེ་ཕྱིན་ཆད་ཐོས་པ་ཉུང་ངུ་དག་འདིར་འོང་མི་ནུས་པའི་ཐབས་ཤིག་བྱའོ་ཟེར་ནས་དགེ་སློང་མ་12ཀྱིས་ལ་ལས་ཆོས་ལྡན་གྱི་ཁྲི་ཤིན་ཏུ་མཐོ་བ་བརྩིགས། སྐལ་ཡང་མེད་པར་ཤང་ལ་ལས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོ་གི་བུ་མོ་ཅིག་ལ་ངས་སང་ངེད་ཀྱི་སྟོན་པ་ཉན་ཐོས་ཀྱི་བར་བྱེད་པ་ཞིག་འོང་། དེ་འདྲའི་ཆོས་ཐོས་ནས་བདེན་པ་མ་མཐོང་བ་ནས་ཡུན་རིང་པོ་འགོར་ཞིང་དགོས་པའི་ཆོས་ཉན་པར་ཡོང་དགོས་སོ་ཞེས་དྲིལ་བསྒྲགས་པས། སྲོག་ཆགས་འབུམ་ཕྲག་དུ་མ་ཁ་ཅིག་ནི་ལྟད་མོ་དང་ཁ་ཅིག་ནི་དགེ་བའི་རྩ་བའི་སྒོ་ནས་འཇུག་ཚུལ་དང་སང་ལམ་པའི་བསོད་སྙོམས་བཅས་ནང་དུ་ཡང་དག་འཇུག་ལས་ལངས་ཏེ་ཕྱི་བཞིན་འབྲངས་པའི་དགེ་སློང་དང་ལྷན་ཅིག་དགེ་སློང་མའི་དབྱར་ཁང་དུ་ཆོས་སྟོན་པའི་ཕྱིར་ཁྲི་ཡི་ལོགས་སུ་སོང་བས་ཁྲི་ཤིན་ཏུ་མཐོ་བར་མཐོང་ནས་དེ་ནི་དེ་བས་ཀྱང་མཐོ་བཙམས་པ་ཡིན་སྙམ་དུ་ཡིན་སྙམ་ཅུང་ཟད་མཉམ་པར་བཞག་ན་མཐོ་བཙམས་པ་ཡིན་པར་ཤེས་ནས་ལྕགས་གླང་པོ་ཆེའི་སྣ་ལྟ་བུ་བརྐྱངས་ཏེ་ཁྲི་དེ་མནན་ནས་ལ་ལས་མཐོང་ལ་ལས་མ་མཐོང་བར་ཁྲི་དེ་ན་འདུག་སེ་མཉམ་པར་བཞག་བཞིན་དུ་གཏན་ནས་མི་སྣང་བར་ནམ་མཁའ་ལ་འཕགས་ཏེ་ཕྱིར་དུ་རུས་ཀྱི་ཆོ་འཕྲུལ་རྣམ་པ་བཞི་ཞིག་བསྟན་པ་ཕྱིར་བསྡུས་ཏེ་སེང་གེའི་ཁྲིར་བཞུགས་ཏེ་སྲས་མོ་དག་ཁོ་ཟླ་བ་གསུམ་དུ་ཚིགས་བཅད་གཅིག་གསུང་བ་དེ་ཉིད་གསུང་བ་དེ་ཡི་དོན་ཉིན་མཚན་བདུན་གྱི་བར་དུ་བྱེད་པར་སྤྲོ་བ་ཅན་གྱི་ལུས་ངག་ཡིད་ཀྱི་སྡིག་པ་མི་བྱ་ཞེས་པའི་མི་དགེ་བ་བཅུ་སྤོང་བ་དེ་རྣམས་ཀྱི་ཀུན་ནས་ཤེས་པའི་སྤོང་བ་དང་ལྡན་ཞེས་པའི་འདུ་བྱེད་དང་གཏི་མུག་གསུམ་གྱི་ཡོངས་འཛིན་བསྟན་ཏོ་ཞེས་སོགས་ཚིགས་བཅད་གཅིག་ནི་དོན་རྒྱ་ཆེར་བསྟན་པས་སྲོག་ཆགས་12000གིས་བདེན་པ་མཐོང་ནས་ཁ་ཅིག་གིས་འབྲས་བུ་ཆེ་ཐོབ་ཅེས་ཞེས་པའི་ཁ་ཅིག་གིས་འབྲས་བུ་ཆེ་རེ་ངོ་ཚོས་ཁ་ཅིག་གིས་ནི་ཉན་ཐོས་ཀྱི་རང་བཞིན་ཡིན་ཐུབ་པ་ཆེན་པོ་དང་སོ་སོ་བྱང་ཆུབ་ཏུ་སེམས་བསྐྱེད་དེ་ཕལ་ཆེར་ནི་དཀོན་མཆོག་གསུམ་དད་པར་བྱས་སོ། དེ་ནས་ལམ་པ་རྗེས་སུ་འབྲང་བ་དང་སྟོན་པས་ལམ་ནི་ང་ཡི་ཉན་ཐོས་སེམས་བསྐྱེད་པ་ན་མཁས་པ་ནི་མཆོག་ཡིན་ནོ་ཞེས་རང་བསྟན་པར་ནི། དགོངས་དོན་གལ་ཆེ་བ། དེས་ན་དགོངས་དོན་གལ་ཆེ་བ་ནི་བཀའ་ལྟར་སོ་སྐྱེ་མི་བྱེད་ཉམས་པ་བྱེད་མི་ཉན། སེམས་མི་བྱེད་ཀྱང་རྒྱལ་སྤྱིའི་ཚལ་གྱི་ཀུན་དགའ་ར་བའི་ཕྱག་དར་བྱེད་པར་ཉིན་རེ་བཞིན་ཡོང་བ་ཉིན་བྱེད་ཕྱིན་ད་མ་ཁོམ་ཞིང་ཕྱག་དར་བྱེད་མཁན་གཞན་ལ་སངས་རྒྱས་རང་ཉིད་ཀྱི་ཕྱག་གསེར་གྱི་ཡལ་འདབ་བཏགས་པའི་ཕྱག་དར་མཛད་པའི་མདུན་ན་སོང་ཡོད་སྟབས་རང་རང་ཆས་ཀུན་གཟིགས་རྒྱལ་བའི་དབང་པོ་སྐུ་ན་རིམ་གྱིས་བསྒྱུར་བཅོས་ཉམས་བཞེས་མཛད་པའི་བྱི་དོར་བྱས་པའི་བྱི་དོར་ཆ་མེད་དཔོན་པོ་རྩེ་མོ་གསལ་ནས། བུམ་པའི་འཇུག་དབང་ལྟར་སོང་བ་ཡུ་བར་བཟང་གོས་སེར་པོས་དཀྲིས་པ་ཡང་མང་པོ་ནང་རྟེན་དུ་མཇལ་རྒྱུ་ཡོད་པ་ཤིན་ཏུ་གནད་ཆེ་བའི་ནང་དོན་ཡིན་ལ། དེ་ན་རང་རེ་ལས་དང་པོ་བས་ནི་བྱེད་དགོས་གལ་ཉེན་ཡོད་མེད་ལ་མ་ལྟོས་པར་རབ་ཐུན་རེ་ཐ་མ་ཐུན་རབ་ཐུན་རེ་ཐ་མ་ཉིན་རེ་ཐུན་ཐ་མ་ཉིན་རེ་བཞིན་དུ་ཇི་ལྟར་བྱ་ཇི་ལྟར་བྱ་བའི་ཚུལ་ཡང་ཀུན་སློང་ཡང་བྱ་བའི་ཚུལ་ཡང་ཀུན་སློང་ས་ན་རང་བཞིན་གྱིས་སྒྲིབ་པའི་ཉེས་དམིགས་རྣམས་ཆགས་པའི་མོས་པ་དང་། རང་བཞིན་གྱི་རྒྱུད་ཀྱི་སྒྲིབ་པའི་ཉེས་དམིགས་རྣམས་ཆགས་པའི་མོས་པ་དང་མཚུངས་མིན་ཀྱང་མཚུངས་ཀྱི་ཡ་གྱལ་སེམས་ཀྱི་སེམས་སྐྱོ་བའི་རྒྱུར་མེད་དེ། ལམ་ཆུང་གི་རྣམ་པར་ཐར་པ་ལ་བྱུང་བ་ལྟར་ངག་ནས་བདུད་མ་གྲོགས་མང་ཞེས་པའོ། ཡང་ན་བདུད་ནི་སེམས་མེད་དུ་བྱ་བདུད་དུ་འདོད་མེད་དེ་བདུད་བྱེད་པའི་སྐལ་བ་གང་གིས་བདུད་དེ་སྣང་བ་མ་ཡིན་སེམས་ལ་ཡིན་ཞེས་སོ། ཞེས་སོགས་ཞེ་སྡང་དང་གཏི་མུག་ལ་བྱས་ཏེ་འདོད་བཞིན་དུ་སྐད་དར་བྱེད་ཅེས་ནི་འདོད་ཆགས་འདོད་སོ། དེ་ཡང་འདོད་ཆགས་འདོད་སོགས་བཤེས་གཉེན་བསྟེན་ཚུལ་ལ་གཙོ་བོར་བྱེད་དགོས། འདོད་ནི་སེམས་མ་ཡིན་མ་དད་འདོད་ཞེས་སོགས་དང་མཚན་འཛིན་འདོད་ཅེས་པར་ངག་ཡང་ནི་སྦྱོར་ཚུལ་དང་ཡིད་ཀྱི་མིན་ཚུལ་རང་གང་ལ་ཉམས་ལེན་བྱེད་པའི་ཁོ་ནར་སྟོན་པ་བཀའ་ཆོས་ཤེས་པར་བྱ་སྟེ་དགེ་བ་སོགས་ཀྱི་ཆ་དེར་རང་གིས་བྱས་མ་ཐུབ་ཚེ་དགེ་སྦྱོར་གྱིས་བྱེད་དགོས། རང་གིས་ཚེ་སྐྱོར་ཞིང་ཡིད་ཀྱིས་མེད་པར་བྱ་དེར་ཀུན་སློང་རྒྱ་ཆེ་ཡོང་གི་བྱེད་པ། ཅེས་བྱ་བ་མ་རེ་རེ་བརྒྱ་པར་ཕན་ནུས་ཀྱི་བྱ་བ་ཤིན་ཏུ་ཇི་ལྟའི་སྒོ་དྲུང་དུ་ཐུགས་བཞེད་བརྩིས་ཏེ་བརྒྱ་པ་ཉུང་ཤས་བརྒྱ་པ་ཉུང་ཤས་ཤིང་འབངས་ཐུགས་བསྐྱེད་ལ་དེར་མེད་པ་ལ་ཡང་ཐུགས་བསྐྱེད་ལ་རྣམ་ཐོས་སྲས་སུ་མོས་པ་བྱས་ནས་འབའ་ཅི་མི་ཡོང་ཚུལ་རིན་ཐང་བ་སོགས་ཀྱི་གནས་ཆེན་སོགས་འཕྲིན་ལ་ཕྱིན་པ་སོགས་ཐུགས་བརྩེ་བ་སོགས་མི་བདེ་བ་ཁམས་པའི་ཕྱིར་རོ། ཞེས་ཁམས་པའི་ཕྱིར་ལོ། ཞེས་རྒྱ་ཆེན་དེ་བཞིན་བསམ་ཆོག་པ་བྱས་པ་ནི་འཇམ་དཔལ་རིན་པོ་ཆེའི་གསུང་རྒྱུན་དུ་ཡོད། འཇམ་དཔལ་རིན་པོ་ཆེའི་གསུང་རྒྱུན་དུ་ཡོད། གསུང་རྒྱུན་དུ་ཡོད་དེ་ནི་ཡོད་དེ་འདྲ་མ་ན་བླ་མ་ཡི་དམ་བླ་མ་ཡི་དམ་སོགས་ཤིང་གི་གྲལ་མགོའི་བླ་མ་ཡི་དམ་སོགས་ཤིང་བླ་མ་ཡི་དམ་སོགས་སོགས་ཤིང་གི་གྲལ་མགོའི་དམ་བཅའ་བའི་ཡོན་ཏན་ཅི་ཡང་ཞུ་དག་མ་འདྲེས་ན་ཅུང་ཟད་ཙམ་རེ་ཅི་རེ་བྱས་བྱ་བ་ཞིག་ཁྱོད་ཀྱང་རྒྱལ་མཚན་སོགས་ཁ་ཚ་བ་སོགས་ནས་སངས་རྒྱས་ཀྱི་སྐུའི་གྲལ་དུ་འཇུག་པ་མང་དུ་ཐོན་ཏེ་ནི་སྐྱབས་འགྲོའི་རྣམ་ཐར་རྒྱུད་ལ་མེད་པའི་ཏག་ཏག་བསྟན་པར་ཏག་བསྟན་པར་རིན་པོ་ཆེ་གི་སེ་གོལ་དངོས་པོ་འདྲེན་མ་སོགས་གྲལ་གོང་དུ་སྤྱན་གྱི་སྒོ་ན་གྲལ་མཇུག་ཏུ་འཇུག་ནས་དཀོན་གཉེར་ལ་ནོར་གྱི་འདུ་ཤེས་མེད་པའི་རྟགས་རེ་ཐར་བ་ཡང་། ཐང་ཀ་ཡང་ཁ་གསར་རྙིང་གི་གོ་རིམ་བྱས་ན་དྲངས་མི་རུང་ལ་ལས་ཐང་ཀ་ཡོད་པའི་གོ་བྱས་ནས་སྒོར་མོ་བཀྲམ་པ་དེ་འདྲའི་འདུ་ཤེས་ག་ལ་རུང་། སངས་རྒྱས་བྱང་སེམས་ཀྱི་སྣང་བརྙན་ལ་ཁ་དབང་པ་གཏད་དེ་ཉེ་བ་ལ་བ་སོགས་ཅི་ཡང་མེད་པ་འདི་ཡང་སྐྱབས་འགྲོ་མེད་པའི་རྟགས་ཡང་དག་བསྟན་པ་རེད། འགའ་ཞིག་གིས་ཐང་ཀ་དང་སྐུ་སོགས་རྙིང་རུལ་ནང་ཤག་ཏུ་ཉར་བ་གད་སྙིགས་ཀྱི་འདུ་ཤེས་ཚ་ཁང་དུ་ཆེ་བ་དེ་རང་གི་ནང་ཆེས་ཆེ་བ་སོགས་དེ་ནི་ཁོ་བོའི་དོན་དུ་སངས་རྒྱས་བྱང་སེམས་དང་དེ་སྔོན་གྱི་འདུ་ཤེས་འཇོག་སྐུ་གསུམ་སོགས་མང་པོ་མེད་ན་སྐུ་རྟེན་དུ་སངས་རྒྱས་རྗེས་སུ་དྲན་པའི་སྟོན་པའི་སྐུ་དང་བླ་མ་རྗེ་བཙུན་རིན་པོ་ཆེ་རྗེ་རིན་པོ་ཆེའི་སྐུ་ངེས་པར་དུ་དགོས། གསུང་རྟེན་ཡང་མདོ་སྡུད་པ་དང་བྱང་ཆུབ་ལམ་རིམ་ལྟ་བུ་དང་ཐུགས་རྟེན་མ་དག་ཚ་ཚ་ཚུན་འཇོག་རྡོ་རྗེ་དྲིལ་བུ་སོགས་ཡོད་ནའང་ཐུགས་རྟེན་དུ་འཇོག་དགོས། འགའ་ཞིག་གིས་རྡོ་རྗེ་དྲིལ་བུ་ལ་ཕྱག་མཚན་གྱི་འདུ་ཤེས་མ་གཏོགས་མི་ཡོད་པ་ན་དེ་ནི་ཐུགས་རྗེ་ཚད་མ་ཡིན་པས་སྣང་ཆུང་ཅན་དང་ཡིན་པ་བཞིན་དུ་རྗེ་དྲིལ་བུའི་མགྲིན་པ་ཉིན་དང་པོ་ལས་ཉིན་ལྟར་བྱ་མི་དགོས་ཀྱང་ས་ཆ་འདི་ཡི་མཚམས་སུ་ངོས་འདུ་ཤེས་བྱས་ནས་མཇལ་བར་བྱེད་དགོས། རང་གི་ཤག་གི་སྐུ་བརྙན་རྒྱུས་ཡོད་པ་ཡིན་པས་ལྟ་རྒྱུ་གང་ཡོད་ཉེ་བར་བྱ་མི་རུང་། ཉིན་ལྟར་མཇལ་ན་འདས་རིན་ལྡན་རེ་ལའང་བག་ཆགས་ཆེ་བ་ཅན་འཇོག་བག་ཆགས་ཆེ་བ་ཅན་འཇོག་སྐུ་དངོས་ལས་སུ་བག་ཆགས་ཆེ་བ་ཅན་འཇོག་སྐུ་དངོས་ལས་སྐུ་གཟུགས་མཇལ་བ་བོན་སྐྱུ་རུ་ཅེས་ལྷག་པར་སོང་། འདི་ལྟར་ཡང་རིན་ཆེན་དེ་བཞིན་སྐུ་གཟུགས་མཚན་དངོས་བྲིས་པ་ལ། མདོ་སྡུད་པ་མི་གང་རིན་ཆེན་ཚུལ་ཁྲིམས་ཁྲིམས་བྱ་བ་ཤིན་ཏུ་ནི་འདོད་ར་ཡིད་བཞིན་བྱ་བ་དང་ཞེ་སྡང་དུ་ངོ་མར་ཆུད་ན་སངས་རྒྱས་མདོ་ངོ་མར་ཆུད་ན་ཡང་ཤེས། ན་ཡང་སངས་རྒྱས་འདི་ན་ལྟར་སངས་རྒྱས་ཀྱི་སྐུ་ལ་ཁྲུས་བཞིན་དུ་བསྟན་ན་ཕན། སངས་རྒྱས་སྐུ་ལ་ཁྲུས་ནས་བསྟན་ན་ཕན་ཡོན་དུ་རེ་ཟེར་ན། ད་ལྟ་རང་རེའི་དད་པས་འདེབས་ན་ཕན་ཡོན་དེ་ལྟ་བུ་ལོས་འཇོག་པ་པོ་ཤཱ་རིའི་བུ་སངས་རྒྱས་པ་ཤཱ་རིའི་བུ་སངས་རྒྱས་ཀྱི་ཆོས་གསུང་དུ་གྱུར་ནས་སྐུ་དངོས་དང་འབྲེལ་བ་མེད་པ་བྱུང་ཡང་སྔོན་ཆད་སངས་རྒྱས་སྐུ་གཟུགས་རི་མོ་བྲིས་པ་ལ་ངོ་མཚར་ཉམས་ཀྱིས་བལྟས་པས་འགྲིག་པར་གསུངས་ཏེ་དེ་པ་པོ་ཤཱ་རིའི་བུ་དངོས། བག་མེད་ཞིག་གིས་སྐྱེ་བ་ཞེས་པ་ནི་ལུས་ཀྱི་ལག་པ་སྟོང་པ་ཞིག་ཏུ་སྟེ་མ་མི་ཤིན་ཏུ་གསལ་བར་བྱས་ནས་ལམ་ལ་ལྡོག་པ་རྒྱག་བཞིན་དུ་ངལ་གསོ་བའི་སྐབས་སུ་བྱང་དུ་འཛིན་ཞེས་པའི་སྐུ་གཟུགས་ཀྱི་ལྡེབས་རིས་མཐོང་བ་འདི་ལྟ་བུའི་སྐྱེ་བོ་ངོ་ཤེས་ཀྱི་བརྒྱུད་པ་དངོས་སུ་མཇལ་ན་ཅི་མ་རུང་སྙམ་དུ་ཡིད་ལ་སྨོན་པ་ཡང་བྱེད་པའི་འབྲས་བུ་ཡིན་པར་གསུངས་ནས་སྐུ་རྟེན་རྣམས་རང་རེའི་འདམ་དང་ཟངས་སོགས་སུ་བཟུང་། སྐུ་རྟེན་རྣམས་རང་རེའི་འདམ་དང་། རང་རེའི་འདམ་དང་ཟངས་སོགས་སུ་བཟུང་ནས་སྐུ་རྟེན་རྣམས་རང་རེའི་འདམ་དང་ཟངས་སོགས་སུ་བཟུང་ནས། ང་སོགས་སུ་མཐོང་བ་འདི་ཆོས་བཞིན་གྱི་ཏིང་འཛིན་ཐོབ་པ་ན་མཆོག་གི་སྤྲུལ་སྐུར་མཇལ་ཞིང་ས་ཐོབ་ཐུབ་པ་ན་ལོངས་སྐུ་དངོས་སུ་མཇལ་བ་ཡིན། དེས་ན་སྐུ་དངོས་ཀྱི་འདུ་ཤེས་འཇོག་པ་གལ་ཆེ་གསུངས། འདོད་ཆགས་ཆེ། མདོར་ན་གང་ཞུ་བ་འདི་དང་ཅི་ཕྱག་ལེན་ལ་བྱ་བ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་ཕན་པར་བྱེད། བྱེད་པར་རྗེ་བཙུན་བློ་བཟང་གྲགས།